འོ་འདི་བྱས་ནས་ད། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་སྙེད་ཕེབས་པར་གཟིགས། ཞེས་དང་། ལོང་བས་ལྕགས་ཐག་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་བཞིན་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། ཞེས་དང་། རྗེ་བདག་ཉིད་ཆེན་པོའི་ཞལ་ནས་ཀྱང་། དེ་ལྟར་ན་ཐེག་པ་ཆེན་པོའི་མན་ངག་ཐམས་ཅད་ཀྱི་གནད་བསྡུས་པ། དངོས་གྲུབ་ཐམས་ཅད་ཀྱི་གཏེར་ཆེན་པོ། ཐེག་དམན་ལས་འབྱེད་པའི། ཐེག་དམན་ལས་འབྱེད་པའི་ཐེག་ཆེན་གྱི་ཁྱད་ཆོས། རྒྱལ་སྲས་རྣམས་སྤྱོད་པ་རླབས་པོ་ཆེ་ལ་བསྐུལ་བའི་རྟེན་དམ་པ་ནི་བྱང་ཆུབ་ཀྱི་སེམས་སུ་ཤེས་པར་བྱས་ལ། དེ་བསྒོམ་པ་ལ་སྤྲོ་ཤུགས་ཇེ་འཕེལ་དུ་བཏང་ནས། སྤྲོ་ཤུགས་ཇེ་འཕེལ་དུ་བཏང་ནས་སོང་ད། སྐོམ་པས་ཆུ་ཡི་གཏམ་ཐོས་པ་ལྟ་བུ་བྱ་སྟེ་ཞེས་དང་། ཐེག་པ་ཆེན་པོའི་རྩ་བ་ཚུགས་མི་ཚུགས་དང་ཐེག་ཆེན་པའི་དེ་ནི་སྲིབ་ཏུ། བཅོས་མ་མེད་པ་ཚུད་མི་ཚུད་ཐམས་ཅད་འདི་ལ་ཐུག་འདུག་པས། དུས་ཐམས་ཅད་དུ་འདི་ལ་བློ་སྐྱེད་ཅི་ཐུབ། བློ་སྐྱེད་ཅི་བྱུང་བལྟས་ལ་སྐྱེས་ན་ནི་ལེགས། མ་སྐྱེས་ནའང་དེ་ལྟར་མི་བསྡད་པར། དེ་ལྟ་བུའི་སྟོན་པའི་དགེ་བའི་བཤེས་གཉེན་ལ་རྟག་ཏུ་བསྟེན། དེ་ལྟར་བློ་སྦྱོང་བའི་གྲོགས་དང་རྟག་ཏུ་འགྲོགས། དེ་ལྟ་བུའི་སྟོན་པའི་གསུང་རབ་དགོངས་འགྲེལ་ལ་ལྟ། དེའི་རྒྱུ་ཚོགས་གསོག་དེའི་དགེ་བཤེས་ཀྱི་སྒྲིབ་པ་སྦྱོང་། གང་ཡང་དེ་ལྟར་དུ་བློ་སྦྱངས་ན། རང་ཡང་ཟེར་ན་རང་ཡང་དེ་ལྟར་དུ་བློ་སྦྱངས་ན། ས་བོན་ཚང་བར་ཐེབས་ངེས་པའི་དེ་ནི་ལས་དོན་མི་ཆུང་བ་ཞིག་དགའ་བར་རིགས་ཏེ་ཞེས་དང་། ཇོ་བོ་ཆེན་པོས་ཐེག་ཆེན་ཆོས་སྒོར་འཇུག་འདོད་པའི་མུན་སེལ་གདུང་བ་ཞི་བྱེད་པ། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པ་འབད་པས་བསྐྱེད་ཀྱང་རུང་ཞེས་དང་། ཡང་ནས། ཇོ་བོའི་དུས་ནམ་ཞིག་ལ་དེ་ནི་ང་དང་མ་མཇལ་ཟེར་བའི་འགྱོད་པ་ཅན་དུ་བྱུང་ནའང་། བྱུང་ནའང་སྙིང་རྗེ། དེ་ནས་བྱང་ཆུབ་ཀྱི་སེམས་སྒོམ་དང་ཨ་ཏི་ཤ་དང་མཇལ་ཡང་གདམས་ངག་འདི་ལས་མེད་ཀྱི་གསུངས་པ་རེད། པོ་ཏོ་བའི་ཞལ་ནས་ཡང་དེ་ནི་ང་དང་དགེ་བའི་བཤེས་སྟོན་པ་དང་། ཨ་ནི་ཇོ་བོ་རྗེ་དང་མ་འཕྲད་སྙམ་པའི་དེ་ནས་མྱ་ངན་བྱས་པ་ཡོད་ན། ཡང་ཁ་ཆེམས་འདི་ལས་མེད། རེད་བ་ད། ཨ་ནི། འོ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་གདམས་ངག་ཅིག་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དཔའ་འདི་ལས་དེ་ནི་རྩ་ཆེ་བ་ཅིག་སངས་རྒྱས་དངོས་སུ་ཕེབས་པ་ཡིན་ན་ཡང་གདམས་པ་འདི་འདྲ་ཅིག་མ་གཏོགས་དེ་ནི་གནང་ཡ་མེད་བསྡད་པ་ཅིག་རེད། ད་ནང་བཞིན་གྱི་ཇོ་བོ་རྗེ་དང་དེ་ནི་ང་དང་མ་མཇལ་ཟེར་བའི་ཟེར་ནས་དེ་ནི་འགྱོད་པ་བྱེད་དགོས་མ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ནི་བསྒོམས་པ་ཡིན་ན། ད་གདམས་ངག་འདི་ལས་ལྷག་ཅིག་ང་ལ་སྤྲད་ཡ་མེད་གསུངས་རེད་བ། དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་ད། དམ་པ་རྣམས་ཀྱི་དེ་ནི་ཞལ་ཆེམས་ཡང་ད་འདི་ལས་ལྷག་པ་ཅིག་མེད་པ་ཡིན་ཙང་ད་འདི་གཅིག་པུ་ཉམས་ལེན་བྱེད། ཨ་ནི་ང་རང་ཚོ་ཆོས་དགེ་བ་ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་འཕེལ་བའི་ཐབས་ཤེས་འདི་སྐྱེ་བའི་ཐབས་ཤེས། འོ་ད་དེ་གེགས་སེལ་བ་ལ་འགྲོ་བ་བྱེད་པ་ཡིན་པ་ན་ད་བྱང་ཆུབ་སེམས་སྐྱེ་བའི་ཆེད་དུ། འདི་སྐྱེ་བ་ལ་དེ་ནི་གེགས་དང་བར་ཆད་ག་ཡོད་པ་ཐམས་ཅད་ཟློག་པའི་ཆེད་དུ། འོ་ད་དེ་འདྲ་ཡོད་དེ་ནི། འོ་ད་དེ་བསམ་བློ་བཏང་ནས་གང་ལྟར་ཀྱང་དེ་ནི་མཐའ་འཁོར་རི་བོ་ཆེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐབས་གཅིག་པུ་བྱེད་དགོས་རེད་གསུངས་རེད། ཚུལ་ཁྲིམས་གཞིར་བྱས་ནས་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་འདི་མན་ངག་མཐར་ཐུག་ཡིན་ཞེས་གསུངས་པ་ལྟར་གསུངས་འདུག་བ་ད། འོ་ད། ཚུལ་ཁྲིམས་རྣམ་པར་དག་པ་གཞི་བྱས་པ་ལ་བརྟེན་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་འདི་ད་མན་ངག་མཐར་ཐུག་ཡིན་ཞེས་གསུངས་པ་ལྟར། ཨ་ནི་བསམ་སྟེ་ཀུན་གྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་ཤིན་ཏུ་འབད་པར་བྱའོ། ད་སྤྱོད་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་འགྲོ་བའི་བདེ་སྐྱིད་མ་ལུས་པའི་འབྱུང་བའི་ཞིང་ས་ལྟ་བུ་ཡིན་ཟེར་ད་གི། འོ་དེ་ཡིན་པས་དེ། མདོ་ཕལ་ཆེར་ལས། འགྲོ་བའི་སེམས་དང་སྤྱོད་པ་ཤེས་ཤིང་མཐོང་རུང་སྲིད། ཞིང་རྣམས་རྡུལ་དུ་བརླག་སྟེ་འགྲེང་བར་ནུས་ཀྱང་སྲིད། བར་སྣང་སྐྲ་ཡིས་མཉམ་པར་སྦྱར་བར་ནུས་སྲིད་ཀྱི། བྱང་ཆུབ་སེམས་ཀྱི་ཡོན་ཏན་མཐར་ཕྱིན་མི་ནུས་སོ། འདི་གི་ཡོན་ཏན་འདྲ་པོ་ཅིག་བྱང་ཆུབ་སེམས་ཀྱི་ཡོན་ཏན་དང་ཕན་ཡོན་འདྲ་པོ་ཅིག་ང་རང་ཚོ་གཟུགས་སུ་བཀོད་ནས་བཞག་དགོས་ན་སྟོང་གསུམ་གྱི་སྟོང་ཆེན་པོ་ཐམས་ཅད་ནང་ནས་མི་ཤོང་བ་འདྲ་པོ་དེ་འདྲ་ཡོད་རེད། འདི་ལས་དུས་གསུམ་སངས་རྒྱས་རབ་ཏུ་འབྱུང་། འདི་ལས་འཇིག་རྟེན་འགྲོ་བ་ཀུན། ཀུན་གྱི་བདེ་བ་འབྱུང་། འདི་ལས་རྒྱལ་བས་བསྔགས་པའི་ལེགས་པ་ཐམས་ཅད་འབྱུང་། འདི་ནི་སེམས་ཅན་དེ་ནས་གཙོ་བོ་ཐེ་ཚོམ་མེད་པར་འགྱུར་རོ། གང་ཞིག་ཆོས་སུ་རྒྱལ་བ་ལྟ་བར་འདོད་པ་དང་། གང་ཞིག་སྦྱིན་དང་བསོད་ནམས་མི་ཟད་མཛོད་འདོད་དང་། གང་ཞིག་འགྲོ་བ་ཀུན་གྱི་སྡུག་བསྔལ་བཟློག་འདོད་པ། དེ་ནི་ཡོན་ཏན་མཐའ་ཡས་བྱང་ཆུབ་སེམས་བསྐྱེད་བྱ། ད་མདོར་བསྡུས་པ་ཡིན་ན་ཅིག་རེད་ད། སྡུག་བསྔལ་ཐམས་ཅད་འདོར་འདོད་པ་དང་། ད་ནང་བཞིན་གྱི་བདེ་བ་ཐམས་ཅད་འབྱུང་འདོད་པ་ལ་སོགས་པ། མདོར་ན་འདི་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་པ་འདྲ་བ་ཡོད་པ་ཡིན་ན་ནི་བྱང་ཆུབ་ཀྱི་སེམས་དེ་སྒོམ་ཤོག་གསུངས་ད། ཀུན་གྱི་རྩ་བ་འབྱུང་གནས་བྱང་ཆུབ་ཀྱི་སེམས་འདི་ཡིན། ཨ་ནི་རང་རྒྱལ་ཐེག་པ་འབྱུང་ཞིང་ཉན་ཐོས་ཐེག་པའང་འབྱུང་། བསམ་གཏན་ཏིང་ངེ་འཛིན་བདེ་བ་གཟུགས་ཀྱི་ཁམས་དང་གཟུགས་མེད་ཁམས་རྣམས་ཏིང་ངེ་འཛིན་གྱི་བདེ་བ་དང་ཀུན་གྱི་རྩ་བ་འབྱུང་གནས་བྱང་ཆུབ་ཀྱི་སེམས་མཆོག་འདི་ཡིན་ནོ། མི་དང་དེ་བཞིན་ལྷ་ཡི་དབང་པོའི་བདེ་བ་དང་། འོ་ད་ལམ་རྒྱུད་སྣ་ཚོགས་ཀུན་ཀྱང་འདི་ལས་ཤིན་ཏུ་འབྱུང་ཞེས་གསུངས་པ་དང་། ཨ་ནི་དབུ་མ་འཇུག་པ་ལས་ཀྱང་། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། ཞེས་སོགས་ལྟར། འཇིག་རྟེན་འདི་ཡི་བདེ་སྐྱིད། ཉན་རང་འཁོར་སྒྱུར་སོགས་ཐམས་ཅད་དེ་ནི་སངས་རྒྱས་ཀྱི་མཐུ་ཡིས་འབྱུང་བ་ཡིན་ལ། སངས་རྒྱས་ནི་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། བྱང་ཆུབ་སེམས་དཔའ་ནི་བྱང་ཆུབ་ཀྱི་སེམས་ལས་བྱུང་བས་ན། འགྲོ་བའི་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཞིང་། དེར་མ་ཟད་ཆོས་ཀྱི་ཕུང་པོ་ཐམས་ཅད་ཀྱི་སྙིང་པོ་རྒྱལ་སྲས་དམ་པ་རྣམས་ཀྱི་ཐུགས་དམ་གྱི་མཐིལ། གང་གི་དེ་ནས་མཐུས་ད་གསང་སྔགས་ཀྱི་ཁྱད་སྟོན་པ་བྱེད་པ་ཡང་བྱང་ཆུབ་ཀྱི་སེམས་འདི་ཡིན། དེས་ན་སྤྱོད་འཇུག་ལས། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་སྙིང་པོ་ཕྱུང་བ་ཡིན། ཞེས་པ་ལྟར། ཆོས་ཀུན་གྱི་སྙིང་པོ་ཡང་དེ་ནི་འོ་ན་སྙིང་པོ་ཡང་སྙིང་ལྟ་བུ་ནི་བྱང་ཆུབ་ཀྱི་སེམས་དེ་ཡིན་ལ། ཨ་ནི་ཐེག་ཆེན་གྱི་བསྟན་པ་ཡོད་མེད་ཀྱང་དེ་ནི་བྱང་ཆུབ་ཀྱི་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པས། རྗེས་སུ་འགྲོ་ལྡོག་བྱེད་པ་ཡིན་པས་དེ་ནི། ཐམས་ཅད་ཀྱིས་དེ་ནི་ཆོས་ཟབ་ཟབ་མོ་ཡིན་ཟེར་བ་གཞན་རྣམས་རེ་ཞིག་བཞག་ནས་གསུངས་རེད། རེ་ཞིག་བཞག་ནས་བྱང་ཆུབ་ཀྱི་སེམས་དེ་ལ་ནན་ཏན་མཛད་དགོས་པར་གསུངས་སོ། རྗེ་བདག་ཉིད་ཆེན་པོས་དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། ད་དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། ཞེས་ཐུགས་དམ་གྱི་མཐིལ་དུ་དེ་ནི་བསྔགས་པ་བྱང་ཆུབ་ཀྱི་སེམས་དེ་ཁོ་ན་ཡིན། ཉམས་ལེན་བྱེད་རྒྱུ་གཅིག་ལ་ཡང་ཉམས་ལེན་གྱི་སྙིང་པོ་བྱེད་རྒྱུ་གཅིག་ལ་བྱང་ཆུབ་ཀྱི་སེམས་འདི་ལས་ལྷག་པ་ཅིག་ད་ག་གེ་ཅིག་ཡོད་མ་རེད། དེང་སང་ཁ་ཅིག་གིས་དེ་ནི་ཐུགས་དམ་གྱི་མཐིལ་ལྷ་འདྲེ་ལ་བྱེད་ཟེར། ཁ་ཅིག་གིས་ནི་རྒྱ་ནག་དཀར་མདོག་དང་དཀར་མདོག་དང་འདི་ཞབས་བརྟན་འགྲོ་ཡ་དེ་རེད་བ། དཀར་མདོག་དང་ཁ་ཆུ་ནག་པོ་ཞི་བྱེད་ཀྱི་དེ་ནི་གཟུངས་སོགས་ལ་བྱེད་ཟེར། འདི་འདྲ་རེད་བ། ད་བྱང་ཆུབ་ཀྱི་སེམས་བསྒོམ་པའི་སྐལ་བ་མེད་ན་སངས་རྒྱས་ཐུབ་དུས་ནོ་ཞེས་སྐྱབས་རྗེ་དམ་པ་ཉིད་ཀྱིས་ཡང་ཡང་གསུངས་སོ། ད་དེ་བསླབ་བྱ་བ་ག་ས་ག་ལ་ཡོད། ལམ་རིམ་ག་ས་ནང་ལ་ཡོད་རེད། དེ་ནས་དེ་འདྲ་ཡིན་ཙང་ཇོ་བོ་གསེར་གླིང་པ་བླ་མ་རྣམས་ཀྱི་མཆོག་ཏུ་འཛིན་པ་དང་། སྐབས་ཤིག་དེ་ནི་ཕྱག་སྙུང་སྐབས་འབྲོམ་ལ་ཁྱོད་སེམས་བཟང་བས་འདི་ལ་བྱིན་གྱིས། འདི་ནི་བྱིན་རླབས་ཀྱིས་གསུངས། བྱིན་རླབས་ཀྱིས་གསུངས། བྱང་ཆུབ་སེམས་ལ་བསྔགས་བརྗོད་མཛད་ཟེར་བ་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་སྐབས་ཤིག་གི་ད་ཕྱག་སྙུང་བའི་ཚུལ་བསྟན་པ་ཁ་ཐུག་ལ་ཡ་ཨ་ནི་འབྲོམ་ལ་ཡ་འདི་ལ་བྱིན་རླབས་ཅིག་བྱེད་དང་ཁྱེད་རང་སེམས་བཟང་པོ་རེད་པ། ཁྱེད་རང་སེམས་བཟང་པོ་ཡིན་ཙང་ཨ་ནི་བྱིན་རླབས་ཅིག་བྱེད་དང་ཕན་གྱི་རེད་གསུངས་བྱས་ནས་བྱང་ཆུབ་སེམས་ལ་བསྔགས་བརྗོད། མདོར་ན་ཨ་ནི་བྱང་ཆུབ་སེམས་ཉམས་ལེན་གནང་གི་ཡོད་ཙང་ཨ་ནི་དེའི་ཨ་ནི་ལ་བྱིན་རླབས་བྱས་པ་དང་སྔགས་རྒྱག་པ་ལ་སོགས་པ་ག་འདྲ་བྱས་ན་ཕན་ཡོན་ཆེ་ཡ་ཡོད་རེད། ཐ་ན་ཕན་གྱི་ཅིག་འོ་ད་སྐད་ཆ་ཅིག་བཟང་པོ་ཞིག་བཤད་པ་ཡིན་ན་ཡང་བྱང་ཆུབ་སེམས་རྒྱུད་ལ་ཡོད་མཁན་མི་དེ་གིས་སྐད་ཆ་བཤད་པ་དེ་ཨ་ནི་ཕ་རོལ་ཏུ་ལ་ཕན་ཆེ་བ་དང་འོ་ད་དོན་དག་ཆེ་བ་དེ་ཡོང་གི་ཡོད། གཞན་ཕན་ཅིག་སྒྲུབ་དགོས་ན་ཡང་བྱང་ཆུབ་ཀྱི་སེམས་ཡོད་པ་དང་འོ་ད་དེ་གལ་སྲིད་མེད་ན་ཡང་སེམས་བཟང་པོ་ཡོད་པའི་མི་དེ་གིས་འོ་ད་ལས་ག་འདྲ་བྱས་པ་ཡིན་ན་གཞན་དོན་འདྲ་པོ་དང་ག་འདྲ་བྱས་པ་ཡིན་ན་ཕན་རླབས་ཆེ་བ་ཡོད་པ། འོ་ད་དེ་སེམས་དེ་གི་ཁྱད་པར་རེད། ཇོ་བོ་རང་ཉིད་ཀྱིས་རྒྱལ་པོའི་སྙིང་གར། རྒྱལ་པོའི་སྙིང་གར་ཕྲིན་ལས་དར་རྒྱས་ཆེ་བ་ཡང་བཤེས་གཉེན་བསྟེན་ཚུལ་དང་གཅིག་བྱང་ཆུབ་ཀྱི་སེམས་ཉིད་མཐུ་ལས་འབྱུང་བ་ཡིན་ཚུལ་དམ་པ་རྣམས་ཀྱིས་ཡང་ཡང་གསུངས། བཀའ་གདམས་གོང་མའི་ཞལ་ནས་སེམས་དེ་མེད་ན། སྣ་རྩེར་རྔ་བོ་ཆེ་བརྡུངས་ཀྱང་མི་གོ་ཡི་ཏིང་ངེ་འཛིན་ཡོད་ཀྱང་གང་ཡང་མི་ཕྱིན་ཞེས་དང་། འདྲ་བ་དང་བྱང་ཆུབ་སེམས་མེད་ན་ཁྱེད་རང་སྒོམ་བརྒྱབ་ནས་ཨ་མཆོག་འཁྲིས་ལ་ཡང་རྔ་ཆེན་པོ་ཅིག་ཕར་བརྡུངས་ནས་དེ་འདྲ་ཡང་ནི་དེའི་རྔ་སྒྲ་དེ་མ་གོ་བར་དེ་གི་མཉམ་པ་ལ་བཞག་ཐུབ་ཡག་གི་ཏིང་ངེ་འཛིན་ཡོད་པ་ཡིན་ན་ཡང་བྱང་ཆུབ་སེམས་མེད་ན་ག་གེ་ཅིག་ཕན་གྱི་མ་རེད། རྒྱུད་བླ་མ་ལས། ཐེག་མཆོག་ལམ་སྣོད་ས་བོན་ཤེས་རབ་དང་། སངས་རྒྱས་ཆུ་སྐྱེས་མ་དང་ཞེས་གསུངས་པ་ལྟར། དཔེར་ན། ཕ་ནི་རིགས་ཀྱི་ཐུན་མོང་མ་ཡིན་པའི་རྒྱུ་དང་ཞེས། མ་ནི་ཐུན་མོང་བའི་རྒྱུ་ཡིན་པ་ལྟར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ནི་སངས་རྒྱས་ཀྱི་རྒྱུ་ཐུན་མོང་མ་ཡིན་པ་དང་། སྟོང་ཉིད་རྟོགས་པའི་ཤེས་རབ་ནི་བྱང་ཆུབ། དེ་ནས་བྱང་ཆུབ་གསུམ་ཀའི་ཐུན་མོང་བའི་རྒྱུ་ཡིན་པས་ཤེས་རབ་སྟོང་པ་ཉིད་ནི་ཐེག་པ་ཆེ་ཆུང་གང་དང་འཕྲད་ཀྱང་དེ་ཡི་བྱང་ཆུབ་ཀྱི་རྒྱུར་འགྲོ། དེས་ན་བྱང་ཆུབ་ཀྱི་སེམས་མེད་པར་ཕྱག་ཆེན་དང་རྫོགས་ཆེན་དང་རིམ་གཉིས་བསྒོམ་པ་ལྷ་ཚོགས་མང་པོའི་རིམ་གཉིས་བསྒོམ་པ་ལྷ་ཚོགས་མང་པོའི་ཞལ་མཐོང་བ་སོགས་ལས་ཀྱང་བྱང་ཆུབ་ཀྱི་སེམས་ལ་གོ་བ་ཙམ་ཆགས་པ་དེ་དེ་ནས་མ་འོངས་པ་འཚང་རྒྱ་བ་ལ་མྱུར་བས་དེ་ཁག་ཆེ་བ་ཡིན་གསུངས་ནས། དེ་ནི་འོ་དེ། ད་དོན་དག་བྱང་ཆུབ་ཀྱི་སེམས་དེ་གལ་ཆེ་བ་ཡིན་པ། དེས་ན་ཀུན་གྱིས་ཕན་དང་བདེ་བ་ཐམས་ཅད་ཀྱི་རྩ་བ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཐུགས་དམ་གྱི་མཐིལ་དུ་འཛིན་ནས་ཉམས་ལེན་ལ་བརྩོན་པར་བྱའོ། ད་རྒྱུ་མཚན་དེ་ལྟར་ཤེས་པའི་ཐོག་ནས་ད་ང་རང་ཚོའི་ཉམས་ལེན་གྱི་རྩ་བ་དེ་བྱང་ཆུབ་ཀྱི་སེམས་དེ་རེད་ཤག་བསམ་པ་རེད་བ་དང་། གལ་ཏེ་མེད་ཀྱི་སྐད་ཆ་ལས་དྲིས་པ་ཡིན་ན་ཡང་ཉམས་ལེན་གྱི་རྩ་བ་ག་རེ་ཡིན། ཉམས་ལེན་གྱི་གཙོ་བོ་ག་རེ་བྱེད་ཀྱི་ཡོད་ཟེར་དུས་ང་བྱང་ཆུབ་སེམས་སྒོམ་དགོས་ཡོད། ཉམས་ལེན་གྱི་རྩ་བ་བྱང་ཆུབ་སེམས་ལས་ལྷག་པ་ཡོད་མ་རེད་ཟེར་ཡ་དེ་ཁ་ནས་ཡིན་ན་ལབ་ཐུབ་ཚོད་ཅིག་དགོས་ཀྱི་ཡོད། ད་སོ་སོ་གིས་བས་ཡག་པོ་ཅིག་སྒོམ་ནས་ཉམས་ལེན་བྱས་ན་ཨ་ནི་རང་བཞིན་ཁོ་རང་དེ་འདྲ་བས་རང་བཞིན་གྱིས་སླེབས་ཡོང་གི་རེད་པ། ད་ག་ནས་བྱས་ཙང་བྱང་ཆུབ་སེམས་དེ་ཐུགས་དམ་གྱི་མཐིལ་དུ་བྱེད་ཡ་འོ་ད་གཙོ་བོ་དེ་ཡིན་པ་དེ་ཤེས་དགོས་ཡ་དང་། གཉིས་པ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་ལ་གཉིས་བྱས། ད་དེ་འདྲའི་འདྲ་བོ་ད་བྱང་ཆུབ་སེམས་ཕན་ཡོན་དེ་དང་ལྡན་པའི་གི་ད་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་ཚུལ་དེ་ལ་ཡ་ཨ་ནི་གཉིས་བྱས། ད་སྐྱེ་སྟངས་འདྲ་བོ་དེ་ལ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་ཏུ་སེམས་སྦྱོང་བའི་གི་རིམ་པ་དངོས་དང་། སེམས་བསྐྱེད་ཆོ་གས་སྦྱོང་བའི་ཚུལ་ལོ། ད་དང་པོ་དེ་ལ་བྱང་ཆུབ་སེམས་སྦྱོང་བའི་རིམ་པ་དངོས་གཅིག་བྱས། ཨ་ནི་སེམས་བསྐྱེད་ཆོ་ག་བཟོ་ཡག་གི་འོ་ད་དེ་རིམ་པ་གཉིས་བྱས། དང་པོ་ལ་སློབ་དཔོན་ཟླ་བ་གྲགས་པ་དང་སློབ་དཔོན་ཙནྡྲ་གོ་མི་དང་ཞི་བ་འཚོ་སོགས་ནས་བརྒྱུད་པའི་གི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་བ། དེ་ནས་སློབ་དཔོན་ཞི་བ་ནས་ཞི་བ་ལྷ་ནས་བརྒྱུད་པའི་གི་དེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བའི་ཚུལ་གཉིས་བྱས་ནས་ད་བློ་སྦྱོང་མཚམས་མི་འདྲ་བ་གཉིས་ཡོད། དེ་ཡང་ལམ་རིམ་རྣམ་གྲོལ་ལག་བཅངས་ལས་ཟེར་རོ། ད་འདི་བྱུང་ན་འདི་དེ་ལྟར་སྟོན་པ་རེད་པ། དེ་ལྟར་སྟོན་པ་ནི་བྱམས་འཇམ་དབྱངས་སོགས་ལ་བརྒྱུད་པའི་གི་གདམས་པ་གཉིས་ཡོད་པ་གང་གི་སྒོ་ནས་སྦྱངས་ན་ཡང་སྐྱེ་མོད། གདམས་པ་འདི་གཉིས་ཀ་སྔ་བའི་བླ་མ་གསེར་གླིང་པའི་མན་ངག་ཇོ་བོའི་ལམ་སྒྲོན་སོགས་སུ་བཀྲ་ཞིང་། བཀའ་གདམས་རྙིང་མའི་སྐབས་རྒྱུ་འབྲས་མན་ངག་བདུན་མ་ཁྱབ་བརྡལ་དུ་མཛད་ཀྱང་བདག་གཞན་མཉམ་བརྗེའི་མན་ངག་ལྐོག་ཞུ་ནས་བཀའ་རྒྱའི་ཚུལ་དུ་གནང་བ་མཐའ་དག་ད་དེ་ཡན་ཆད་ལ་དེ་འདྲ་ཡིན་པ་རེད། ལྐོག་ཞུའི་ཚུལ་དུ་གནང་བ་མ་གཏོགས་ཡོངས་གྲགས་ཀྱི་ནང་ལ་ཁྱབ་བརྡལ་དུ་བའི་མན་ངག་ཁྱབ་བརྡལ་ནི་མེད་བསྡད་པ་ཅིག་ད་རྗེ་ཙོང་ཁ་པ་ཆེན་པོ་དང་རེད་པ། ད་རྗེ་འཇམ་མགོན་ཙོང་ཁ་པ་ཆེན་པོ་ལ་མར་བརྒྱུད་ནས་བརྒྱུད་དེ་རྗེ་བླ་མའི་གདམས་པ་གཉིས་ཀ་དང་སྦྱར་བའི་བློ་སྦྱོང་ཚུལ་གསུངས་པའི་མན་ངག་ལྟར། འདི་ཡང་དེ་གཉིས་ཀ་གཅིག་ཏུ་དྲིལ་ནས་ཉམས་སུ་ལེན་དགོས་གསུངས་པ་དང་། འོ་དེ་རེད། འོ་ད་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གི་བློ་སྦྱང་ཚུལ་གཉིས་པོ་དེ་གཅིག་ཏུ་དྲིལ་ནས་མར་ཉམས་སུ་བླང་ཡས་རེད། ད་ལག་ཏུ་བླངས་བསྡད་པ་འོ་དེ་འདྲ་ཡོད་མན་ངག་འཇམ་མགོན་ཙོང་ཁ་པ་ནས་མར་བརྒྱུད་ནས། དེ་ཡང་བྱང་ཆུབ་ཀྱི་སེམས་སྦྱོང་བའི་སྐབས་མན་ངག་གཉིས་བསྲེས་ནས་སྒོམ་དགོས་ཀྱང་ཞེས་པ་དང་། བཤད་པའི་སྐབས་སོ་སོ་ནས་བཤད་དགོས། ངོ་སྤྲོད་བྱེད་པའི་སྐབས་དུ་ལ་སོ་སོ་ནས་ངོ་སྤྲོད་བྱེད། ཨ་ནི་སྦྱང་བའི་སྐབས་ལ་སོ་སོ་སྒོམ་པའི་སྐབས་ལ་ཨ་ནི་མན་ངག་གཉིས་པོ་ཚུར་བསྲེས་ནས་འོ་ད་དེ་འདྲའི་གི་ད་དེ་རེད་པ། ད་གཅིག་ཏུ་དྲིལ་ནས་པའི་ཉམས་སུ་བླངས་ནས། དེ་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་བ་ལ། ད་ཚད་མེད་བཏང་སྙོམས་ཟེར། ད་དང་པོ་དེ་རྒྱུ་འབྲས་མན་ངག་བདུན་ཟེར། བཏང་སྙོམས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ལྷག་བསམ་ཚད་མེད་སེམས་བསྐྱེད་ཞེས་དེ་ཡོད་རེད། དེ་འདྲ་ཡིན་ཙང་དང་པོ་དེ་ནི་བཏང་སྙོམས་དེ་དངོས་རེད། བཏང་སྙོམས་ཟེར་དེ། ད་དེ་ང་ཡོང་གི་རེད་བ། ཚད་མེད་བཏང་སྙོམས་དེ་ནི་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ལྷག་བསམ་བྱང་ཆུབ་ཀྱི་སེམས་དེ་བརྒྱད། རྒྱུ་འབྲས་མན་ངག་འོ་ད་བདུན་གྱི་སྒོ་ནས་བློ་སྦྱང་ཡོང་དུས་སྒང་ལ། བརྒྱད་ལས། མར་ཤེས་ནས་ལྷག་བསམ་བར་དུ་དྲུག་ནི་རྒྱུ་བྱས། རྒྱུ་འབྲས་ཀྱི་ཆ་བཞག་པ་ཡིན་ན་སེམས་བསྐྱེད་ནི་འབྲས་བུ་རེད་བ། ད་རྒྱུ་དེ་ཚོ་སྦྱངས་པ་ལ་བརྟེན་ནས་ནི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་ཡོད་ཙང་འབྲས་བུ་བྱས། དེ་ལྟར་རྒྱུ་འབྲས་འགྲོ་ལུགས་ཀྱང་དེ་ནི་སེམས་ཅན་ཐམས་ཅད་ཀྱི་འོ་ཡ་དེ་ནི། དོན་དུ་སངས་རྒྱས་ཐོབ་པར་འདོད་པའི་གི་སེམས་བསྐྱེད་སྔོན་དུ་གཞན་དོན་ཁུར་དུ་འཁྱེར་བའི་ལྷག་བསམ་འགྲོ་དགོས། ད་ནི་མར་ཅིག་ལུགས་ལྡོག་བྱས་ནས་མར་ཡོང་དུས། དེ་ལྟ་བུའི་ལྷག་བསམ་ཡང་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་མེད་ན་མི་སྐྱེ་བ་ཡིན་ཙང་ལྷག་བསམ་ཁུར་དུ་བླངས་པའི་ལྷག་བསམ་དེ་ཨ་ནི་སྙིང་རྗེ་ལས་སྐྱེ་དགོས་རེད། དེ་འདྲ་བའི་སྙིང་རྗེ་སྐྱེ་བ་ལ་སེམས་ཅན་ཐམས་ཅད་བུ་ཡིད་དུ་འོང་བ་ལྟར་གཅེས་ལ་ཕངས་པས། ད་གཅེས་ཤིང་ཕངས་པས་དེ་འདྲ་གི་ད་རྣམ་པ་ཅན་དུ་འཆར་བའི་ཡིད་འོང་གི་བྱམས་པ་དེ་སྔོན་འགྲོ་དགོས་རེད། དེ་མེད་ན་སྙིང་རྗེ་སྐྱེ་གི་ཡོད་མ་རེད། དེ་ལྟ་བུའི་བྱམས་པའང་ད་ག་འདྲ་ཅིག་ལས་སྐྱེ་དགོས་ཟེར་ན། ད་ལྟ་གཉེན་ལ་ཡིད་འོང་སྐྱེ་ཞིང་དགྲ་ལ་མི་སྐྱེ་བས། ང་རང་ཚོ་གཉེན་ལ་ནི་སོ་སོའི་གཉེན་དང་གྲོགས་གྲོགས་པོ་དགའ་མཛའ་ལ་སོགས་པ་འདི་ཚོ་ལ་ནི་ཡིད་དུ་འོང་བ་ཅིག་མཐོང་གི་རེད་བ། ད་སོ་སོའི་མོས་པ་ཡོད་ཙང་། དགྲ་ཟེར་མཁན་དེ་ལ་ཡིད་དུ་འོང་བའང་མ་རེད། རྐྱང་རྐྱང་མ་གཏོགས་ཡིད་དུ་འོང་བའི་ནི་བློ་སྐྱེ་ཡག་གི་དུས་ནམ་ཡང་ཡོད་མ་རེད་བ། ད་མི་སྐྱེ་བ་ཡིན་ཙང་སེམས་ཅན་ཐམས་ཅད་གཉེན་དུ་ལྟ་བ་སྔོན་དུ་འགྲོ་དགོས་ཤིང་། གཉེན་ལ་སེམས་ཅན་ཐམས་ཅད་གཉེན་དུ་ལྟ་བ་ཅིག་འོ་ད་སྒོམ་དགོས་ཀྱི་ཡོད་རེད། གཉེན་གྱི་མཐར་ཐུག་ཀྱང་དེ་ནི་ཨ་མ་ཉིད་ཡིན་པའི་ཕྱིར་ན། གཉེན་ནི་སོ་སོ་གི་གཉེན་གྱི་མཐར་ཐུག་དེ་ཨ་མ་མ་དེ་རེད་བ། ཡིན་ཙང་སེམས་ཅན་ཐམས་ཅད་དེ་ནི་མར་བསྒྲུབས་ནས་མ་ཡིན་པ་དེ་ཕར་བསྒྲུབས། དེ་ནས་ཨ་ནི་མ་དེ་དྲིན་དྲན་པ་དང་དྲིན་གཟོ་བ། འོ་དེ་ཡོང་གི་ཡོད་རེད། དེ་ནས་འོ་དེ་འདྲ་གི་ད་གཅེས་ཤིང་ཕངས་པའི་བྱམས་པ་དེ་ནི་འབྱུང་ངོ་། ཞེས་གསུངས་ཤིང་། དེས་ན་ཟེར་ད་འགྲོ་སྟངས་དེའི་རྒྱུ་མཚན་དེ་ལ་བརྟེན་ནས་རྒྱུ་འབྲས་ཞེས་པའང་དེ་ནི་ཕྱི་མ་ཕྱི་མ་ལ་སྐྱེ་བ་ལ་སྔ་མ་སྔ་མ་སྔོན་དུ་འགྲོ་བ་ཞིག་དགོས། འདི་ལ་བློ་སྣ་ཐུང་ངུ་ཐག་རིང་མོ་ཞིག་ཏུ་མི་སེམས་པར་རིམ་གྱིས་སྦྱངས་ན་ངེས་པར་སྐྱེ་ནུས་ཏེ་ཟེར། ད་ང་རང་ཚོ་རྒྱུ་འབྲས་མན་ངག་བདུན་ཟེར་ནས་མར་གྲངས་ཀ་བརྒྱབ་ཡོང་དུས་ག་ལ་ད་དེ་ཅིག་མང་མདོག་ཁ་པོ་འདྲ་པོ་དང་ལས་དཀའ་ལས་ཁག་མདོག་ཁ་པོ་དེ་རེད། དེ་ཡིན་ན་ཡང་རིམ་པས་རིམ་པས་སྦྱང་གི་ཡིན་ན་འགྲོ་ད་འདི་ནི་སྐྱེ་ལས་སླ་པོ་འདྲ་པོ་ཟེར་བ་རེད། ད་ག་རེ་ཡིན་ན་འདུག་བདེ་པོ་ཡོད་ཡིན་པ་རེད། སྤྱིར་བཀའ་གདམས་ཀྱི་མན་ངག་ཟབ་ཅིང་ལྷག་པར་འཇམ་མགོན་ཙོང་ཁ་པ་ཆེན་པོའི་བསྟན་པ་འདི་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་ཆབ་དྲོན་མོ་ལྟར་མདོ་སྔགས་གང་ལའང་ཆ་ཚང་ཞིང་དྲི་མ་དང་བྲལ་བ། བོད་སྔ་མ་དག་ལས་ཀྱང་ཆེས་ཆེར་ཟབ་ཏུ་སོང་བ་ཡིན་པས། བོད་སྔ་རབས་ཀྱི་བསྟན་པ་རྣམས་རྗེ་བླ་མའི་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུར་འདི་ལྟར་འབྱུང་འགྱུར་གྲ་སྒྲིག་གི་ཚུལ་དུ་འབྱུང་བ་ཡིན་ཞེས་རྗེ་བདེ་ཆེན་སྙིང་པོས་གསུངས་ཚུལ། བདག་གིས་འདི་ནི་བླ་མ་རྡོ་རྗེ་འཆང་ནས་འོ་ད་ཡང་ཡང་གསུངས་སོ། འོ་དེ་རེད་གསུངས་པ་རེད། ད་བོད་སྔ་རབས་པའི་བསྟན་པ་འདི་ག་དེ། དེ་ནི་རྗེ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་འབྱུང་འགྱུར་གྱི་དཔེ་དེ་གྲ་སྒྲིག་གི་ཚུལ་དུ་འབྱུང་བ་ཡིན། ཞེས་རྗེ་བདེ་ཆེན་སྙིང་པོས་འོ་དེ་རེད་གསུང་གི་རེད་ཟེར་ནས་ནི་ད་ག་བླ་མ་རྡོ་རྗེ་འཆང་ནས་ཡང་ཡང་གསུངས་སོ། བློ་གཟུ་བོར་གནས་ན་བོད་ཀྱི་མཁས་པ་སྟག་ཚང་ལོ་ཙཱ་བས་ཟེར་དེ་རེད་བ། སྟག་ཚང་ལོ་ཙཱ་བས་ཟེར་དེ་གིས་མདོ་སྔགས་མཐའ་དག་ཁྱད་པར་རྡོ་རྗེ་ཐེག། རྒྱུད་སྡེ་མཐའ་དག་ཁྱད་པར་བླ་མེད་དོན་ཅེས་པ། རིམ་གཉིས་མཐའ་དག་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་གཏེར་ཆེན་ཁྱེད་ལ་བསྟོད་ཟེར་བྱས་ནས་འཇམ་མགོན་ཙོང་ཁ་པ་ཆེན་པོ་ལ་བསྟོད་པ་ཕུལ་བ་ཡིན་པ་རེད། དེ་སྔོན་ལ་ཡང་ནི་བོད་ཀྱི་མཁས་པ་ཚོ་གིས་འཇམ་མགོན་ཙོང་ཁ་པ་ཆེན་པོ་ལ་ཡང་ཟུར་ཟ་གནང་ཡ་དང་འོ་ད་དེ་འདྲ་གི་ད་མཁས་པ་ཚོ་གི་འོ་ད་མཁས་པ་མཁས་པའི་ནང་དུ་བརྩིས་སོང་བ་ནང་ལྟར་གྱི་ཡོད་རེད། དེ་ཕྱིས་སུ་དེ་ནི་ཨ་ནི་དེ་མཁས་པ་བོད་ཀྱི་མཁས་པ་ཕལ་མོ་ཆེ་གིས་དེ་ནི་རྗེ་ཙོང་ཁ་པ་ཆེན་པོ་ལ་ཐུགས་ཡིད་དབང་འཕྲོག་ནས་འོ་བསྟོད་པ་དེ་ཚོ་ཕུལ་ཡོད་གི་ད་དེ་འདྲ་ལོ་རྒྱུས་དང་རྣམ་ཐར་མང་པོ་ཡོད་རེད། བྱས་དང་རྫོགས་ཆེན་པཀྴིའི་གསུང་ལས། མདོ་སྔགས་ལེགས་བཤད་འབྱུང་གནས་ཙོང་ཁ་པ་ཞེས་གསུངས་ནས་ཞེས་བསྔགས་བརྗོད་མཛད་པ་དོན་ལ་གནས་པ་ཡིན། དེས་ན་ལེགས་བཤད་ཀུན་གྱི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས། འདི་ལ་བརྟེན་ན་རིང་པོར་མི་ཐོགས་པར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པ་དཀའ་ཚེགས་མེད་པ་ཡིན། ད་ལམ་འདི་ལྟ་བུ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་སྒོམ་གྱི་ཡིན་ན་རྒྱུད་ལ་སྐྱེ་ཡག་གི་རེ་བ་ཆེན་པོ་ཅིག་ཡོད་བསྡད་པ། ལམ་འདི་ཕར་གཡུགས་ནས་ཨ་ནི་གཞན་དག་ཅིག་འཚོལ་བསྡད་ན། འོ་ད་རྟ་རྒྱུག་ས་བསྐྱུར་ས་གཞན་དུ་བསྟན་ཟེར་ནང་ལྟར་གྱི་ང་རང་ཚོ་ཨ་ནི་ལམ་རིམ་པ་ཆ་ཚང་བ་ཅིག་རྒྱུད་ལ་སྐྱེ་རྒྱུ་ཁག་པོ་རེད། དེ་འདྲ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས་འདིའི་ཉམས་ལེན་དེ་ནས་གཙོ་བོ་བྱས་པ་ལ་བརྟེན་ནས་དེ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐབས་ཅིག་ཡོད་ཡིན་པ་རེད། དེ་ཡང་ལམ་གྱི་གོ་རིམ་ལྟར་མ་སྦྱངས་ན་མི་སྐྱེ་བ། དེའི་ཕྱིར་འདིར་དང་པོ་མར་ཤེས་སྦྱངས་པ་ཡིན། ད་ལམ་གྱི་གོ་རིམ་མ་འཆུག་པ་བྱས་ནས་གོ་རིམ་ངེས་པ་གྲངས་ངེས་པ་བྱས་ནས་ལམ་གྱི་དཀའ་གནད་འདི་ཚོ་དེ་ང་རང་ཚོ་མ་འཆུག་པ་བྱས་ནས་སྦྱང་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་གཡག་རྒན་གྱི་རྩྭ་ཟ་བ་ནང་ལྟར་བྱས་ནས་ར་ས་ཁ་ནས་ཨ་ནི་རེད་བ་ཚུམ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 ་ཚིག་བྱས་པ་ཡིན་ན་རྒྱུད་ལ་སྐྱེ་རྒྱུ་མེད་པ་ཡིན་པ་རེད། རྟོགས་པ་རྒྱུད་ལ་རྩ་ནས་སྐྱེ་ཡ་མེད་དེ་སྐད་ཆ། དེ་འདྲ་ཡིན་པ་ཡིན་ཙང་ད་འདི་ལམ་གྱི་རིམ་པ་ཟེར་མཚན་ཁོ་རང་ནས་བྱང་ཆུབ་ལམ་གྱི་རིམ་པ་ཟེར་བྱས་ནས་འོ་ད་དེ་འདྲ་གི་རེད་བ། ད་གཞུང་ཆེན་མོ་འདི་གི་ནང་ནས་སྤྱིར་བཏང་ང་རང་ཚོ་ཆ་ཚང་བ་མན་ངག་ཆ་ཚང་བ་ཡོད་རེད་དེ། ལམ་གྱི་རྐང་གྲངས་འདི་ཚོ་ཨ་ནི་གཞུང་དཀྲུགས་ནས་མར་ཡར་མར་ད་གནང་བ་མ་གཏོགས་བང་བསྒྲིགས་ནས་འདི་འདྲའི་ཅིག་རྐང་གྲངས་ངེས་པ་དེ་འདྲའི་སྟབས་བདེ་པོ་མེད་པ་ཡིན་ཙང་ཨ་ནི་དེའི་བས་དེ་གི་སྙིང་པོ་ཐམས་ཅད་ཚུར་བསྡུས་ནས་ལམ་གྱི་རིམ་པ་ནང་མར་འདུག་སེ་མར་བསྒྲིགས་ནས་ཨ་ནི་ང་རང་ཚོ་སྒོམ་ཆོག་ཆོག་བྱས་ནས་ཡོད་རེད། ད་ལྟོ་དང་མ་སོང་ན་ཟས་ཆོག་ཆོག་བྱས་ནས་ཡོད་པ་ཡིན་ཙང་དེ་མ་སྐྱུག་པ་བྱས་ནས་ཨ་ནི་དང་པོ་དེ་ནས་མར་ཟས་དགོས་ཡ་དེ་ཟས་ནས་ཨ་ནི་ང་ཚོ་ནི་ཁ་ལག་ལ་བྲོ་བ་ཡག་པོ་ཡོད་ཙང་ཟ་ཁང་ཁ་ཤས་ནས་དེ་མ་བྱན་མཁས་པ་དེ་འདྲ་འདུག་བ། ཁ་ལག་འདུག་སེ་བཞག་ཡོད་ནས་ང་རེ་ཁོ་ཐང་ཚོ་གི་ངོ་སྤྲོད་བྱས་དང་པོ་འདི་ཟ་དགོས་རེད། འདི་ནི་འདི་ཟ་འདི་འདི་ཟ་བྱས་ནས་ཁོ་ཚོ་དང་ཐུར་མ་དེ་ཚོ་ཁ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 ་བཞག་གི་འདུག་བ། ང་རང་ཚོ་ག་ས་གང་ཡིན་གཅིག་ཟ་བཞག་དུས་དེ་ཚོ་བྲོ་བ་ཞེ་དྲག་མེད་དེ་མངར་མོ་འདྲ་སྐྱུར་མོ་འདྲ་དེ་ཚོ་གང་ག་ཡར་ཀྲིག་ཀྲིག་བཏང་ནས་ཡོང་གི་འདུག་བ། ཁོ་ཚོ་དེ་དེ་རུ་ཟ་ཟས་བྱས་ཟེར་དུས་ཨ་ནི་བྲོ་བ་ཆེན་པོ་ཡོང་གི་ཡོད་པ་འདྲ། བྱས་ཙང་དེའི་བཟོ་འདྲ་བྱས་ནས་ང་རང་ཚོ་ལམ་གྱི་རིམ་པ་རྐང་གྲངས་དེ་ཚོ་རིམ་པས་བྱས་ནས་སྒོམ་ནས་ཡོང་གི་ཡོད་ན་ཡོང་གི་ཡིན་ན་ཨ་ནི་འོ་ད་རྟོགས་པ་སྐྱེ་རྒྱུ་ཅིག་ཡོད་ཡིན་པ་འདྲ། དེ་འདྲ་ཡིན་པ་ཡིན་ཙང་ད་དེ་དང་པོ་མར་ཤེས་ནས་སྦྱངས་པ་ཡིན། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར། འདི་ལ་ནན་ཏན་མི་བྱེད་པ་ནི། གང་ལྟར་བདེ་བར་འདོད་པའི་སྡིག་པ་བསྒྲུབས་ན་ཨ་ནི་གོ་ལོག་ཏུ་སོང་བ་ལྟར་ཟེར། གོ་ལོག་ཏུ་སོང་བ་ད་ང་རང་ཚོ་གོ་ལོག་ཏུ་བསྟན་ནས་སོང་ཡོད་རེད་བ། ད་འདོད་ཡ་དེ་ང་རང་ཚོ་ལ་བདེ་བ་གཅིག་འདོད་ཀྱི་ཡོད་རེད་དེ་བདེ་བ་སྒྲུབ་ཤེས་ཀྱི་ཡོད་མ་རེད། སྒྲུབ་རོགས་སྐོར་ལ་བྱེད་ཀྱི་ཡོད་པ་ད། ཨ་ནི་སྡུག་བསྔལ་མི་འདོད་ན་ཡང་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་སྒྲུབ། ད་ལྟ་ང་ལ་སྡུག་བསྔལ་འབྱུང་གི་འདུག་ཟེར་འགྲོ་གི་ཡོད་པ་ད། རེད་པ་ད། སྡུག་བསྔལ་འབྱུང་ཡག་གི་རྒྱུ་མ་ཚང་བ་མེད་པ་ཐམས་ཅད་ང་རང་ཚོ་གིས་བསྒྲུབས་ནས་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་ཙང་། འདོད་རྒྱུ་ནི་ག་རེ་ཡོད་རེད་ཟེར་ན་མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་གོ་འཕང་དེ་འདོད་ཀྱང་དེའི་རྒྱུའང་བྱང་ཆུབ་ཀྱི་སེམས་འདི་འབྱུང་བ་ལ་མི་འབད་ན་ལག་ལེན་གོ་ལྡོག་པ་ཡིན་པས་ཟེར་བ་དང་། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད་དེ། དེ་ཐོབ་པའི་ཆེད་དུ་རྒྱུ་འོ་ད་བྱང་ཆུབ་ཀྱི་སེམས་དེ་མི་སྒོམ་པ་ཡིན་ན་ཨ་ནི་རེད་པ་དང་ལག་ལེན་གོ་ལྡོག་པ་ཡིན་པས། གསང་སྔགས་ཀྱི་མྱུར་ལམ་ལ་བརྩོན་ཀྱང་གང་ཡང་མི་ཕྱིན་ཞེས་པ་རེད། བྱང་ཆུབ་ཀྱི་སེམས་དེ་ཕར་གཡུག་ད་ང་རང་ཚོ་ཆོ་ག་རུ་དེ་འདྲ་བཏང་གསང་སྔགས་ཀྱི་ལམ་ལ་འཇུག་སངས་མགྱོགས་པོ་རྒྱས་ཀྱི་རེད་ཟེར་རེད་པ། དེ་འདྲ་རེད་པ་བྱས་ནས་བསམ་བློ་འཁོར་ནས་རྒྱུག་པ་ཡིན་ན་གོ་ལོག་ཅིག་ད་ལག་ལེན་གོ་ལོག་ལ་ཐེབས་པ་ཡིན་ཙང་ཐུབ་ཡག་ཁོ་རེ་ཡོད་མ་རེད། དེས་ན་བྱང་ཆུབ་ཀྱི་སེམས་འབྱུང་ཐབས་ལ་འབད་དགོས། མ་ཤེས་སྐྱེ་བ་ལ་ཡང་ཟེར་ད་སེམས་ཅན་ལ་སེམས་སྙོམས་པར་སྒྲུབ་པ། ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་དགོས་པས་ཟེར། ད་མ་ཤེས་ཟེར་མཁན་དེ་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་དེ་ཤེས་དགོས་ཀྱི་ཡོད། མ་ཡིན་པ། མ་ཤེས་དྲིན་དྲན་ཟེར་དེ་ད་དེ་རེད། སེམས་ཅན་ཐམས་ཅད་ཐ་ན་འབུ་སྲིན་ཚུན་ཆད་དེ་ནི་རང་གི་དེ་ནི་མ་བྱས་པ་མ་ཡིན་པ་དེ་འོ་ད་དེ་སྒྲུབ་དགོས་ཀྱི་ཡོད་ཙང་མ་ཤེས་ཟེར་དེ་ལ་ཟེར་གྱི་ཡོད། དེ་ཡང་དཔེར་ན། རི་མོ་འབྲི་བ་ལ་གཞི་ནི་བྱ་བ་འཇམ་པོ་ཁོད་མ་སྙོམས། ཁོད་མ་སྙོམས་ན་མི་འོང་བ་བཞིན་དུ་བྱས། ཐོག་མར་སེམས་དེ་ནི་ཁ་ཅིག་ལ་ཆགས་ཤིང་ཁ་ཅིག་ལ་སྡང་བའི་ཕྱོགས་རིས་སྤྱོད་པ་མ་གྲུབ་ན། མ་གྲུབ་ན་ཨ་ནི་བྱམས་པ་དང་སྙིང་རྗེ་གང་སྐྱེ་བ་དེ་ཕྱོགས་རིས་ཅན་དུ་སྐྱེ་འགྲོ་བ་རེད། དེ་ཡིན་ཙང་མ་ཤེས་དྲིན་དྲན་གྱི་དང་པོ་སྔོན་དེ་ལ་ཡ་བཏང་སྙོམས་དེ་དགོས་དགོས་ཡ་དེ་རེད། སེམས་བཏང་སྙོམས་ཟེར་ཡ། བཏང་སྙོམས་ཟེར་ཡ་དེ་སེམས་སྙོམས་པ་ཟེར་བ་དང་སེམས་ག་གཅིག་གི་ཕྱོགས་ལ་ཡ་བས་ནས་མ་ཕྱིན་པ་བྱས་ནས་བས་ཀྱི་ད་བཏང་སྙོམས་གཅིག་གི་བཞག་རི་མོ་ད་ལྟ་དཔེ་བཞག་སོང་། རི་མོ་གཅིག་བྲི་དགོས་ན་དེ་བྲི་ས་གི་རས་གཞི་ཡིན་པ་འདྲ་འོ་དེ་བས་བཞག་གི་དེ་བ་སྙོམས་པོ་ཅིག་དགོས་རེད། འོ་ད་དེ་མ་ནི་གཞི་དེ་སྙོམས་པོ་ཅིག་མེད་པ་ཡིན་ན་རི་མོ་དེ་ཡག་པོ་ཅིག་དོད་ཀྱི་ཡོད་མ་རེད། བྲི་ཐུབ་ཀྱི་ཡོད་མ་རེད། སྙིང་རྗེ་པོ་ཡོང་གི་མཛེས་པོ་དེ་ཡོང་གི་ཡོད་མ་རེད། དེ་ལྟར་ད་གཞི་གང་ཡིན་པ་དེ་བ་སྙོམས་པོ་ཅིག་པ་ཁོད་སྙོམས་པོ་ཅིག་དགོས་པ་ན་ད་ང་རང་ཚོ་གི་མ་ཤེས་དྲིན་དྲན་ཡིན་སོང་འདི་འདྲ་གི་ཐོག་ནས་བློ་སྦྱངས་པ་བྱེད་པ་ལ་སེམས་དེ་སྙོམས་དགོས་རེད། འོ་ད་སེམས་སྙོམས་ནས་འོ་ན་དེ་ཡི་སྟེང་དུ་དེ་ནི་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅིག་སྒོམ་དགོས་རེད། ཡིད་འོང་གི་བྱམས་པ་ཟེར་དེ་ཡིད་འོང་གི་བྱམས་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་དེ་མེད་ན་ང་རང་ཚོ་ནམ་རྒྱུན་འདི་པའི་སེམས་དེ་ནི་བས་དེ་ནི་ངན་པ་རྒྱང་ཡན་ལ་ཤོར་དེ་ཡ་དེ་ག་རེ་ཡོད་རེད་ཟེར་ན། གལ་སྲིད་བྱམས་པ་ཅིག་སྒོམ་ཁ་བྱེད་པ་ཡིན་ན་ཡང་ཕྱོགས་རིས་ཡོད་རེད། བྱམས་པ་ཕྱོགས་རིས་ཟེར་མཁན་དེ། སྙིང་རྗེ་ཅིག་སྒོམ་ན་ཡང་སྙིང་རྗེ་ཕྱོགས་རིས་ཟེར་མཁན་དེ་རེད། རང་གི་ཕྱོགས་ལ་ཨ་ནི་སྙིང་རྗེ་སྒོམ། གཞན་གྱི་ཕྱོགས་ལ་སྡང་བ་སྐྱེ། རང་གི་ཕྱོགས་ལ་བྱམས་པ་སྒོམ། གཞན་གྱི་ཕྱོགས་ལ་ཨ་ནི་འོ་ད་དེ་ནི་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་འདྲ་གི་ད་ཕྱོགས་རིས་ཅན་གྱི་དེ་ནི་བྱམས་པ་དང་ཕྱོགས་རིས་ཅན་གྱི་སྙིང་རྗེ་ཆགས་འགྲོ་ཡིན་ཙང་འོ་ད་དེ་ནི་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ངས་ལ་ཡང་སེམས་དེ་ཕར་སྙོམས་པོ་བཟོ་དགོས་ཡ་རེད། དེའི་ཕྱོགས་རིས་ཅན་དུ་སྐྱེ་བའི་ཡ་ནི་ཕྱོགས་རིས་མེད་པ་ལ་དམིགས་ནས་མི་སྐྱེ་ན། ཕྱོགས་རིས་མེད་པ་ལ་དམིགས་ནས་མི་སྐྱེ་བས་ན་འོ་དེ་རེད། དེ་ཡིན་ཙང་། དང་པོར་དེ་ནི་སྤྱི་བོར་བླ་མ་སྒོམ་བཞིན་པའི་ངང་ནས། ད་ཉམས་ལེན་ཅིག་བྱེད་དགོས་བྱེད་པ་ཡིན་ན་རང་གི་སྤྱི་བོ་དེ་ལ་དེ་ནི་བླ་མ་ཡི་དམ་སངས་རྒྱས་ངོ་བོ་དབྱེར་མེད་དུ་བྱས་ནས་ཨ་ནི་བླ་མ་སྒོམ་བཞིན་པའི་ངང་ནས་བཏང་སྙོམས་བསྒོམ་པར་བྱའོ་སྙམ་པའི་ཨ་ནི་འཕེན་པ་ཅིག་བཏང་། ཀུན་སློང་ཅིག་བཏང་། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་འདི་ལ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་མི་ཚང་ཡང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བ་ལ་མན་ངག་བདུན་པ་ཚུར་ཚང་ནས་ཡོད་པ། འོ་དེ་གི་དེ་དོ་སྣང་གནང་དགོས་ཀྱི་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཉམས་སུ་ལེན་པ་ལ་ཐོག་མར་བཏང་སྙོམས་ཀྱི་བསམ་པ་འབྱུང་དགོས་པས། འདི་ཡི་ཐོག་མར་སྒོམ་རྒྱུ་བཏང་སྙོམས་འདི་ཚོར་བ་བཏང་སྙོམས་ཟེར་གྱི་རེད། ཚོར་བ་བཏང་སྙོམས། འདུ་བྱེད་དཔེར་ན་མ་ད། སྤྱིར་བཏང་ང་རང་ཚོ་ལ་བཏང་སྙོམས་ཟེར་ཡ་དེ་ཚོར་བ་བཏང་སྙོམས། འདུ་བྱེད་བཏང་སྙོམས་ཟེར་བ་ད་བཏང་སྙོམས་མི་འདྲ་བ་ཡོད་པ་ཡིན་ཙང་། མ་བརྟགས་མ་དཔྱད་པའི་ནང་ལ་ང་རང་ཚོ་བཏང་སྙོམས་གསུམ་པོ་གང་ཡིན་ཡང་པའི་ག་རེ་ཟེར། མ་བརྟགས་མ་དཔྱད་པའི་གནས་སྐབས་ལ་ཡང་ང་རང་ཚོ་བཏང་སྙོམས་འདི་དང་འདི་ཟེར་མཁན་གྱི་ཀུན་སློང་མེད་པ་ཡིན་ཙང་ཨ་ནི་གང་གི་ཅིག་བ་གའི་ཆ་ལ་ཡང་འགྲོ་མི་ཐུབ་པ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཚོར་བ་བཏང་སྙོམས་ཟེར་བ་དེ་ཅི་དྲན་འདི་དྲན་མེད་པ་འདྲ་པོ་དང་འོ་དེ་འདྲ་ཡོད་རེད། དེ་འདྲ་འདུ་བྱེད་བཏང་སྙོམས་དང་མ་བརྟགས་མ་དཔྱད་མ་བརྟགས་པའི་བཏང་སྙོམས་གསུམ་གང་ཡང་མེད། དེའི་ནང་ནས་མ་བརྟགས་པའི་བཏང་སྙོམས་ཟེར་བ་ནི་དཔེར་ན་རང་ཉིད་ལུང་པ་རྒྱུས་མེད་ཞིག་ལ་ཕྱིན་ན་ནི་སྣོད་བཅུད་གང་ཡིན་ཀྱང་ཕྱིར་ངོ་མི་ཤེས་པས་སྟོང་འཇུག་གང་ཡང་མི་བྱེད་པས་ད་འོ་ནི་སེམས་སྙོམས་པ་དེ་ལ་ཟེར་བས་དེ་མེད། བཏང་སྙོམས་ཟེར་སྒོམ་ཡག་གི་བཏང་སྙོམས་དེ་ལ་རེད་པ་དང་། དེས་ན་འདི་ཡི་བཏང་སྙོམས་ནི་ཚད་མེད་བཏང་སྙོམས་ཡིན་པས་ནམ་མཁའི་མཐས་ཁྱབ་པའི་སེམས་ཅན་ཐམས་ཅད་རང་གི་གཉེན་ཡིན་པའི་ཕྱོགས་སུ་བཏང་སྙོམས་བསྒོམ་པ་དེ་ཡིན་ཞེས་པ་རེད། དེ་ནས་མ་ཤི་དྲིན་དྲན་སྔོན་ལ་བཏང་སྙོམས་ཟེར་ཡ་དེ་སེམས་སྙོམས་པོ་སྒོམ་དགོས་ཡ་དེ། འདི་ལ་དེ་ནས་རང་ངོས་ནས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་དགོས། དེ་ཡང་རང་རེའི་རྒྱུད་ལ་འགའ་ཞིག་ལ་སྡང་འགའ་ཞིག་ལ་ཆགས་ནས་མི་སྙོམས་པར་ཨ་ནི་ཡོད་པ་ཡིན་ལ། དེ་ཡང་དང་པོ་དམིགས་ཡུལ་བག་མ་ལ་དམིགས་ཏེ་བློ་སྦྱང་ཟེར། ད་གིན་ཡི་གེ་ད་སྙིང་རྗེ་དང་བྱམས་པ་དེ་ཚོ་བི་ཀའི་ད་ཕྱོགས་རིས་ཅན་དུ་འགྲོ་གི་ཡོད་ཙང་ཕྱོགས་རིས་མེད་པའི་བཏང་སྙོམས་ཟེར་ཡ་དེ་ཨ་ནི་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཅིག་སྒོམ་དགོས་ཡིན་ཙང་དང་པོ་ང་རང་ཚོའི་དམིགས་ཡུལ་སེམས་ཅན་བར་མ་ཅིག་ལ་ཡང་དམིགས་ཏེ་ཨ་ནི་བློ་སྦྱང་དགོས་རེད། བར་མ་ཟེར་ཡ་དེ་སོ་སོ་གི་བི་ཀའི་གཉེན་ཡང་མ་ཡིན། དགྲ་ཡང་མ་ཡིན་པའི་དེ་འདྲ་ཅིག་གི་ཐོག་ལ་ཨ་ནི་སེམས་ཅན་བར་མ་ཅིག་ལ་ཡང་དམིགས་བསལ་གྱི་ང་རང་ཚོ་དེ་ལ་བའི་ཆགས་སྡང་ལ་སོགས་པའི་དེ་འདྲ་སྐྱེ་ཡག་གི་གོ་སྐབས་ཡོད་མ་རེད་བ། བྱས་ཙང་སེམས་ཅན་དེ་འདྲ་ཅིག་ལ་དམིགས་ནས་འོ་ད་དེ་བཏང་སྙོམས་ཀྱི་བློ་དེ་སྦྱང་དགོས་རེད། དེ་ནས་གཉེན་དང་དགྲ་སོགས་ལ་རིམ་གྱིས་དམིགས་ནས་ཟེར། དེ་ཡག་པོ་ཅིག་རག་སོང་ན་ཨ་ནི་སོ་སོའི་གཉེན་ལ་དམིགས་ནས་བཏང་སྙོམས་སྒོམ། དེ་ནས་དགྲ་ལ་དམིགས་ནས་བཏང་སྙོམས་སྒོམ་པ་དང་ཡང་ན་དགྲ་གཉེན་བར་མ་གསུམ་ཀ་ལ་དེ་ནས་མཉམ་དུ་དམིགས་པའི་ཨ་ནི་ལུགས་ཉིད་ཁྱབ་ཆེ་བར་གསུངས་པས་ན་གསུངས་པ་ལྟར་ན་ཟེར། ད་དེ་ཡིན་པ་ཡིན་ན་ཨ་ནི་མདུན་དུ་དགྲ་གཉེན་བར་མ་གསུམ་བསྒོམས་ནས་ཟེར། ད་མདུན་དེ་ལ་ཡང་དགྲ་གཉེན་བར་མ་གསུམ་ཀ་བཞག་མདུན་དེ་ལ་ད་མི་གསུམ་འདྲ་པོ་ཞིག་ཚོགས་པ་རིམ་པ་གསུམ་བཞག་དེ་ལ་དེ་ནི་གསལ་བར་དམིགས་པ་ན་ཡིད་ལ་ཆགས་པ་དང་སྡང་བ་དང་བཏང་སྙོམས་ཀྱི་དེ་ནི་ཡལ་བར་དོར་ལོ་ཅེས་མི་འདྲ་བའི་གསུམ་འཆར་འོང་བས། འོ་ད་རང་གི་གཉེན་གྱི་ཕྱོགས་གཅིག་བྱས། ཨ་ནི་དགྲ་ཡི་ཕྱོགས་གཅིག་བྱས། བར་མ་ཕྱོགས་གཅིག་བྱས་ནས་ཨ་ནི་སོ་སོའི་དམིགས་ཡུལ་དུ་སྒོམ་ཡོང་དུས། ཨ་ནི་གཉེན་གྱི་ཕྱོགས་ལ་ཆགས་པ་སྐྱེ་ཡོང་གི་རེད་བ། དགྲ་ཡི་ཕྱོགས་ལ་སྡང་བ་སྐྱེ་ཡོང་གི་རེད། འོ་ད་བར་མ་ལ་དེ་ནི་ཡལ་བར་དོར་བའི་བློ་གསུམ་སྐྱེ་ཡོང་གི་རེད་བ། ད་ང་རང་ཚོ་ལ། དེའི་ཚེ་རང་རེ་ད་བསམ་བློ་གཏོང་དགོས་རེད། ད་ལྟ་དགྲ་བཟུང་བ་དེ་ལ་ཁོང་ཁྲོ་སོགས་སྐྱེས་ཏེ་ཨ་ནི་མི་དགའ་བ་དང་སེམས་མི་སྙོམས་པའི་དོན་གང་ཡིན་སྙམ་དུ་བརྟགས་ན། ཟེར་ད་བརྟག་དཔྱད་བྱས་ནས་དགྲ་ཡི་ཕྱོགས་ལ་སྡང་བ་འདྲ་པོ་ཅིག་སྐྱེས་བསྡད་ཀྱི་འདུག་ན། འོ་ན་ད་ག་རེ་བྱས་ནས་འདི་ནི་དགྲ་འདི་ལ་ཡིན་གྱི་སྡང་བ་ཅིག་སྐྱེ་གི་རེད་བསམ་པ་བྱས་ནས་འོ་བསམ་བློ་བཏང་ཡོང་དུས། ཨ་ནི་ང་རང་ལ་འདི་ནི་གནོད་པ་བྱས་པ་རེད་བ། ད་དགྲ་ཟེར་མཁན་དེ་གིས་རང་ལ་གནོད་པ་བྱས་པའི་གི་རབས་དེ་ཚོ་བསམ་བློ་འཁོར་ཡོང་གི་རེད་བ། འོ་ད་དེ་འདྲ་གི་བྱས་པའི་དེ་ནི་རྒྱུ་མཚན་ལ་བསམ་ནས་རང་གི་བློ་མཐའ་གཅིག་ཏུ་དེ་ནི་མི་མཐུན་པ་བཟུང་བ་ལས་བྱུང་བ་ཡིན་པ་དེ་ཤེས་ཡོང་གི་རེད། རེད་བ་ད། འདིས་དེ་ནི་ང་ལ་སྔོན་ལ་ཡ་དེ་ནི་གནོད་པ་འདི་དང་འདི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 ་བྱས་སོང་། གནོད་འདི་འདྲ་བསྐྱལ་སོང་། དེ་འོ་ད་དེ་འདྲ་ཡིན་པ་ཡིན་ཟེར་ན་ང་ཁོ་ལ་མ་དགའ་བའི་བློ་དེ་འདི་འདྲ་ཅིག་གི་ཐོག་ནས་ནི་ཆ་སྐྱེ་ཤག་བསམ་པ་ཅིག་ཡོང་དུས། དེ་ཡང་སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེས་གསུངས་པ་ལྟར་ཁོང་ཁྲོའི་ཉེས་དམིགས་བསམ། དགྲ་ཡི་ཕྱོགས་ལ་ཁོང་ཁྲོ་སྐྱེ་གི་འདུག་ན། ཨ་ནི་ཁོང་ཁྲོ་བྱེད་མི་རུང་བ་བསམ་པ་ཅིག་ཁོང་ཁྲོ་གི་ཉེས་དམིགས་བསམ་པ་དང་། ཡང་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པའི་སྐབས་བཤད་པ་ལྟར་ངེས་པ་མེད་པའི་དེ་ནི་ཚུལ་བསྒོམས་ཏེ། ད་ཡི་གེ་འདི་མ་དེ་ནི་སྐྱེས་བུ་ཆུང་དེ་ནི་ཆུང་འབྲིང་གི་སྐབས་སུ་ང་རང་ཚོ་བློ་སྦྱངས་བཞག་པ་དེ་ཚོ་མར་འཁྱེར་ཡོང་ནས་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་ལྟ་དགྲར་བཟུང་བ་འདིས་ཀྱང་དེ་ནི་ཚེ་འདིར་གནོད་པ་ཕྲན་བུ་ཀྱང་བྱས་ཀྱང་སྔར་ཚེ་རབས་མང་པོ་དེ་ནི་གཉེན་བྱས་ནས་བརྩེ་བས་བསྐྱངས་ཏེ་ནུ་ཞོ་འཐུང་བའང་དེ་ནི་གཅིག་ཏུ་བསགས་ན་རྒྱ་མཚོའི་ཆུ་ལས་ཀྱང་ནི་ལྷག་པ་སོགས་ཀྱི་དེ་ནི་ཕན་པ་སྒྲུབ་པ་ལ་གྲངས་ཀྱིས་མི་ཆོད་སྙམ་དུ། འོ་ད་ཞེ་སྡང་དེ་དགག་དགོས་རེད། འོ་དེ་མ་རེད་བ་ད། ད་ངེས་པ་མེད་པའི་ཉེས་པ་དེ་ཚོ་ག་ཚོད་ཡོད་རེད་བ་ད། དེ་ཚོ་མར་འཁྱེར་ཡོང་ནས་ད་ལྟ་ང་རང་ཚོ་ལ་རང་ལ་དེ་ནི་ཚེ་འདི་ལ་གནོད་པ་ཆུང་ངུ་ཅིག་བྱས་པ་ལ་བརྟེན་ནས་ཨ་ནི་ངེས་པའི་དགྲ་ནང་གི་སྡང་བ་ཅིག་སོང་ནས་དེ་ནི་དེ་ལ་ང་རྒྱལ་སྐྱེ་བསྡད་ཤག་ད་དེ་སྐྱེ་དགོས་ཡའི་དགོས་དོན་མི་འདུག་ད་ལྟ་དགྲ་དེ་གིས་ང་རང་ལ་དེ་ནས་གནས་སྐབས་ཅིག་ལ་གནོད་པ་བྱས་པ་རེད་དེ། སྐྱེ་བ་སྔ་མ་ནས་དེ་ནི་འདི་གཉེན་གྱི་མཐར་ཐུག་བྱས་ནས་འོ་ད་ང་རང་ཚོའི་གི་དེ་ནི་བས་འོ་ད་དེ་དྲིན་གྱིས་བསྐྱངས་ཤེས་པ་ལ་དེ་ནི་བས་རོ་ད་གྲངས་ཀ་རེ་བ་རྒྱག་དགོས་ན་འོ་ད་གྲངས་ཀྱིས་མི་ཆོད་པ་འདྲ་བོ། འོ་ད་དེ་འདྲའི་གི་ཚད་འདྲ་བོ་བཞག་དགོས་ན་རྒྱ་མཚོ་ལས་དང་ལྷག་པ་ཅིག་གི་ཐོག་ནས་འོ་ད་དེ་འདྲའི་གི་ད་ནུ་ཞོ་འཐུང་བ་དང་དེ་འདྲའི་གི་ཕན་པ་སྒྲུབ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་བས་དེ་ལ་དགྲ་བཟུང་ནས་སྡང་བ་སྐྱེ་དགོས་ཡ་གང་མི་འདུག་བསམ་པའི་ཐོག་ནས་འོ་ནི་ཆགས་སྡང་ཞེ་ནས་སྡང་དེ་བས་ཀྱི་ཆགས་སྡང་དེ་བཀག་ད་ལྟ་གཉེན་དུ་བཟུང་ནས་ད་མདུན་དེ་ལ་གཉེན་ཅིག་སྒོམ་ཡོད་རེད། ད་གཉེན་གྱི་ཕྱོགས་དེ་རང་གི་གཉེན་ཡིན་བསམ་པའི་ཐོག་ནས་ད་དེ་ལ་ཆགས་ནས་བློས་བཏང་མ་ཐུབ་པ་འདྲ་པོ་དེ་འདྲ་གི་ཐོག་ནས་ད་ཆགས་པ་ཡིན་ཙང་སེམས་དེ་ཡང་དགའ་ལྷང་ལྷང་བྱས་ནས་སེམས་ཡོད་ད་གཉེན་དེ། དེའི་རྒྱུ་མཚན་གང་ཡིན་བརྟག་དགོས་ན་ཁོས་ད་ལྟ་ཨ་ནི་རང་ལས་པའི་ཟས་གོས་སྦྱིན་པ་ལ་སོགས་པ་སྐད་ཆ་སྙན་པོ་བཤད་པ་ལ་སོགས་པ་ཨ་ནི་རང་ལ་དགའ་བའི་གི་དེ་ནི་ལས་གང་ཡིན་ན་རེད་པ་དེ་བྱས་ནས་འོ་ད་ད་འདི་གནས་སྐབས་ཕན་པ་ཅུང་ཟད་བྱས་པའི་རྒྱུ་མཚན་དུ་ཕྲན་བུ་ཞིག་གིས་བྱུང་བ་རེད་མོད། དེ་ཀྱང་སྔར་འཁོར་བ་ཐོག་མ་མེད་པ་ནས་དེ་ནི་དགྲ་ཡི་གཙོ་བོ་བྱས་ཏེ་ཡང་མགོ་བོ་བཅད་པ་ཡང་གཅིག་ཏུ་སྤུངས་ན་ཚངས་པའི་འཇིག་རྟེན་ལས་ཀྱང་མཐོ་བ་སོགས་ཀྱི་གནོད་པ་བསྐྱལ་བ་ལ་གྲངས་ཀྱིས་མི་ཆོད་སྙམ་དུ་བསམས་ནས་ཡང་ཡི་གེ་ དེ་ནས་ངེས་པ་མེད་པའི་ཉེས་པ་དེ་ཚོའི་ཐོག་ནས་བསམ་བློ་བཏང་ནས་འོ་ད་དེ་འདྲ་གི་ཆགས་པ་དེ་དགག་དགོས་ཀྱི་ཡོད་རེད། ཆགས་པ། དེ་ཡིན་པའི་གཉེན་ལ་དམིགས་ནས་ད་བྱམས་པ་སྐྱེ་བའི་བློ་དེ་བྱམས་པ་དེ་ཆགས་པ་དང་བྲལ་བའི་བྱམས་པ་ཡིན་ཙང་ཆགས་པ་དེ་དགག་ད་དེ་ནི་དགྲ་གཉེན་གང་ཡང་མིན་པའི་གི་སེམས་ཅན་ད་ཕ་གིར་ཡོད་རེད་པ། ད་དགྲ་མ་ཡིན་པ་གཉེན་མ་ཡིན་པའི་བར་མ་གཅིག་ལ་ད་འབྲེལ་བ་འདྲ་གང་ཡང་མེད་བསྡད་པའི་བཟོ་འདྲ་བ་ཅིག་ཐོག་ནས་འོ་བཞག་བཞག་པ་དེ་སེམས་ཅན་ཞེས་ཡལ་བར་དོར་ནས་འོ་ད་དེ་ནི་གང་ཡང་མིན་པའི་སེམས་ཅན་ཞེས་ཡལ་བར་དོར་བ་འདིས་ཀྱང་སྔར་དགྲ་གཉེན་གཉིས་ཀ་བྱེད་པ་ཡིན་པས་ཀུན་ཀྱང་དགྲ་བྱེད་པ་དང་གཉེན་བྱེད་པའང་འདྲ། ད་དེ་གསུམ་ཀ་ད་ཚོགས་པ་དེ་གསུམ་ལ་དགྲ་བྱེད་པ་གཉེན་གསུམ་ཀ་དུས་ཚོད་སྔ་ཕྱི་ཞིག་རེད་མ་གཏོགས་གཅིག་པ་རེད་དོ་ཨ་ཟེར་ད། དེ་འདྲ་ཡིན་ཙང་དེ་ཐམས་ཅད་དགྲ་གཉེན་བར་གསུམ་བྱེད་མཉམ་ཡིན་འདུག་པས་སུ་ལ་ཆགས་ཤིང་སུ་ལ་སྡང་བར་བྱེད། བསམ་པ་བྱས་ནས་ཨ་ནི་སོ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 འི་རིག་པའི་སྐོམ་པ་དེ། དེས་ན་དགྲ་གཉེན་བར་གསུམ་གང་ལའང་དེ་ནི་མཐའ་གཅིག་ཏུ་ངེས་པ་མེད་པས་ཟེར། ད་འདི་གཅིག་ཏུ་དགྲ་རེད་ཟེར་ཡ་དང་འདི་གཅིག་ཏུ་གཉེན་རེད་ཟེར་ཡ་འདྲ་བོ། འདི་གཅིག་ཏུ་བར་མ་རེད་ཟེར་ཡ་གི་བ་ད་ངེས་པ་རྩ་བ་ཉིད་ནས་མི་འདུག་བ། དེ་འདྲ་མེད་པ་ཡིན་ཙང་ཅི་ཡི་ཕྱིར་ཆགས་སྡང་ཞིག་ཡིན་སྙམ་དུ་བསམ་ནས་འོ་ན་ཆགས་སྡང་བཀག་སྟེ་སེམས་སྙོམས་པར་སྒྲུབ་དགོས་རེད། ད་དང་པོ་བཏང་སྙོམས་སྒྲུབ་ཡ་དེ་འདི་རེད། སེམས་སྙོམས་པར་སྒྲུབ་ཡ་དེ། འོ་དེ་འདྲ་གི་ཐོག་ནས་རྒྱུ་མཚན་བསམ་བློ་བཏང་ནས་འོ་ད་དེ་ནི་དགྲ་གཉེན་བར་མ་གསུམ་པོ་དེ་ད་དགྲ་བྱེད་ན་བྱེད་མཉམ་གཉེན་བྱེད་ན་བྱེད་མཉམ་འོ་ད་དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་གཅིག་ལ་སྡང་ནས་གཅིག་ལ་ཆགས་པ་བྱེད་དགོས་དོན་རྩ་བ་མི་འདུག་རྩ་བ་ཉིད་མི་འདུག་བསམ་པའི་ཐོག་ནས་བློ་བྱས་ནས་དེ་ནི་བཏང་སྙོམས་དེ་སྒྲུབ། དེ་ཡང་དེ་ནས་སེམས་ཅན་འདི་ལ་སེམས་མ་སྙོམས་ན་བྱམས་སྙིང་རྗེ་སྐྱེ་བའི་གཞི་མེད། དེ་མེད་ན་བྱང་ཆུབ་ཀྱི་སེམས་སྐྱེ་བའི་གཞི་མེད་པས་འདི་ལ་སེམས་མ་སྙོམས་ན་བདག་ཐེག་པ་ཆེན་པོར་འཇུག་པའི་སྐལ་བ་ཆད་པར་འགྱུར་བས་སངས་རྒྱས་ཀྱི་གོ་འཕང་རེ་སྟོང་དུ་འགྱུར་བ་ཡིན་པས་ཅི་ནས་ཀྱང་སེམས་སྙོམས་པར་བྱའོ་སྙམ་དུ་བསམས་ནས་སྙོམས་པ་བསྒོམ་པར་བྱེད་ཟེར། ད་བཏང་སྙོམས་ཀྱི་བློ་དེ་དགག་སྒོམ་པ་རེད། ད་ཐོག་མ་དེ། འོ་དེ་འདྲ་གི་རྒྱུ་མཚན་བསམ་བློ་བཏང་ནས་ཨ་ནི་སེམས་ཅན་ལ་བཏང་སྙོམས་ཟེར་བློ་དེ། ད་དེ་མ་ཟད་ད་ལྟ་རེ་ཞིག་མིག་སྔར་མཐོང་བ་འདིར་དགྲ་གཉེན་དུ་སྣང་བ་ཙམ་ལས་དུས་རྟག་ཏུ་དགྲ་ངེས་པ་དང་གཉེན་དུ་ངེས་པ་ནི་གཅིག་ཀྱང་མེད་པས། དེ་ང་རང་ཚོ་མཐོང་ཆོས་སུ་ཡོད་རེད་བ། བསམ་བློ་མ་བཏང་རེད་མ་གཏོགས་དེ་ང་རང་ཚོ་མཐོང་ཆོས་སུ་ཡོད་རེད། ངས་ད་ལྟ་དགྲ་རེ་འཛིན་དེ་ཡང་དེ་གཏན་དུ་རང་གི་དགྲ་ཆགས་བསྡད་ཀྱི་མ་རེད་བ། ད་དེ་ནི་གཉེན་རེད་ཟེར་བས་ང་རང་ཚོ་ཆགས་པ་བྱེད་བསྡད་ས་དེ་གཏན་དུ་སོ་སོ་གི་གཉེན་ནི་རེད་བསྡད་ཀྱི་མ་རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་གཅིག་ཀྱང་མེད་པས་བདག་གིས་སེམས་ཅན་འགའ་ཞིག་ལ་ཉེ་བར་བཟུང་ནས་ཕན་འདོགས་པ་དང་འགའ་ཞིག་ལ་རིང་བར་བཟུང་ནས་གནོད་པ་བྱེད་པ་དེ་མི་རིགས་ཏེ་ཟེར་བ་དེ་མི་རིགས་པ་དེ་ཤེས་དགོས་ཀྱི་ཡོད་རེད། རང་གཞན་གཉིས་ལས་རང་གི་ངོས་ལ་ལྟོས་ན་ཆགས་སྡང་བྱེད་དོན་མེད་པ་སྙམ་པ་མ་ཟད། སེམས་ཅན་ཁོ་ན་ཚོའི་ངོས་ནས་ཀྱང་མཉམ་སྟེ་ཉམ་ཐག་པར་མཉམ་པ་དང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་སྙམ་པས། གཞན་ངོ་ལ་ལྟོས་ནས་ཀྱང་སེམས་ཅན་ཐམས་ཅད་ལ་ཕྱོགས་རིས་བྱེད་ས་མེད་པ་སྙམ་པ་ཡིན། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ཡང་སེམས་ཅན་ཁོ་རང་གི་ངོས་ནས་ཆགས་སྡང་བྱེད་མི་རིགས་ཏེ། བྱེད་མི་རིགས་ཏེ་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པས་མཚུངས་ཤིང་། བདག་གིས་དེ་རྣམས་བདེ་བ་ལ་སྦྱོར་བ་དང་སྡུག་བསྔལ་དང་བྲལ་བར་བྱེད་ཅེས་ཁས་བླངས་པའི་ཕྱིར་ཟེར་བ་དང་། ང་རང་ཚོ་གིས་ཐེག་ཆེན་པ་ཁས་འཆེ་བ་བྱས་ནས་ངས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཅིག་དང་སྡུག་བསྔལ་དང་བྲལ་བ་ཅིག་ངས་བྱེད་ཀྱི་ཡིན་བསམ་པའི་ཁས་བླངས་པ་རེད་བ་ས། ཁས་བླངས་པ་ཡིན་ཙང་ད་སེམས་ཅན་ཐམས་ཅད་ལ་བས་ཡང་སྙོམས་པ་ཅིག་གི་ཐོག་ནས་འོ་ད་བདེ་བ་སྒྲུབ་ན་བདེ་བ་སྒྲུབ་དགོས་རེད། སྡུག་བསྔལ་དང་བྲལ་བའི་བྱ་བ་བྱེད་ན་ཡང་འོ་ད་སྙོམས་པ་ཅིག་གིས་བྱེད་དགོས་རེད་མ་གཏོགས་ཨ་ནི་སེམས་ཅན་ཁ་ཅིག་ལ་དེ་ནི་དོན་དག་སྒྲུབ་པ་དང་ཁ་ཅིག་ལ་ཕན་ཐོགས་བྱེད་ཡ་དང་ཁ་ཅིག་ལ་དེ་ནི་བས་འོ་ད་སེམས་པ་ཡལ་བར་དོར་བ་དེ་བྱས་ན་ག་ནས་འགྲིག་བསམ་པ་ཅིག་དགོས་རེད། རང་ངོས་ཉིད་དུ་ཆགས་སྡང་བྱེད་མི་རིགས་ཏེ། རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་ནའང་སེམས་ཅན་ལ་བརྟེན་དགོས་པ་མ་ཟད། ཐོག་མེད་ནས་དྲིན་གྱིས་བསྐྱངས་པའི་མ་ཤ་སྟག་ཡིན་པ་མ་འགའ་ཞིག་ལ་ཆགས་པ་དང་འགའ་ཞིག་ལ་སྡང་བ་བཏང་ནས་དེ་ནས་གཏན་ནས་མི་རིགས་སོ། རྒྱུ་མཚན་དེ་ཚོ་བསམ་བློ་བཏང་པ་ཡིན་ན། ཁྱོད་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་གྱི་མི་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སེམས་ཅན་ཐམས་ཅད་ལ་དཔེར་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་མ་གཏོགས་སེམས་ཅན་འགའ་ཞིག་ཕར་ཕུད་འགའ་ཞིག་དང་དུ་བླངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་ཞིག་སྔར་མ་བྱུང་བ་རེད་དེ། འོ་ད་ད་ལྟའང་ཡོད་མ་རེད། ཕྱིས་མི་འབྱུང་བ་ཐག་ཆོད་པ་རེད། དེ་འདྲ་ཡིན་ཙང་རྒྱུ་མཚན་དེ་ཚོ་བསམ་བློ་བཏང་ཤེས་པ་ཅིག་དགོས་ཀྱི་ཡོད་རེད། གཅིག་རེད། ད་ནང་བཞིན་གྱི་དེ་ནི། སེམས་ཅན་ཐམས་ཅད་རང་གི་དེ་ནི་ཕ་མ་གྱུར་པ་ཤ་སྟག་ཡིན། དྲིན་གྱིས་བསྐྱངས་པའི་ཤ་སྟག་ཡིན་པས་དེ་ནི་འོ་ད་དེ་འདྲ་གི་ནི་མ་ཤ་སྟག་ཡིན་ཟེར་གྱི་ཁས་བླངས་ཚར་དུས་ཨ་ནི་མ་འགའ་ཞིག་ལ་དེ་ནི་སྡང་བ་སྐྱེ་འགའ་ཞིག་ལ་ཆགས་པ་སྐྱེ་བའི་དོན་དག་ག་རེ་ཡོད་རེད། འོ་དེ་འདྲ་ཡིན་ན་དེ་འདྲ་བྱེད་པ་ཡིན་ན་ཨ་ནི་ཤེས་མཁན་ཤེས་མཁན་དང་འོ་ད་ནི་འོ་དེ་བྱེད་པ་ཡིན་ན་ཨ་ནི་འོ་ད་རང་གིས་རང་ལ་དེ་ནི་མགོ་སྐོར་བཏང་བ་ཅིག་དང་རང་གིས་རང་བསླུས་པ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་གཏན་ནས་མི་རིགས་སོ། ཚེ་འདིར་ཕན་གནོད་བྱེད་པ་ཙམ་རྒྱུ་མཚན་དུ་བྱས་ཏེ་དེ་ལྟར་མི་རིགས་ཏེ། ཚེ་འདི་གཅིག་པོ་ལ་ཡང་ཕན་གནོད་བྱེད་པ་ཙམ་གྱིས་ཨ་ནི་ང་ཁ་ཅིག་ལ་དགའ་སོ་སོ་ཆགས་པ་སྐྱེ། ཁ་ཅིག་ལ་དེ་ནས་སྡང་བ་སྐྱེ་ཡ་ག་རེ་ཡོད་རེད། དེ་མི་རིགས་ཏེ། ཨ་ནི་སྔར་ཕན་བཏགས་པ་དང་ད་ལྟ་ཕན་བཏགས་པ་གཉིས་ཀྱང་མཚུངས་ཤིང་། སྔར་གནོད་པ་བྱས་པ་དང་ད་རེས་གནོད་པ་བྱས་པ་གཉིས་ཀྱང་དེ་ནི་མཚུངས་པ་ཡིན་ཏེ། དཔེར་ན་ན་ནིང་རང་གི་མགོ་ལ་དབྱུག་པས་གནོད་པ་དང་ད་ལོ་མགོ་ལ་དབྱུག་པས་གནོད་པ་གཉིས་དུས་སྔ་ཕྱི་ཙམ་ལས་གནོད་པ་བྱས་པ་མཚུངས་པ་རེད་བ། རེད་བ་དང་། གནོད་པ་བྱས་པ་མཚུངས་པ་རེད་བ་དང་། ད་འདི་ང་ལ་དེ་ནི་གནོད་པ་བྱས་སོང་། ཨ་ནི་ང་དེ་དགའ་བ་དེ་ནི་ཁོ་ལ་མ་དགའ་དེ་ཡོང་གི་འདུག་ཁོ་དེ་ནི་བས་ནི་སེམས་ཀྱི་ཡུལ་ནས་ཕུད་ཀྱི་ཡིན་ཟེར་རེད་བ་བྱུང་བ་ཡིན་ན། འོ་ད་རང་ལ་གནོད་པ་བྱེད་མཁན་མང་པོ་ཡོད་རེད་བ་དང་། རེད་བ་དང་། ད་ལྟ་སོ་སོ་གི་གཉེན་གྱི་མཐར་ཐུག་པ་བྱེད་མཁན་དེ་གི་སྐྱེ་བ་སྔ་མ་ལ་རང་ལ་དེ་ནི་གནོད་པ་བྱས་ནས་མགོ་བཅད་བཞག་པ་ཡང་སྤུངས་པ་ཡིན་ན་ཡང་ཚངས་པའི་འཇིག་རྟེན་ལས་ཀྱང་མཐོ་བ་ཡོད་པར་གསུངས་སོང་བ། དེ་འདྲ་ཡིན་པ་ཡིན་ཙང་ད་ཡང་ན་ཁྱེད་རང་གི་སེམས་ཅན་ཐམས་ཅད་ང་ལ་གནོད་པ་སྐྱེལ་མཁན་རེད་ཤག་ད་ང་ཡི་ཚང་མ་པ་སེམས་ཀྱི་ཡུལ་ནས་ཕུད་ཀྱི་ཡིན་ཟེར་ན་མ་གཏོགས་དེ་ལྷག་ཁོ་རང་མི་འདུག་བ། བྱེད་སྟངས་དེ་འདྲ་ཡིན་པ་ཡིན་ཙང་དེའི་ཆེད་དུ་ན་ནིང་རང་ལ་སྒོར་མོ་100་སྦྱིན་པ་དང་ད་ལོ་སྒོར་མོ་100་སྦྱིན་པའང་མཚུངས་པ་བཞིན་ཟེར་གཅིག་པ་རེད་བ་ད། ཡིན་པས་སེམས་ཅན་སུ་ལ་ཆགས་པ་དང་སུ་ལ་སྡང་བ་བྱེད་སྙམ་པའི་བཏང་སྙོམས་དེ་སྒོམ་དགོས་རེད། ད་བཏང་སྙོམས་སྒོམ་སྟངས་དེ་འོ་ད་དེ་འདྲ་ཡིན་པ་རེད། དེ་ལྟར་བསམ་པས་ཟེར་ད་དེ་འདྲ་ཡོད་ད་བཏང་སྙོམས་ཤུགས་ཆེན་པོ་ཅིག་ཡ་སྒོམ་ཐུབ་ཡ་ད་དེ་འདྲ་གི་བློ་གོམས་པ་བྱུང་ན། དེ་ལྟར་བསམ་པས་དགྲ་གཉེན་བར་མ་གསུམ་ལ་སེམས་སྙོམས་པ་བྱུང་ན་ཟེར་ད་དགྲ་གཉེན་བར་མ་གསུམ་ལ་སེམས་དེ་ཕར་ད་ཆགས་སྡང་ཕྱོགས་རིས་སུ་མ་སོང་བར་ཕ་གི་སྙོམས་པ་ཡག་པོ་ཞིག་བྱུང་ན་ཨ་ནི་སེམས་ཅན་ཐམས་ཅད་ལ་ཕར་གཞི་ནས་ཕར་ཁ་སྤོས་ནས་ཨ་ནི་སེམས་སྙོམས་པ་དེ་ཕར་འགྲུབ་དགོས་རེད་ད། ཕར་འགྲུབ། དང་པོ་ཉིད་ནས་སེམས་ཅན་ཐམས་ཅད་ཟེར་ལབ་ན་འོ་ད་ཞེ་དྲག་གི་དེ་ཕ་གི་བྲོ་བ་ཐོན་ཡོང་རྒྱུ་ཟེར་གྱི་ཡོད་མ་རེད། སེམས་ཅན་ཐམས་ཅད་ཟེར་དུས་ག་ལ་ད་ཡམ་ཡམ་གཅིག་པའི་མ་ལ་ད་འགྲོ་གི་རེད་མ་གཏོགས། འོ་འདི་འདྲ་ཡིན་པ་ཡིན་ཙང་དགྲ་གཉེན་བར་གསུམ་བར་མ་གསུམ་དེ་སོ་སོའི་ཚུར་དམིགས་ཡུལ་ལ་ཚུར་བཞག་ནས་དེ་ལ་ཕར་ཡག་པོ་ཅིག་སྦྱངས། དེ་ཡག་པོ་རེད་སོང་འདི་ནི་སེམས་ཅན་ཐམས་ཅད་ལ་ཕར་ཁ་སྤོས་ནས་ཡར་འགྲོ། དེ་དག་ལ་སེམས་སྙོམས་པ་ན་ད་དེ་འདྲ་གི་སེམས་སྙོམས་པ་རེད་སོང་ན་ཨ་ནི་དགྲ་གཉེན་རིས་སུ་མི་གཅོད་པས། དགྲ་དང་གཉེན་ཟེར་ནས་རིས་སུ་མི་གཅོད་པ་ཟེར་དུས་ཙམ་པ་ཁ་ཁ་མ་ཕྱེ་བའི་བྱས་ནས་དགྲ་དེ་རེད་ཟེར་བ་དེ་ལ་སྡུག་པ་ཅིག་འདི་ངའི་གཉེན་ཡིན་འདི་ངའི་དགྲ་ཡིན་ཟེར་བ་རིས་སུ་མི་གཅོད་དགྲ་འདུལ་གཉེན་སྐྱོང་གི་འཇིག་རྟེན་པའི་སྤྱོད་ཚུལ་ངན་པ་ཡང་གཏན་འགོག་ཏུ་འགྲོ་ཐུབ་ཀྱི་རེད། དེ་མ་ཡིན་པ་ཡིན་ན་ནི་དགྲ་གཉེན་ཟེར་དང་དགྲ་འདུལ་གཉེན་སྐྱོང་ཟེར་ཡག་གི་ང་རང་འཇིག་རྟེན་མ་རབས་ཀྱི་སྤྱོད་ཚུལ་རེད་བ་དང་། འཇིག་རྟེན་མ་རབས་ཀྱི་སྤྱོད་ཚུལ་འདི་ང་མ་དགའ་བ་འདི་ང་ལ་གནོད་སྐྱེལ་སོང་ཟེར་གྱི་ནི་ཕར་ཕུད། འདི་ང་ལ་དེ་ནས་བས་འོ་ད་ཕན་པ་ཅུང་ཟད་ཞིག་སྒྲུབ་པའི་རྒྱུ་མཚན་འདི་བྱས་ནས་ཨ་ནི་དེ་ལ་བས་དང་དགའ་སོ་རེ་ཡག་པོ་རེད་པ་འདི་འདྲ་བྱས་ཕན་པ་སྒྲུབ། འོ་ད་དེ་འདྲ་ཡི་ཁག་གཉིས་ཕྱེ་ན་དགྲ་འདུལ་གཉེན་སྐྱོང་གི་ཟེར། དེ་འདྲའི་གི་བྱ་བ་དེ་འཇིག་རྟེན་མ་རབས་ཀྱི་སྤྱོད་ཚུལ་ངན་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་གོང་དུ་བའི་བཏང་སྙོམས་སྒོམ་པ་དེ་གི་ནི་བློ་ཡག་པོ་ཅིག་སྦྱངས་པ་ཡིན་ན་དེ་འདྲའི་གི་འཇིག་རྟེན་པའི་དེ་ནི་སྤྱོད་ཚུལ་ངན་པ་གཏན་འགོག་ཏུ་འགྲོ་ཐུབ་ཀྱི་རེད། སྤྱོད་ཚུལ་ངན་པ་དེ་གཏན་ནས་འགོག་ཐུབ་ཀྱི་རེད། དེ་ལྟར་མིན་པར་རང་རིགས་འགའ་ཞིག་གིས་རྒྱུན་དུ་ཁ་ནས་མ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཅེས་འདོན་ཁུལ་བྱེད་ཀྱང་ཟེར། ང་རང་ཚོ་འོ་ད་དེ་ནས་ཞོགས་ཀས་ཡར་ལངས་ནས་དེ་འདོན་གྱི་རེད་བ། ད་ཚང་མ་ལོག་གི་ད་ཁ་ནས་དེ་སླེབས་བསྡད་ཀྱི་རེད་བ། འདོན་ཁུལ་བྱེད་ཀྱང་སེམས་ཀྱི་གཏིང་ནས་ག་རེ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་སེམས་དེ་ནས་འདི་དང་འདི་མ་གཏོགས་སྙམ་དུ་འགའ་ཞིག་དམིགས་ཀྱིས་བསལ་ཏེ་ཕྱིར་འདོན་མཁན་གྱི་རིགས་ལ་བྱང་ཆུབ་ཀྱི་སེམས་སྐྱེ་བའི་གནས་མེད་དོ། རེད་བ་ད། དེ་འདྲའི་གི་བས་ན་ཁ་ནས་བས་ཚིག་སྐམ་པོ་ཅིག་དེ་ནི་སེམས་ཅན་ཐམས་ཅད་བདེ་བ་དེ་སྡུག་བསྔལ་དང་བྲལ་བ་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་བ་དང་། བཏང་སྙོམས་ལ་གནས་པར་གྱུར་ཅིག་གནས་པ་བདག་གིས་བྱའོ་ཟེར་ཁ་ནས་རྒྱག་ཚིག་ཕར་བཏོན་ཡོང་དུས། འོ་ནི་སེམས་གཏིང་ནས་ག་རེ་ཡོད་རེད་ཟེར་ན། སེམས་ཅན་ལ་བས་འོ་ད་དགྲ་འདུལ་གཉེན་སྐྱོང་གི་བློ་ངན་པ་དེ་གིས་སེམས་ཅན་དབྱེ་བ་འདྲ་བོ་ཕྱེ་ནས། འོ་ད་དེ་ནི་དེ་སོ་སོ་ལ་དགའ་ས་ཅིག་དང་མ་དགའ་ས་གཉིས་དབྱེ་བ་ཕྱེ་ནས། འོ་མ་དགའ་བའི་དེ་ཕར་ཕུད་རྐྱང་དང་། འོ་དེ་ལ་སྡུག་པོ་སྟེར་སྟངས་བྱས་ནས་བསམ་བློ་ཁྱོན་ནས་མ་བཏང་བ་བྱས་བསྡད་ན། སེམས་ཅན་ཐམས་ཅད་ཀྱི་སེམས་ནི་འདི་དང་འདི་མ་གཏོགས་སྙམ་དུ་འགའ་ཞིག་གིས་ད་དམིགས་ཀྱིས་བཀར་བ་ཡིན་ཙང་། འོ་ད་དེ་འདྲའི་གི་རིགས་དེ་ལ་ནི་བྱང་ཆུབ་སེམས་སྐྱེ་བའི་གནས་མེད་དོ། གནས་ཁོ་རང་ཡོད་མ་རེད་ཅེས་པ་རེད་ད། འོ་ད་ང་བྱང་ཆུབ་སེམས་དཔའ་ཡིན་ས་ས་ཁྲ་གནམ་ཁྲ་ག་ཚོད་བྱས་པ་ཡིན་ན་ཡང་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཀྱི་དྲི་མ་ཙམ་ཡང་ག་ཡ་ཡོད་མ་རེད་ད། དྲི་མ་ཙམ་ཡང་ག་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་ག་རེ་བྱས་ན་མ་ག་རེ་ཟེར་ན། སེམས་ཅན་ལ་ཕྱོགས་རིས་བྱས་པ་ཡིན་ཙང་འོ་དེ་མ་ག་རེ། ཕྱོགས་རིས་བྱས་པ་དེ་ཡང་སྣང་དག་ཙམ་ནས་མ་བཏང་བ་བྱས་ནས་དེ་ལ་བསམ་བློ་ཁོ་རང་མ་འཁོར་བ་བྱས་ནས་བཏང་རྐྱང་བྱས་ནས་བཞག་བཞག་པ་ཡིན་ཙང་། འོ་ད་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་དྲི་མ་ཙམ་ཡང་མེད། བྱང་ཆུབ་སེམས་སྦྱོང་གི་སྐོར་འདི་ལྟ་བུ་ལ་དེ་ནས་དཀའ་བ་སྤྱད་དེ་འབད་ན། འདོད་དེ་ནས་དོན་ཆུང་བའི་ལྷ་སྒོམ། སྔགས་དེ་སེམས་ངོ་སྐྱོང་བ་སོགས་ལ་མི་ཚེ་སྐྱེལ་བ་དང་མི་འདྲ་བ། དེ་གའི་དེ་དང་མི་འདྲ་བ། དཀའ་ལས་བྱེད་རིན་དང་སྒོམ་རིན་ཆོག་པ་ཡོད་ཅེས་དམ་པ་རྣམས་ཀྱིས་ཡང་ཡང་གསུངས་སོ། འོ་ད་དེ་འདྲ་ཡོད་དོན་ནི་ད་བྱང་ཆུབ་ཀྱི་སེམས་མི་འདི་ལ་ཐུགས་དམ་གྱི་མཐིལ་དུ་བྱས་པ་ཡིན་ན་ཨ་ནི་དོན་ཆུང་ཆུང་གི་མི་གི་ད་ལྷ་འདྲ་བ་སྒོམ། སྔགས་འདྲ་བགྲང་། འོ་མཚམས་མཚམས་ལ་དེ་ནི་སེམས་ངོ་སྐྱོང་དགོས་ཟེར་མིག་ཟུམ་ཟུམ་འདྲ་བྱས། འོ་དེ་འདྲ་འདྲ་བྱས་ཏེ་མི་ཚེ་སྟོང་ཟད་འདི་འགྲོ་བསྡད་པ་དེ་ལས་ཀྱང་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐད་ཅིག་ཙམ་བསྒོམས་པ་དེ་ཡང་དེ་ནི་བས་འོ་དེ་ལ་དཀའ་ལས་བརྒྱབ་པའི་རྒྱབ་རིན་ཆོད་པ་དང་དེ་སྒོམ་པའི་སྒོམ་རིན་ཆོད་པ་རེད་གསུངས་རེད་ད། འོ་དེ་དམ་པ་རྣམས་ཀྱིས་དེ་ནི་ཡང་ནས་ཡང་དུ་དེ་ནི་ང་རང་ཚོ་ལ་གདམས་པ་གནང་ནས་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་། འོ་ན་རང་གཞན་གཉིས་ཀའི་ངོས་ནས་ཀྱང་ཆགས་སྡང་བྱེད་མི་རིགས་ཏེ། ད་རང་ཉིད་ཀྱི་ངོས་ནས་བལྟས་པ་ཡིན་ན་འདྲ། གཞན་གྱི་ངོས་ནས་བལྟས་པ་ཡིན་ན་འདྲ། ཆགས་སྡང་བྱེད་ཡ་དེ་རྩ་ནས་མི་རིགས་ཏེ། རང་གཞན་ཐམས་ཅད་ཉོན་མོངས་དུག་གསུམ་གྱི་རང་དབང་མེད་ཅིང་དེ་དག་གི་དབང་དུ་སོང་བའི་འཁོར་བའི་སྡུག་བསྔལ་གྱིས་མནར་བའི་ཉམ་ཐག་ཅན་དུ་མཚུངས་པའི་ཕྱིར། གཅིག་པ་གཅིག་རྐྱང་རེད། རང་དང་འདྲ་བའི་སེམས་ཅན་ཐམས་ཅད་དེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་ཤ་སྟག་རེད། བདེ་བའི་རྒྱུ་ཡིས་ཕོངས། སྡུག་བསྔལ་གྱི་མི་ཡོད་ད། འོ་ད་དེ་ནི་ཚོགས་ཚོགས་པ་བྱས་ནས་ཡོད་བསྡད་པ་དེ་རང་དང་གཅིག་པ་རེད་དོ་བ། ད་སུ་ལ་སྡང་སུ་ལ་དེ་ནི་རེད་པ་ད་བྱམས་པ་བྱས། འོ་ད་དེ་མི་རིགས་པ་ཅིག་རེད། དེས་ན་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་། གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་བྱས་ནས། འོ་ད་དེ་འདྲ་གི་ད་བདུད་རྩི་འབེབས་སྦྱང་བྱས་ཡ། མཉམ་དུ་བསམ་ནས་བདུད་རྩི་འབེབས་སྦྱང་། ད་བདུད་རྩི་འབེབས་སྦྱང་བྱེད་པ་ལ་དེ་སྔོན་ལ་རྒྱུ་མཚན་དེ་ཚོ་ཡག་པོ་ཅིག་བརྩིས་ནས་སེམས་ལ་ངེས་པ་དང་སེམས་ལ་བའི་དངོས་གནས་དྲང་གནས་པའི་ངོ་སོ་ཐོན་པའི་བསམ་བློ་འཁོར་རྒྱུ་ཡོད་པ་ཅིག་དང་། འོ་དེ་ནི་བའི་ཅིག་དེ་འདྲའི་གི་གནས་སྟངས་བསམ་བློ་བཏང་ཡོང་དུས་ཨ་ནི་སེམས་ལ་ཚ་ཟིང་ཟིང་ཡོད་བསྡད་པ་འདྲ་བ་ཅིག་དགོས་རེད། དེ་འདྲ་ཅིག་མེད་ན་ཨ་ནི་དེ་ལྟར་བྱས་ན་བླ་མ་ལྷས་བྱིན་གྱིས་བརླབ་ཚུལ་བདུད་རྩི་འབེབས་སྦྱང་བྱས་ན་སྟོང་པ་རེད། བདུད་རྩི་ཡིན་མིན་ཆོས་ཡིན་མིན་ཧ་གོ་བ་མ་རེད། ཆམ་པ་བརྒྱབ་ནས་ཆམ་པ་བརྒྱབ་པ་དེ་གཅིག་པ་ཆ་རྣམ་པ་ཆ་ཚ་ཅི་མ་གཏོགས་ཡིན་ཆམ་པ་བརྒྱབ་པའི་ཉེན་ཁ་ཡོད་རེད། དེ་གི་དེ་འོ་དེ་ཕན་ཡག་གི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་བདུད་རྩི་འབེབས་སྦྱང་སོགས་བྱའོ། འདི་ཡི་སྐབས་བླ་མའི་མན་ངག་ལ་འདི་འདྲ་གསུངས་ཟེར། ད་འདི་སྐབས་ཐོག་ལ་ཡིན་ན་མན་ངག་ལ་ད་ནི་འདི་སྒོམ་དུས་སེམས་ཅན་ཐམས་ཅད་ཟེར་ནས་ཐག་རིང་པོའི་བསམ་བློ་མང་པོ་ཞིག་བཏང་བསྡད་ན་སྐྱེ་མི་ཐུབ་ཟེར་བ། ད་གའི་གོང་དུ་ཞུས་པ་ནང་ལྟར་གྱི་སེམས་ཅན་ཐམས་ཅད་ཟེར་དུས་ད་ང་ཁ་ལ་སྦྱངས་ཚར་རེད། ང་ཚོས་སྦྱངས་ཚར་བ་ཡིན་ཙང་སེམས་ནང་ལ་འགྲོ་བ་ཟེར་གྱི་ཡོད་མ་རེད། ཡང་ཡང་ཅིག་གི་ཐོག་ནས་སེམས་ཅན་ཐམས་ཅད་ཟེར་ཅིག་འགྲོ་བཞག་དུས་གང་ལ་འདི་ཁ་སྐད་ཅིག་གི་ངོ་སོ་ཐོན་པ་དེ་ནི་སེམས་ལ་ཡར་སྐྱེད་ཡོང་རྒྱུ་གི་ཡོད་མ་རེད། སྐྱེ་མི་ཐུབ། དང་པོ་རང་ཉིད་གང་དུ་འདུག་སའི་གི་དེ་ར་སོ་སོ་གནས་ས་གི་གཤམ་མཚེས་པ་ཡིན་ན་ད་གྲོང་པ་གྲོང་རོགས་སོགས་ཉེ་འཁོར་ལ་གནས་པའི་གི་སེམས་ཅན་རྣམས་ལ་རང་བློ་སྙོམས་པ་འདི་རང་སྐྱེ་དཀའ་བས་ཟེར་བ་དང་། རང་དང་ཁ་མཉམ་ལག་མཉམ་ལ་མཉམ་དུ་ཡོད་ཐུབ་པའི་ད་ཤག་མཚེས་པ། ང་རང་ཚོ་ད་དགེ་འདུན་ཡིན་ན་ཤག་ཟེར་གི་རེད། དགེ་འདུན་གྱི་ཤག་ཟེར་གི་མ་གཏོགས་ནང་ཟེར་གི་མ་རེད། དགེ་འདུན་ཤག་དང་ཤག་མཚེས་པ། དང་བ་ནང་བཞིན་གྱི་ཨ་ནི་ཁྱིམ་པ་ཚོ་ཡིན་པ་ཡིན་ན་གྲོང་པ་དང་གྲོང་ཚན་དང་འོ་ད་རང་གི་དེ་ནི་ཁང་གྲོགས་དང་འོ་ད་གྲོགས་དང་ནང་མི་དང་དེ་ནས་དེ་ཚོ་ལ་ང་རང་ཚོ་ད་སེམས་སྙོམས་པ་དགོས་ཡ་ཁག་པོ་ཞེ་དྲག་ཡོད་ཡིན་པ་རེད། ག་དུས་ཡིན་ནའང་ཁ་མཉམ་ལག་མཉམ་བྱས་ནས་མཉམ་དུ་བསྡད་དགོས་ཡིན་ཙང་འོ་ད་དེ་འདྲ་ཡི་ཐོག་ནས་ད་འོ་ད་དེ་ནས་ཁག་པོ་ཞེ་དྲག་ཡོད་རེད། དང་པོ་དེ་ནས་སྒོམ་དགོས་རེད། བཏང་སྙོམས་སྒོམ་ཡ་དེ་དང་པོ་དེ་ནས་མར་སྒོམ། རང་ཉིད་གང་དུ་འདུག་སའི་གི་ཤག་མཚེས་སོགས་ཟེར་ད། གྲོང་པ་དང་ཉེ་འཁོར་དུ་གནས་པའི་སེམས་ཅན་རྣམས་ལ་རང་བློ་སྙོམས་པ་འདི་རང་སྐྱེ་དཀའ་བས་འདི་རང་ལ་དམིགས་ནས་སྒོམ་དགོས་རེད། འདི་རེད་ད། དང་པོ་སེམས་ཅན་ཐམས་ཅད་ཟེར་སྒོམ་བསྡད་ན་སྐྱེ་དཀའ་པོ་ཡོད། དེ་བྱུང་ན་ཟེར་ད་དེ་ནས་ཕར་སོ་སོ་གི་ཁ་མཉམ་ལག་མཉམ་ཡོད་པའི་དེ་ནས་ཕར་སྒོམ་ནས་དེ་བྱུང་ན་དེ་ནས་ནམ་མཁའི་མཐའ་ཁྱབ་ཀྱི་དེ་ནས་སེམས་ཅན་རྣམས་ལ་སེམས་སྙོམས་པ་ལས་སླ་བ་ཡོད་གསུངས་པ་དེ་དེ་ལྟར་བསྒོམ་པར་བྱའོ། དེ་ནས་སྒོམ་ལས་སླ་བ་ད་སེམས་ཅན་ཐམས་ཅད་ཟེར་དུས་དེ་སྒོམ་ན་ལས་སླ་བ་ཅིག་ཐུབ་ཡོད་པ་ད། སྒོམ་ཐུབ་ཡོད། འོ་དེ་ནི་བྱང་ཆུབ་སེམས་སྦྱོང་གི་དེ་ནི་མན་ངག་བདུན་གྱི་དང་པོ་ནི་མར་ཤེས་ཡིན་ལ་ཟེར་ད། བཏང་སྙོམས་དེ་ཡག་པོ་ཅིག་རེད་སོང་ན་དེ་ནི་མར་ཤེས་ལབ་རེད་ད། འདི་རྒྱུད་ལ་སྐྱེ་ཤིན་ཏུ་དཀའ་ཞིང་། འདི་མ་སྐྱེས་ན་དྲིན་དྲན་སོགས་རྒྱུ་འབྲས་ཀྱི་དེ་ནི་ཕྱི་མ་རྣམས་མི་འབྱུང་བས་འདི་ལ་ནན་ཏན་དགོས་རེད་གསུངས། ད་མར་ཤེས་ཟེར་ཡ་དེ་ཁག་པོ་ཞེ་དྲག་ཡིན་པ་རེད། སེམས་ཅན་ཐམས་ཅད་མར་ཤེས་པ་ཟེར་བ་དེ་ཧ་ཅང་གི་དེ་ནས་ནི་སྦྱང་དཀའ་བ་དང་འདི་སྐྱེ་དཀའ་པོ་ཅིག་རེད། འདི་མ་སྐྱེས་ན་ནི་དེ་མ་འདབ་ཀྱི་དེ་ནས་བའི་རྒྱུ་འབྲས་ཀྱི་རིམ་པ་རྣམས་དེ་ནི་མི་འབྱུང་བ་ཡིན་ཙང་འདི་ལ་ནན་ཏན་དགོས། དེ་ལ་དེ་ནི་རྒྱུ་དང་པོ་མར་ཤེས་ནི་ཡིན་ཟེར་ན། མར་ཤེས་ནི་སེམས་ཅན་ཐམས་ཅད་གཉེན་གྱི་མཐར་ཐུག་མར་ཤེས་པ། སེམས་ཅན་ཐམས་ཅད་མར་ཡིན་པ་དེ་ཤེས་དགོས། འདི་རྒྱུད་ལ་མ་སྐྱེས་ན་བྱང་ཆུབ་ཀྱི་སེམས་ཀྱི་ལྟ་བ་ཆད་པ་ཡིན་གསུངས་སོ། མ་ཤེས་ཟེར་གྱི་སེམས་ཅན་ཐམས་ཅད་མར་ཤེས་པ་དེ་གི་བློ་དེ་མ་སྐྱེས་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་ལྟ་བ་ཆད་པ་ཡིན་ཟེར། དེ་ནས་དང་པོ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་མཐའ་སྐོར་དུ་སེམས་ཅན་ཐམས་ཅད་གསལ་བར་དམིགས་ནས་ད་འདི་ལྟར་བསམ་སྟེ། མདོ་དཀོན་མཆོག་བརྩེགས་པ་ལས་ཟེར། ཤཱ་རིའི་བུ། འདི་ལ་ཡུན་རིང་པོའི་དུས་ནས་མར་མ་གྱུར་པ་དང་ཕར་མ་གྱུར་པའི་སེམས་ཅན་གང་ཡང་རྙེད་པར་སླ་བ་མ་ཡིན་ཏེ་གསུངས་འདུག་བ། མདོ་དཀོན་མཆོག་བརྩེགས་པ་ལས། འདི་ལ་ཡུན་རིང་པོའི་དུས་ནས་ཨ་ནི་སེམས་ཅན་རང་གི་མར་མ་གྱུར་པ་དང་ཕར་མ་གྱུར་པའི་སེམས་ཅན་གང་ཡང་རྙེད་པར་སླ་བ་མ་ཡིན་ཏེ། འཚོལ་དགོས་བྱུང་ན་ཡང་རག་ཡ་ཡོད་མ་རེད། དེ་བ་དང་སྐྱེ་བ་ལ་ཐོག་མ་མེད་པ་ཡིན་པ་ཡིན་ཙང་སེམས་ཅན་ལ་ཡང་ཐོག་མ་མེད་པ་བྱེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་འདི་ངས་མར་བྱས་མ་མྱོང་རེད། འདི་མི་ངས་ཕར་བྱས་མ་མྱོང་རེད་ཟེར་འཚོལ་དགོས་བྱུང་ན་རག་ཡ་ཁོ་ཡོད་མ་རེད། སེམས་ཅན་ཐམས་ཅད་དེ་ནི་རང་གི་ཕ་མར་བྱས་མྱོང་བ་ཤ་སྟག་ཡིན་པ་དེ་སྒྲུབ་ཀྱི་ཡོད། སེམས་ཅན་ཐམས་ཅད་ཀྱང་ནི་ཕ་མར་གྱུར་ཏེ་ཞེས་དང་། ཤཱ་རིའི་བུ། རྣམ་གྲངས་འདིས་ཀྱང་འདི་ནི་ཅི་ནས་སེམས་ཅན་ཐམས་ཅད་བྱང་ཆུབ་སེམས་དཔའི་གཉེན་ཡིན་པ་དེ་ལྟར་རིག་པར་བྱའོ་ཞེས་དང་། ཡང་མདོ་ལས། དགེ་སློང་དག་ཡུན་རིང་པོར་འཁོར་བར་འཁོར་བ་རྣམས་ལ་གང་ལ་ཕའམ་མའམ་བུའམ་བུ་མོའམ་སྣག་གི་ཉེ་ཚན་གང་ཡང་རུང་བའི་གནས་དང་འདྲ་བར་མི་སྨྲ་ནི། སེམས་ཅན་གྱི་རིགས་ན་སེམས་འགའ་ཡང་ཡོད་པ་མ་ཡིན་ནོ་ཞེས་དང་། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་། རེ་རེའི་རྒྱ་མཚོ་ཞི་བས་བཀླགས་པ་ཡི། འོ་མ་སྟོང་ལྡན་ཞེས་སོགས་དང་། སློབ་སྤྲིང་ལས་ཀྱང་། གང་གི། སློབ་སྤྲིང་ལས་ཀྱང་གང་གིས་ལྟོར་མ་ཉལ་བའི་སེམས་ཅན་དེ་མེད་ན། ཞེས་གསུངས་པ་ལྟར་སེམས་ཅན་ཐམས་ཅད་བདག་ཅག་གི་དྲིན་ཅན་གྱི་མ་ཤ་སྟག་ཡིན་སྙམ་དུ་དགོངས་པ་རེད། འོ་ད། ལུང་དང་རིགས་པ་གི་མཐའ་སྐོར་རིགས་པ་བྱས་ནས་དེ་ལྟ་བུ་ད་སེམས་ཅན་ཐམས་ཅད་རང་གི་དེ་ནས་ཕ་མ་བྱེད་མྱོང་བ་ཤ་སྟག་ཡིན་སྙམ་པ་བྱས་ནས་འོ་ན་བསམ་བློ་ཅིག་བཏང་། གཞན་ཡང་དེ་ནི་ཟབ་མོ་སྟོང་པ་ཉིད་སོགས་ཀྱི་རིགས་པའི་སྒོ་རྣམ་གྲངས་མང་པོ་ནས་བསམ་ཆོག་ཀྱང་ཆོག་པས་དེ་ཙམ་དུ་རྟོགས་པ་མི་དཀའ་མོད། སྟོང་ཉིད་ཟེར་གྱི་དེ་ཡིན་ན་བདག་མེད་པ་ཟེར་ཡ་དེ་ང་རང་ཚོ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བོད་སྐད་བསྒྲུབས་ནས་ད་དེ་ཚོ་རིགས་པ་མཐའ་ཡས་པའི་སྒོ་ནས་དེ་འདྲ་སྒྲུབ་སྒྲུབ་སྒྲུབ་བྱེད་ཡོང་དུས་གང་ནས་འོ་ད་ཆོས་དེ་གི་གནས་ལུགས་ད་སྟོང་པ་ཉིད་ཟེར་ཡ་རེད་པ་དེ་ཚོ་ཨ་ནི་རྟོགས་ཐུབ་ཡ་དང་ཨ་ནི་རྟོགས་ལས་རྟོགས་སུ་ལས་སླ་ཡོད་རེད། ཨ་ནི་མ་ཤེས་ཟེར་མཁན་དེ། འདི་ནི་ལུང་ཙམ་གྱིས་དེ་ནི་ངེས་ཤེས་རྙེད་དཀའ་བས། ལུང་དང་རིགས་པ་གཉིས་ལས་གཙོ་བོ་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་རིགས་པས་སྒྲུབ་དགོས་ཤིང་། འདིར་རྣམ་འགྲེལ་རྩ་བ་ལས་སྐྱེ་བ་ཡོངས་སུ་ལེན་པ་ན་འཇུག་ངོགས་དབང་པོའི་བློ་དག་གིས། རང་གི་རིགས་ལ་ལྟོས་མེད་ན། ལུས་ནི་འབའ་ཞིག་ལས་སྐྱེས་མིན། ཧ་ཅང་ཐལ་ཞིང་མཚམས་སྦྱོར་ནུས་ལྡན་མཐོང་བ་གང་དེ་ཞེས་སོགས་ད་དེ་འདྲ་བཅུག་གི་ཨ་ནི་རིགས་པ་གིས་སྒྲུབ་དགོས་ཡ། འོ་དེ་འདྲ་ཡིན་པ་རེད། ཞེས་སོགས་གསུངས་པ་ལྟར་ཐ་མལ་པ་དེ་ནི་སྐྱེས་མ་ཐག་པའི་དབུགས་འབྱུང་རྔུབ་དང་། ད་དབུགས་འབྱུང་རྔུབ་དང་མིག་སོགས་དབང་པོ་དང་། འོ་ད་དེ་བས་ད་བློ་རྣམས་རེ་རེ་ནས་ཆོས་ཅན་ཟེར་ཆོས་ཅན་ལ་བཟུང་ནས་ཨ་ནི་རང་གི་རིགས་འདྲ་སྔ་མ་ལ་ལྟོས་ནས་ལྟོས་བཅས་ཡིན་གྱི། ལུས་འབའ་ཞིག་ལས་སྐྱེ་བ་མིན་ཏེ། ད་ཕུང་པོ་སྐྱེས་མ་ཐག་པའི་རིག་པ་དེ་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ཡ་རེད། དེ་འདྲ་གི་ད་རིག་པའི་རྒྱུན་སྔ་མ་ལ་བརྟེན་ནས་སྐྱེ་བ་སྔ་མ་གྲུབ་པ་དང་། འོ་ད་དེ་སྐྱེ་བ་ཕྱི་མ་རྒྱུན་ཕྱི་མ་འགྲོ་རྒྱུ་ཡོད་པ་དེ་ཚོ་བསྒྲུབས་ནས་དགོས་ཀྱི་ཡོད་རེད། རིགས་འདྲ་སྔ་མ་སྔོན་སོང་གི་དེ་ནས་འཇུག་ངོགས་སོགས། དེ་ནས་འོ་ད་འཇུག་ངོགས་སོགས་ཅན་ཡིན་པའི་ཕྱིར། དེ་ལྟ་མ་ཡིན་ན་ཧ་ཅང་ཐལ་ནས་རྒྱུ་འབྲས་ཀུན་མེད་པར་ཐལ་བ་དང་། འབྱུང་བ་ཀུན་སྲོག་ཆགས་སུ་ཐལ་བ་སོགས་འབྱུང་བའི་ཕྱིར། རྣམ་འགྲེལ་རྩ་བ་ལས་རེད། རྣམ་རྩ་ལས། སྐྱེ་བ་ཡོངས་སུ་ལེན་པ་ནི་ཧ་ཅང་ཐལ་ཞེས་ཕྱིར། ཐལ་ཕྱིར་ཞེས་གསུངས་པའི་ཕྱིར་ཞེས། སྐྱེ་བ་སྔ་མ་དེ་གྲུབ། དང་པོ་ཨ་ལས་སྐྱེ་བ་སྔ་མ་གྲུབ། མདོར་ན་ད་འདི་འདྲ་རེད། མངལ་དུ་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་ད། མའི་མངལ་དུ་སྐྱེས་མ་ཐག་པའི་རིག་པ་དེ་ཆོས་ཅན། རང་གི་ཉེར་ལེན་དུ་གྱུར་པའི་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་རྒྱུ་རེད། ད་དེ་གིས་གྲུབ་ཀྱི་ཡོད་རེད། རིག་པ་ཡིན་པའི་ཕྱིར། རིག་པ་དེ་ནི་བའི་རྒྱུན་མི་འཆད་པ། རིག་པའི་སྔ་མ་ཉེར་ལེན་སྔ་མ་སྔོན་དུ་སོང་བ་ལས་བརྟེན་ནས་ནི་རིག་པའི་ཕྱི་མ་རྒྱུན་ཡོད་པ། དཔེར་ན། ད་ལྟའི་རིག་པ་བཞིན་ཡིན་ཞེས་པའི་རིག་པའི་ཡ་མཐའ་དེ་ནས་ཐོགས་མེད་དུ་གྲུབ་དགོས་པས་དེ་རིང་གི་སེམས་དེ་ཁ་སང་གི་སེམས་ཀྱི་རྒྱུན་ཡིན། འདུག་སེ་ཡར་དེད་འགྲོ་དུས་གང་ན་དེ་ནི་ཐོག་མ་དེ་ནས་རེད་ཟེར་ཡག་གི་ད་ཤེས་པའི་གི་རྒྱུན་གྱི་ཐོག་མ་དེ་ནས་ཡོང་རེད་ཟེར་ཡག་གི་རྒྱུན་ཐོག་མ་མེད་པ། རེད་བ། ཐོག་མ་མེད་པ། དེ་འདྲ་གི་དེ་ནི་ཤེས་པའི་རྒྱུན་ཐོག་མ་མེད་པ་ཅིག་ཡིན་ན་ང་རང་ཚོ་གི་སྐྱེ་བ་དེ་ལ་ཡང་ཐོག་མ་མེད་པ་ཅིག་རེད། འོ་དེ་འདྲ་གི་ཐོག་མ་མེད་པ་དེའི་གནས་སྐབས་ལ་ཡང་སྐྱེ་བ་གྲངས་ཀྱིས་མ་ཆོད་པ་བླངས་པ་ཡིན་ཙང་དེའི་རིང་ལ་ཡང་ནི་སེམས་ཅན་ཐམས་ཅད་རང་གི་མཚམས་མཚམས་ལ་ཕར་ཕྱེ་བ་མཚམས་མཚམས་ལ་མར་ཕྱེ་བ་ལ་སོགས་པ་དེ་འདྲ་གི་ད་འོ་ད་དེ་ནི་ལན་གཅིག་མ་པའི་ལན་མང་པོ་ཅིག་ནས་འོ་ད་དེ་འདྲ་དེ་ནས་བྱེད་མྱོང་བ་དེ་འགྲུབ་ཀྱི་ཡོད། རིགས་པ་ཡིན་པའི་ཕྱིར། དཔེར་ན་ནི་འོ་འདུག་སེ་བྱས། རང་དེ་རིང་གི་དེ་ནི་སེམས་དེ་ཁ་སང་གི་སེམས་ཀྱི་རྒྱུན་ཡིན་ཞིང་དེ་ཡང་ཁ་ཉིན་གྱི་རིག་པའི་རྒྱུན་ཡིན་པས་ན་ཡིན་པ་ནི་ཡང་བཟུང་། མ་ཡི་མངལ་ན་སྐྱེས་མ་ཐག་པའི་སེམས་དེ་སྐྱེ་ཁ་མའི་རྒྱུན་ཡིན། རེད་བ། ད་སྐྱེས་མ་ཐག་པའི་སེམས་དེ་ཨ་ནི་སྐྱེ་ཁ་མའི་རྒྱུན་ཡིན། སྐྱེ་ཁ་མ་དེ་ག་ཡོད་རེད་ཟེར་ན་མངལ་ན་ཡོད་རེད་བ། མངལ་དུ་ཞུགས་མ་ཐག་པའི་སེམས་དེ་ཞུགས་ཁ་མའི་རིག་པའི་རྒྱུན་ཡིན་པའི་ཕྱིར། འཁོར་བ་ལ་ཐོག་མེད་ཐབས་མེད་པའི་སེམས་ཀྱི་མགོ་འདི་ནས་བརྩམས་ཞེས་པ་ཞིག་གང་དུའང་མི་རྙེད་པས་ན། ཨ་ནི་རང་གི་སྐྱེ་བ་ཐོག་མའི་མཐའ་མེད་པ་དེ་གྲུབ་ཀྱི་ཡོད་རེད། ད་གི་རང་གི་སྐྱེ་བ་ལ་ཐོག་མ་འདི་ནས་བྱུང་རེད་ཟེར་བའི་མཐའ་མེད་པ་དེ་གྲུབ། དེ་གྲུབ་པ་ཡིན་ཙང་སྐྱེ་བ་གྲངས་ཀྱིས་མི་ཆོད་པ་ཞིག་ཡོད་པར་གྲུབ་པས་སྐྱེ་བ་ལ་ཡ་མཐའ་མེད་པ་དེ་ཧ་གོ། དེས་ན་ཨ་ནི་བདག་གི་སྐྱེ་བ་ལ་ཐོག་མ་མེད་པས་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་དེ་ཡོད་དང་ཕྱོགས་འདིར་མ་སྐྱེས་བྱ་བ་གཅིག་ཀྱང་མེད་ཟེར། ད་ཡོད་དང་ཕྱོགས་ང་འདི་མ་སྐྱེས་སྐྱེ་མ་མྱོང་ཟེར་ཡག་གི་ཅེས་མེད་པ་གཅིག་ཀྱང་མེད། སྐྱེས་པའི་གྲངས་ཀྱིས་མི་ཆོད། རོ། ད་སྐྱེས་པ་ལ་གྲངས་ཀྱིས་མི་ཆོད། རང་ཉིད་སེམས་ཅན་འདི་ཡི་ལུས་མ་བླངས་བྱ་བ་གཅིག་ཀྱང་མེད་པ་དེ་ཧ་གོ་ཡོང་གི་རེད། བླངས་པ་ལ་ཡང་དེ་ནི་གྲངས་ཀྱིས་མི་ཆོད་པ་རེད་བ། ད་གྲངས་ཀ་མི་ཆོད་པ་དེ་འདྲ་ཞིག་ལུས་བླངས་ཡོད་རེད། དེས་ན་ཚེ་འདིའི་ཨ་མ་ཡོད་པ་བཞིན་དུ་ཚེ་སྔ་མའི་སྐབས་སུའང་ཟེར། ད་སྐྱེ་བ་གྲངས་ཀྱིས་མ་ཆོད་པ་ཅིག་བླངས་པ་ཡིན་ཙང་དེའི་སྐབས་སུའང་ཡང་དེ་ནི་ཕ་མ་ཡོད་རེད་བ། ད་ཚེ་འདིའི་ཕ་མ་ཡོད་པ་ནང་ད་ཚེ་སྔ་མ་ཡང་དེ་ནི་དེའི་སྐབས་སུའང་དེ་ནི་སྐྱེ་བ་གཅིག་ལེན་པ་ལ་དེ་ནི་ཨ་མ་གཅིག་དགོས་པ་བཞིན་དུ་སྐྱེ་བ་100་ལེན་པ་ལ་ཡང་དེ་ནི་ཨ་མ་100་དགོས་རེད། 1000་ལེན་པ་ལ་ཡང་1000་སོགས་གྲངས་མེད་དགོས་པ་ཡིན་ཙང་དེ་ལྟར་སྐྱེ་བ་གྲངས་མེད་པ་ཡིན་ཙང་དེ་ལ་དེ་ནི་ཕ་མ་གྲངས་མེད་པ་བྱེད་མྱོང་བ་དེ་ཡིན་པས་སེམས་ཅན་ཐམས་ཅད་མ་མ་བྱས་པ་གཅིག་ཀྱང་མེད་པ་དེ་འོ་དེ་ནི་སྒྲུབ་དགོས་ཀྱི་རེད། མ་བྱས་པ་དེ་ཡང་དེ་ནི་གྲངས་ཀྱིས་མི་ཆོད་ཟེར་བ་དང་ལན་རེ་རེ་རེ་གཉིས་ཙམ་མ་ཡིན་པ་བརྒྱ་སྟོང་ཙམ་མ་ཡིན་པ་དེ་ནི་གྲངས་ཀྱིས་མི་ཆོད་པ་དེ་ནི་ཕ་མ་བྱས་ཡོད་རེད། སེམས་ཅན་རེ་རེས་ཀྱང་མི་ཡི་རྟེན་ལ་རང་གི་ཕ་མ་བྱས་པ་གཅིག་ཀྱང་མ་བྱས་པ་གཅིག་ཀྱང་མེད། མི་ཡི་རྟེན་ལ་བྱས་པ་ལ་གྲངས་ཀྱིས་མི་ཆོད་ཅིང་ད་དུང་ཇི་སྲིད་ལས་ཉོན་མ་ཟད་ཀྱི་བར་དུ་སེམས་ཅན་དེ་དག་གིས་བདག་གིར་ཕ་མ་བྱེད་པར་འགྱུར་བ། འཁོར་བ་འདི་ལ་དེ་ནི་ཕྱི་མཐའ་མ་རྫོགས་ཀྱི་བར་སོང་། ཡིན་པས་ཨ་ནི་སེམས་ཅན་ཐམས་ཅད་དྲིན་གྱིས་བསྐྱངས་པའི་ཤ་སྟག་ཡིན་སྙམ་དུ་བསམ་མོ། ད་མ་བྱས་པའི་གནས་སྐབས་ལ་ཨ་ནི་མའི་དྲིན་གྱིས་བསྐྱངས་པ། རོ། ད་མའི་བྱས་པའི་གནས་སྐབས་ལ་ཨ་ནི་མའི་དྲིན་གྱིས་བསྐྱངས་པ་ཤ་སྟག་ཡིན་བསམ་པ་དེ་དགོས་རེད། འོ་འདུག་སེ་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་མ་ཡིན་པ་དང་མ་བྱེད་མྱོང་བ་ཤ་སྟག་ཡིན་པ་དེ་འགྲུབ། ད་དེ་ཡང་ནས་ཡང་དུ་བསམ་བློ་བཏང་ཡང་ནས་ཡང་དུ་རིགས་པ་བཏང་འདུག་སེ་བྱས་ནས་ཨ་ནི་ལུང་ལ་བརྟེན་ནས་ཡིད་ཆེས་བྱས་རང་གི་རིག་པ་བཏང་འདུག་སེ་བྱས་ནས་དེ་ནི་སེམས་ཅན་ཐམས་ཅད་མ་ཞིག་ཡིན་པ་དེ་ད་ཕལ་ཆེར་ཏན་ཏན་རེད་ཤག་བསམ་པ་ཅིག་འོ་ད་བཞག་དགོས་ཀྱི་ཡོད་རེད། འོ་ད་རེད་ཤག་སེམས་ཅན་ཐམས་ཅད་ཕ་མ་བྱེད་མྱོང་བ་ཤ་སྟག་རེད་ཤག་བསམ་པ་བཞག་ཡོང་དུས་མ་བྱས་པའི་གནས་སྐབས་ཀྱི་ནི་དྲིན་གྱིས་བསྐྱངས་པ་དེ་ཞིག་ད་དྲན་ཡོང་དགོས་རེད་བ། འོ་དེ། མ་གཞི་འདི་བསྒོམས་པ་ན། མ་གཞི་འདི་བསྒོམས་པ་ན་དང་པོ་ཚེ་འདི་ཡི་ཨ་མའི་སྐྱེ་བ་སྔ་མའི་མ་མང་དུ་བྱས་པ་དེ་བསྒོམ། དང་པོ་ཚེ་འདིའི་མ་ཟེར་ནས་བརྗོད་ད་དེ་སོ་སོའི་ངོ་ཤེས་ཀྱི་ཡོད་རེད་བ། ཡིན་ཙང་དེ་དང་པོ་ཚེ་འདི་ཡི་ཨ་མའི་སྐྱེ་བ་སྔ་མའི་དེ་ནས་མ་མང་དུ་བྱས་པ་དེ་བསྒོམ་དགོས་རེད། ཚེ་འདི་བྱས་པ་ཙམ་གཅིག་པོ་མ་ཡིན་པ་སྐྱེ་བ་སྔ་མ་ཡང་ངེད་ཀྱི་ཕ་མ་མང་པོ་ཅིག་བྱེད་མྱོང་བ་རེད། ཚེ་འདིའི་ཨ་མ་དེ་གིས། དེ་ནས་ནི་ཕ་ལ་བསྒོམ། ངའི་ཕ་དེ་ཡང་ཚེ་འདི་གི་ཕ་འདི་གི་ཡང་ད་རེས་ཚེ་འདི་གི་ངའི་ཕ་བྱས་པ་རེད། དེ་ཙམ་དུ་མ་ཡིན་པའི་སྐྱེ་བ་སྔ་མ་པའི་གྲངས་ཀྱིས་མི་ཆོད་པའི་ཅིག་གིས་ངའི་གི་ཕ་ལ་བྱེད་མྱོང་ཡོད་རེད། བྱས་པའི་གནས་སྐབས་ལ་ཡང་ནི་ང་ལ་བའི་དྲིན་གྱིས་བསྐྱངས་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་ནི་བཀའ་དྲིན་དྲན་པ་ཨ་སོ་དེ་རེད། དེ་ནས་གཉེན་གཞན་དག་ཟེར་བ་འདུག་ཟེར་བ་ཁ་སྤོས་ནས་ཨ་ནི་གཉེན་གཞན་དག་དེ་ནས་བར་མ་སེམས་ཅན་ལ་ཕར་བསྒོམ། དེ་དག་ལས་དེ་ནི་མྱོང་བ་ཐོན་སོང་ན། ད་དེ་དག་ལ་ཕར་མྱོང་བ་ཐོན་ནས་ད་འོ་རེད། སྐྱེ་བ་སྔ་མ་ནས་དེ་ནི་བས་རང་གི་ཕ་མ་མ་བྱས་པ་གཅིག་ཀྱང་མི་འདུག་བསམ་པ་བྱས་ནས་བྱས་པ་དེ་ཡང་ད་ལན་རེ་གཉིས་ཙམ་རེད་མ་གཏོགས་རེད་མི་འདུག་གྲངས་ཀྱིས་མི་ཆོད་པ་ཅིག་གིས་ད་ངའི་ཕ་མ་བྱས་ནས་ཡོང་མྱོང་ཤག་བསམ་པ་བྱས་ནས་ཨ་དེ་འདྲ་གི་ད། སེམས་ཀྱི་མྱོང་བ་རགས་པ་དེ་ཐོན་སོང་ན་ཨ་ནི་རྗེས་ནས་དགྲ་ལ་དམིགས་ནས་འོ་ད་མ་བྱས་པ་དང་དགྲ་ཟེར་མཁན་དེ་ད་ལྟ་ང་རང་གི་བའི་གནོད་པ་ཆུང་ཆུང་ཞིག་གི་ཐོག་ནས་ཨ་ནི་ངས་དགྲ་འཛིན་དེ་རེད་དེ། ཨ་ནི་འདི་དགྲ་རེད་མི་འདུག་ཁོ་སྐྱེ་བ་མང་པོ་ངའི་གཉེན་བྱས་གཉེན་གྱི་ནང་ནས་མ་བྱས་གཉེན་གྱི་མཐར་ཐུག་དེ་མ་བྱས་ནས་ང་ལ་དེ་ནས་དྲིན་གྱིས་བསྐྱངས་པ་ཞིག་ལ་རེད་ཤག་འོ་ད་དེ་འདྲ་ཡིན་པ་ཡིན་ཙང་དགྲ་ལ་དམིགས་ནས་མ་བྱས་པ་བསམ་གྱིས་སེམས་ཅན་ཐམས་ཅད་ལ་དམིགས་ཏེ་བྱུང་ངོ་། འོ་ད་དེ་རེད། གལ་ཏེ་བདག་དང་སེམས་ཅན་ཐམས་ཅད་ཕན་ཚུན་ངོ་མི་ཤེས་པས་བདག་གི་མ་མ་ཡིན་ན་སྙམ་བསམ་བློ་དེ་འདྲ་ཅིག་འཁོར་སོང་ན། སེམས་ཅན་ཐམས་ཅད་ངའི་ངོ་དེ་ཤེས་ཀྱི་མི་འདུག་དེ་ངའི་ཕ་མ་ག་འདྲ་བྱས་པ་རེད་བསམ་སོང་ན། བདག་དང་སེམས་ཅན་ཐམས་ཅད་ཕན་ཚུན་ངོ་མི་ཤེས་པས་མ་མ་ཡིན་པ་ག་འདྲ་སེ་འགྱུར་དགོས་རེད། ཁྱེད་རང་གི་རྒྱུ་མཚན་དེ་རྒྱུ་མཚན་ལོག་པ་རེད་ད། རྒྱུ་མཚན་དེ་ལ་ཁྱབ་པ་ཡོད་མ་རེད། ངའི་ངོ་མི་ཤེས་པའི་རྒྱུ་མཚན་དུ་བྱས་ནས་ཕ་མ་མ་རེད་ཟེར་དགོས་བྱུང་ན། དེ་ནི་ཚེ་འདི་ཡི་ནི་ཕ་མ་ཡིན་པས་དེ་ནི་ཕྲུ་གུ་གི་ཕ་མ་ངོ་མི་ཤེས་ཀྱི་རྒྱག་དེ་ཡོད་པ་དང་། སྐྱོན་འོ་དེ་མི་འགྱུར་ཏེ། སྐྱོན་ཀུན་ཟད་ཅིང་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱིས་ཀྱང་མ་མ་བྱས་པའི་སེམས་ཅན་གཅིག་ཀྱང་མ་གཟིགས་པས་རང་རིག་ངོ་མ་ཤེས་པ་མ་གཏོགས་དེ་ནི་མ་དངོས་གནས་ཡིན་ཏེ་ཟེར་བ་ལྟར་ཡིན་པ་ཡིན་ཏེ། ཚེ་འདིའི་མ་ཡང་དེ་ནི་ཕྱི་ཡི་ཁྱི་ལྟ་བུར་སྐྱེས་ནས་ཡོད་ཀྱང་རང་གིས་ངོ་མི་ཤེས་པ། ངོ་ད་ཁ་སང་ཡིན་གྱི་ལོ་རྒྱུས་སོང་བ། ཚེ་འདིའི་མ་དངོས་གནས་པ་ཡང་དེ་ནི་ངོ་མི་ཤེས་པ་མང་པོ་ཡོད་པས་ངོ་མི་ཤེས་པའི་རྒྱུ་མཚན་དུ་བྱས་ནས་ཙམ་ལ་དེ་ནི་མ་མིན་པའི་རྒྱུ་མཚན་དུ་མི་འགྱུར་རོ། གཞན་ཡང་སེམས་ཅན་ཐམས་ཅད་བདག་གི་ཚེ་རབས་སྔ་མའི་མ་ཡིན་ཀྱང་འདིའི་ཟིན་པའི་མ་ཡིན་པར་མི་འཐད་དོ་སྙམ་ན། ད་ཚེ་རབས་སྔ་མ་དེ་ཚོ་སྔ་མ་ཕྱིན་ཚར་བ་རེད། ངས་འདི་ཡིན་པ་ཡིན་ཙང་ངས་མ་ལ་བཞག་ན་འགྲིག་མ་རེད་བསམ་ན། དེ་ཡང་རྒྱུ་མཚན་གང་ཡང་མེད་དེ། འོ་ན་ཚེ་སྟོད་ཀྱི་མ་ཡང་ཚེ་སྨད་ཀྱི་མ་མིན་པར་འགྱུར་ཞིང་། ཁ་སང་གི་དུས་ཀྱི་མ་དེ་དེ་རིང་འདས་ཟིན་པ་ཡིན་ཙང་དེ་རིང་ཁྱེད་རང་གི་ད་ཁ་སང་གི་མ་དེ་དེ་རིང་ཁྱེད་རང་གི་མ་མ་རེད་པས། དེ་ཁ་སང་འདས་ཟིན་པ་རེད་པ། མ་ཡིན་པར་འགྱུར་རོ། དེས་ན་ཁ་སང་གི་དུས་ཀྱི་མ་དང་དེ་རིང་གི་དུས་ཀྱི་མ་གཉིས་མ་ཡིན་པ་ལ་ཁྱད་པར་མེད། དྲིན་གྱིས་བསྐྱངས་པ་ལ་ཡང་ཁྱད་པར་མེད་པ་བཞིན་དུ་ཚེ་རབས་སྔ་མའི་མ་དང་ཚེ་འདིའི་མ་གཉིས་ཀྱང་མ་ཡིན་པ་ལ་ཡང་ཁྱད་པར་མེད། དྲིན་གྱིས་བསྐྱངས་པ་ལ་ཡང་ཁྱད་པར་མེད་པས་སེམས་ཅན་ཐམས་ཅད་བདག་གི་མ་གཅིག་ཀྱང་ཡིན་འདུག་འོ་ད་བསམ་པ་འཁོར་བ་ནི། དེས་ན་བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སེམས་ཅན་ཐམས་ཅད་མར་ཞེན་པའི་བློ་བཅོས་མ་མིན་པ་ཞིག་ད་ལྟ་ཉིད་དུ་སྐྱེ་བ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་བསམ་དགོས་རེད། དེ་ལྟར་ཡང་དེ་ནི་འོ་དེ་ལྟར་ཡང་ཡང་སྦྱངས་པས་ཟེར། ད་འདི་ང་རང་ཚོ་ཐུན་གཅིག་གཉིས་སྦྱངས་བཞག་པ་དེ་ཕན་གྱི་མ་རེད། མ་ཤེས་ཟེར་མཁན་དེ་ཡང་ནས་ཡང་དུ་སྦྱང་དགོས་རེད། འདི་ཉམས་ལེན་གྱི་གཙོ་བོ་ལ་བཞག་ནས་ཉི་མ་རྟག་པར་རེ་བཞིན་དེ་ནི་ག་རེ་རེད་ཟེར་ན་འདི་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་བོད་ཀྱི་བློ་སྦྱོང་ཡག་གི་ཐབས་ཤེས་གཙོ་བོ་དེ་རེད་འདུག་དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་མ་ཡིན་པ་དེ་བསམ་བློ་བཏང་། དེ་འདྲ་གི་སེམས་ཅན་ཐམས་ཅད་མ་ཡིན་པ་དེ་བས་བློ་ལ་ཡ་དེ་ནས་གོམས་པ་ཆགས་ནས་སླེབས་ཡོང་དུས་ཨ་ནི་ང་རང་ཚོ་ལ་དགྲ་ཟེར་མཁན་དེ་འདྲ་མི་འདུག་ཨ། རེད་བ་ད། ཕྱོགས་རིས་བྱེད་ཡག་གི་འདི་ངའི་དགྲ་རེད། འདི་ང་མ་དགའ་ས་རེད་ཟེར་ཁ་ཁ་བཞག་ཡག་དང་འོ་ད་འདི་འདི་གཉེན་རེད་ཟེར་དབྱེ་བ་ཕྱེ་ཡག་གི་སྐད་ཆ་མི་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་དེ་ནི་ནང་གི་དེ་ནི་ཉོན་མོངས་དུག་གསུམ་ཡོད་པའི་དེ་ད་བློ་མང་པོ་ཅིག་བཀག་འགྲོ་གི་འདུག་ཨ། རོ་དང་ཕྲག་དོག་དང་འགྲན་སེམས་དང་དགྲ་འདུལ་གཉེན་སྐྱོང་གི་དེ་ནི་འཇིག་རྟེན་མཐའ་བཞིན་གྱི་དེ་ནི་ལས་ཀ་བསམ་བློ་འདི་ཚོ་གང་ག་བཀག་འགྲོ་གི་འདུག་ཨ། སེམས་ཅན་ཐམས་ཅད་རང་གི་གཉེན་གྱི་རེད་དོ། མ་མཐའ་ཡིན་ན་ཡང་སེམས་ཅན་ཐམས་ཅད་ཨ་ནི་ངས་འདི་གཉེན་གྱི་མཐར་ཐུག་མ་བྱེད་མྱོང་བ་ཤ་སྟག་རེད་ཤག་བསམ་པ་སླེབས་ཡོང་དུས་གང་ན་ཨ་ནི་སེམས་ཅན་གཅིག་ལ་ཡང་མི་གི་གནོད་པ་བྱེད་ཡ་དང་ཁ་ཁ་བྱེད་ཡ་འདྲ་པོ་དེ་འདྲ་གི་བསམ་བློ་དེ་ནི་འཁོར་ས་འཁོར་མི་འདུག་ཨ། དེ་ལྟར་ཡང་ཡང་བསམས་པས་དེ་ནི་མར་དེ་ནི་མར་ཤེས་རྒྱུད་ལ་སྐྱེས་པས། ད་དེ་འདྲ་བསམ་པ་ཡིན་ན། མར་ཤེས་རྒྱུད་ལ་སྐྱེས་པའི་ཚད་དེ་ག་འདྲ་རེད་ཟེར་ན། སེམས་ཅན་གྲོག་སྦུར་གཅིག་མཐོང་བ་ན་ཡང་རང་ཉིད་དེའི་བུར་གྱུར་སྐབས་རང་གི་སྐྱིད་སྡུག་ཚང་མ་དེ་ལ་རེ་སྐུལ་བྱུང་བ་སོགས་ལྷང་ལྷང་དྲན་པ་ཅིག་ཡོང་གི་རེད་ཅེས་པ་རེད། མར་ཤེས་ཟེར་མཁན་དེ་རྒྱུད་ལ་ཡག་པོ་ཅིག་སྐྱེས་སོང་ན། མར་ཤེས་ཀྱི་བློ་ཡག་པོ་ཅིག་འབྱོངས་སོང་ན། སེམས་ཅན་གྲོག་སྦུར་འབུ་གྲོག་མ་ཅིག་མཐོང་པ་ཡིན་ན་ཡང་འོ་རང་ཉིད་འོ་ནས་བསམ་བློ་འཁོར་ན་འོ་དེའི་ཟེར་འབུ་གྲོག་མ་དེའི་དེ་ནས་བས་བུར་གྱུར་ནས་སྐྱེ་བ་སྔ་མ་ང་འབུ་གྲོག་མ་འདི་གི་བུར་གྱུར་ནས་རང་གི་སྐྱིད་སྡུག་ཡོད་ཚད་དེ་ནི་མ་འདི་ལ་དེ་ནི་འབུ་གྲོག་མ་འདི་ལ་རེ་དགོས་ཡ་དེ་འདྲ་བྱུང་ཡོད་བསམ་པ་ཅིག་ནི་དྲན་ཡོང་དགོས་རེད་བ་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དཔེར་ན་སྒོ་རྩ་ནས་ཁྱི་ཞིག་གིས་ཨང་ཟེར་བའི་ངུ་སྐད་ལྟ་བུ་ཞིག་གོ་བྱུང་ན་རེད་བ་ད། གོ་བྱུང་ན་འདི་ང་ཡི་གཉེན་གྱི་ཐོག་མ་མ་ཡིན་སྙམ་པ་ལྷང་ལྷང་སྐྱེ་བ། འོ་ད་མར་ཤེས་ཀྱི་འདི་ནི་བློ་སྐྱེ་ཡ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་བྱུང་ན་མར་ཤེས་རྒྱུད་ལ་སྐྱེ་བ་ཡིན་གསུངས་པས་དེ་ལྟར་མ་བྱུང་གི་བར་དུ་བསྒོམ་མོ། ད་དེ་བར་དུ་དེ་ནི་མར་ཤེས་སྒོམ་དགོས་རེད་ད། འདི་ནས་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་འདྲ་གི་ད་ཉམས་མྱོང་གི་བློ། འོ་ད་ཡ་མཚན་འདྲ་པོ་ཅིག་སླེབས་ཡོང་དུས་གང་ལ་དེ་དངོས་གནས་དྲང་གནས་ཀྱི་དགྲ་ཟེར་མཁན་དེ་ཡོད་མ་རེད། ད་དགྲ་ཟེར་མཁན་དེ་མི་འདུག་ཨ། དེ་ནི་འོ་ན། ད་དེ་འདྲ་གི་མར་ཤེས་དེ་འདྲ་རེ་ཡོང་དུས་ཙང་ནས་ཨ་ནི་མར་ཤེས་མ་གོམས་ཀྱི་སྔོན་ལ་ང་རང་ཚོ་བློ་མ་གོམས་ཀྱི་སྔོན་ལ་ང་རང་ཚོ་གི་ དེ་ནས་བས་དགྲ་འདུལ་གཉེན་སྐྱོང་གི་བས་ད་འོ་ད་དེ་འདྲའི་གི་ལས་ངན་པ་བསགས་བཞག་པ་དེ་ད་དྲན་ནས་ཨ་ནི་འགྱོད་པ་སྐྱེས་དེ་ཕར་ལྡོག་ད་ནས་བཟུང་ནས་ད་ང་རང་ཚོ་བས་ངས་ད་མི་དང་མ་སོང་ན་གསར་པ་གཅིག་གི་ཐོག་ནས་འོ་ད་བསམ་བློ་ཡང་གསར་པ་གཅིག་གི་ཐོག་ནས་སོས་པ་སོས་པ་གཅིག་གི་ཐོག་ནས་སེམས་ཅན་ཐམས་ཅད་གཉེན་དུ་བལྟ་གི་ཡིན་བསམ་པ། དེ་ཡན་ཆད་ཀྱི་བསམ་བློ་རྙིང་པ། སེམས་ཅན་ལ་བའི་ཆགས་སྡང་ཕྱོགས་རིས་བྱེད་བསྡད་ཀྱི་རྙིང་པ་དེ་འོ་ད་རེད་པ་དང་། འོ་ད་ཕར་དོར་གྱི་ཡིན་བསམ་པ་བྱས་ནས་རེད་པ་དང་། མི་གཙང་བ་ཕར་དོར་བ་ནང་ལྟར་བྱས་ནས་ཕར་དོར་ནས་ད་རེས་ནི་བས་གསར་པ་ཅིག་གི་བསམ་བློ་གསར་པ་སོས་པ་སོས་པ་ཅིག་གི་ཐོག་ནས་ད་འོ་ད་དེ་སེམས་ཅན་ཐམས་ཅད་གཉེན་དུ་ལྟ་བའི་བློ་དེ་འདྲ་ཅིག་གི་ཐོག་ནས་མ་གཞི་སྒོམ་གྱི་ཡིན་བསམ་པ་བྱས་ནས་ཨ་ནི་ཕར་བྱས་ནས་འགྲོ་གི་ཡིན་ན། འོ་ད་དེ་ནི་དངོས་གནས་དྲང་གནས་ཀྱི་བས་ད་ཉམས་ལེན་བྱེད་པའི་སྐབས་དང་ཉམས་ལེན་མ་བྱེད་པའི་སྐབས་ཀྱི་དབྱེ་བ་དེ་ས་མཚམས་ཆེན་པོ་ཞིག་ཕྱེ་ཡོང་དུས་གང་ལ་འོ་ད་དེ་ཡི་ཐོག་ནས་ཨ་ནི་ཉམས་ལེན་བྱེད་པའི་དགོས་དོན་དང་ཡར་རྒྱས་དང་འོ་ད་རྟོགས་པ་སྐྱེ་རྒྱུ་ཡོད་པ་དེ་ད་ཡིད་ཆེས་སླེབས་ཐུབ་པ་ཅིག་དགོས་པ་ཡིད་ཆེས། འོ་ཡིད་ཆེས། འོ་ན་ཉམས་ལེན་བྱེད་མཁན་ཚོ་གི་ཡིན་པ་ཡིན་ནའང་འདྲ། ཉམས་ལེན་བྱེད་མཁན་མེད་མཁན་ཡིན་པ་ཡིན་ནའང་འདྲ། ཆོས་ཁས་ལེན་མཁན་ཡིན་ནའང་འདྲ། མི་ལེན་མཁན་ཡིན་པ་ཡིན་ནའང་འདྲ། རིགས་པ་སྨྲ་བ་ཚོས་ལྟ་ཡོང་དུས་ག་ལ་འོ་ད་ཉམས་ལེན་བྱས་ན་ཡར་རྒྱས་འགྲོ་ཡ་ཅིག་འདུག་བ། འགྱུར་བ་ཅིག་བཏང་ཡ་འདུག་བ། ཁོ་པས་འདི་འདྲ་ཡིན་པ་ཡིན་ཙང་སེམས་ལ་འགྱུར་བ་དང་སེམས་ལ་ཡར་རྒྱས་འགྲོ་རྒྱུ་ཞིག་འདུག་བ་བསམ་པ་ཅིག་ཐོག་ནས་ཨ་ནི་ཆོས་ལ་ཡིད་ཆེས་ཆགས་ཡ་དེ་ཡོང་གི་རེད་བ། རེད་བ་དང་། དེ་འདྲ་ཡིན་པ་ཡིན་ཙང་། ང་རང་ཚོའི་སེམས་ལ་འགྱུར་བ་རྩ་ནས་འགྲོ་རྒྱུ་མེད་དེ་འགན་ཅིག་ག་དུས་ཡིན་ན། ཉི་མ་རྟག་པར་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་སྡུག་བསྔལ་དེ་འདྲ་ཤེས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 ་ལོ་ནས་ལོ་ལོ་ནས་ལོ་འགྲོ་སྡོད་དུས། རང་གི་སྤྱོད་པ་དེ་སེམས་ཅན་ལ་ཆགས་སྡང་ཕྱོགས་རིས་རྐྱང་རྐྱང་བྱས་ནས་བསྡད་བསྡད་དེ་ནི། ཆོས་ཁས་ལེན་གྱི་འདི་འདྲའི་གི་བལྟས་དུས་ཨ་ད་ཆོས་པ་དེ་ཚོ་ཡར་རྒྱས་འགྲོ་ཡ་སུ་ཅི་རེད་མི་འདུག་དེ་ཁོ་རང་ཚོ་ཁ་ནས་ལབ་ཡ་རང་རེད་ཤག་བསམ་གི་འདུག་ཆོས་ལ་ཡིད་ཆེས་བྱེད་ཡ་ཕར་བཞག་ནས་ཆོས་དེ་པའི་མཐོང་ཆུང་བྱེད་ཡ་སྣང་མེད་བཏང་ས་རེད། ཁོ་ག་རེ་ཟེར་ཆོས་བྱེད་མཁན་མི་དེ་ག་ལ་ཅིག་ལྟ་ད། ཁོ་ཚོར་ཡར་རྒྱས་འགྲོ་ཡ་ཅང་མི་འདུག་ཨ། ཁ་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་ཟེར་ལབ་གི་འདུག་ཁོ་རང་ཚོ་གི་ཉེ་རིང་ཆགས་སྡང་རྐྱང་རྐྱང་བྱས་ནས་ད། ད་ལྟ་བར་དུ་དེ་ད་དུང་ཡང་དེ་འདྲའི་རོ་དེ་ཡང་ཆགས་བཞིན་འདུག་ཨ། འོ་དེ་འདྲ་བྱས་ནས་ཨ་ནི་མི་གིས་ལྟ་ཡོང་དུས་ག་ན་འོ་ད་ཆོས་ཟེར་མཁན་དེ་ད་དེ་ག་ས་ཁ་ནས་ལབ་ཡ་འདྲ་ཞིག་ད་དེ་བྱས་ནས་ཆོག་ཆ་མི་འདུག་དེ་ལས་ང་རང་ཚོ་བ་འོ་ད་སྤྱི་ཚོགས་ཀྱི་བི་གི་ད་ཡ་རབས་ཀྱི་སྤྱོད་པ་དེ་ཚོ་དང་ཁོར་ཡུག་འོ་ད་དེ་འདྲའི་གི་ད་ལུང་པ་སོ་སོ་སོ་ཁོར་ཡུག་གི་བི་གི་དམིགས་བསལ་གྱི་ཁོར་ཡུག་སྦྱོང་བརྡར་བྱེད་ཡ་ན་དེ་འདྲ་ཡོད་རེད་བ། དེ་ཚོ་བྱེད་མཁན་ཡིན་ན་ཚེ་འདི་ལ་ཕན་གྱི་འདུག་ཟེར་ད། མི་ལ་ཡང་ཕན་གྱི་འདུག་རང་ཉིད་ལ་ཡང་ཕན་གྱི་འདུག་ལས་ཀ་མང་པོ་གསར་པ་གསར་པ་གསར་པ་ལས་འགྱུར་བ་བཏང་ཡ་དེ་འདྲ་མང་པོ་འདུག་བསམ་པའི་ཐོག་ནས་འོ་ད་ཆོས་དེ་གཡུག་ཞོག་བསམ་པ་ཞིག་ཡོང་གི་རེད་བ་ད། ཇི་ལྟར་ད་ཆོས་ལ་ཡིད་ཆེས་མེད་པ་ཆགས་འགྲོ་ཡ་དེ་མང་ཆེ་བ་ཞིག་འོ་དེ་འདྲ་ཡོང་གི་ཡོད། ཆོས་པ་ཚོ་གི་དེ་ནི་ཡར་རྒྱས་མ་བཏང་ཅིག་སྤྱོད་པ་དེ་ད་ག་རང་བསྡད་དེ་ཡིན་ཙང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་འོ་ད་འདི་གི་དེ་ནི་རེད་བ་ད། འོ་ད་མ་གཞི་རྒྱུ་ལས་བརྩིས་པའི་སྐྱེ་བའི་ཚད་དེ་འོ་ད་དེ་འདྲ་ཞིག་ཡིན་པ་རེད། སྒོ་རྩ་ནས་ཁྱི་གིས་པའི་སྐད་ཅིག་བརྒྱབ་སོང་ན་འདི་ལྟ་བུ་བྱས་ཏེ་ཨ་ནི་ངས་སྐྱེ་བ་སྔ་མ་འདི་ནས་པའི་ཕ་མ་མ་བྱས་པའི་དེ་ནས་གྲངས་ཡོད་མ་རེད་བསམ་པ་ཅིག་གྲངས་ཀྱིས་མི་ཆོད་པའི་ཕ་མ་བྱས་མྱོང་བ་ཤ་སྟག་རེད་བསམ་པའི་བློ་ལ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཡོང་བ་གི་ཚད་འདྲ་བོ་ཅིག་སླེབས་པ་ཡིན་ན་མ་གཞི་རྒྱུ་ལས་སྐྱེ་བའི་གི་ཚད་ཡིན་གསུངས་པ། ད་མ་གཞི་རྒྱུ་ལས་སྐྱེ་ཡོང་དུས་ཨ་ནི་མ་ཤི་ཡོང་དུས་ག་རེ་དྲན་ཡོང་དགོས་རེད་ཟེར་ན་མ་དེའི་དྲིན་དེ་དྲན་ཡོང་དྲིན། དེ་ངང་ངམ་ཤུགས་ཤུགས་ཀྱིས་དྲན་ཡོང་དགོས་རེད། མ་ཤི་ཡོང་དུས་མ་ཡི་དྲིན་དེ་དྲན་ཡོང་དགོས་རེད་པ་ད། མ་དེ་བཀའ་དྲིན་ཆེན་པོ་ཡིན་བསམ་པ་འདྲ་པོ་དང་དེ་གི་དྲིན་དེ་ནི་བཟོད་ཐབས་མེད་པ་ག་ཚོད་རེད། དྲིན་གསོ་ཐབས་མེད་པ་ཅིག་རེད་བསམ་པ་འདྲ་པོ་དེ་འདྲ་གི་ད་མ་ཡི་དྲིན་དེ་དྲན་ཡོང་དགོས་རེད། ད་དྲིན་དེ་ལ་གཉིས་པ་དྲིན་དྲན་པ་ནས་དེ་ལྟར་སེམས་ཅན་ཐམས་ཅད་མ་ཡིན་པ་སྙམ་ན་མ་བྱས་པའི་གནས་སྐབས་དྲིན་ཤིན་ཏུ་ཆེ་བ་བསམ་དགོས་པས། དྲིན། མ་ཡི་དྲིན་དེ་བསམ་དགོས་རེད། ད་ལྟ་ཚེ་འདི་ཡི་མ་འདི་ལྟ་བུར་མཚོན་ན། བདག་གི་མ་འདི་ཡིས་ཚེ་འདིར་ཁོ་ནར་མ་ཟད་ཚེ་རབས་ཐོག་མ་མེད་པ་ནས་བདག་གི་མ་གྲངས་ལས་འདས་པ་ཞིག་བྱས་པ་ཞིག་རེད། ཚེ་འདི་གི་མ་དེ་ཚེ་འདི་གཅིག་པོ་མ་ཡིན་པའི་ང་གི་དེ་སྐྱེ་བ་ཚེ་རབས་ནས་པའི་མང་པོ་ཅིག་ལ་དེ་ཕ་མ་བྱས་ནས་དེ་ནས་དྲིན་གྱིས་བསྐྱངས་པ་ཤ་སྟག་རེད། ཁྱད་པར་ཚེ་འདིར་ཡང་དེ་ནས་ཐོག་མཐའ་བར་གསུམ་དུ་དྲིན་ཆེ་སྟེ། ད་སོ་སོའི་བསམ་བློ་ཡར་བཏང་ནས། ཐོག་མར་མངལ་དུ་དེ་ནས་བརྩེ་བས་བསྐྱངས་ཏེ་བུ་ལ་གནོད་པའི་བཟའ་བཏུང་དང་སྤྱོད་ལམ་སོགས་སྤངས་ཏེ་རང་གི་བདེ་བ་ཁྱད་དུ་བསད་ནས་བུ་ལ་ཕན་པའི་དེ་ནས་ལས་ཤ་སྟག་གནང་གི་ཡོད་པ། ཚེ་འདི་གི་མ་དེ་གིས་རང་ཉིད་མངལ་དུ་དེ་ནས་མ་ཡི་མངལ་དུ་ཆགས་པ་ནས་བཟུང་ནས་མ་དེ་གིས་དེ་ནས་བརྩེ་བས་བསྐྱངས་ནས། བུ་དེ་ལ་གནོད་འགྲོ་གི་རེད་བསམ་པས་དེ་ནས་བཟའ་བཏུང་ཡན་ཆད་ནས་དེ་ནས་བུ་ལ་དེ་ནས་དེ་ཁོག་པ་ན་དེ་མངལ་ན་ཡོད་པའི་ཕྲུ་གུ་དེ་ལ་གནོད་འགྲོ་གི་རེད་བསམ་པས་དེ་ནས་རང་གི་སྲོག་ཡང་བབ་དེ་ནས་དོར་ཐུབ་ཟིན་གྱི་ཚད་འདྲ་པོ་དེ་འདྲའི་ཅིག་གི་ཐོག་ནས་རང་གི་བདེ་བ་ཙམ་གྱིས་པ་ཁྱད་དུ་བསད། ཟ་འདོད་མཁན་དེ་བུ་ལ་གནོད་ཀྱི་རེད་བསམ་པ་དེ་ནི་ཟ་མ་ནུས་པ། འོ་ད་སྤྱོད་ལམ་ཐམས་ཅད་ལ་དེ་ལྟ་བུ་བྱས་ནས་འོ་ད་ཕན་པའི་ལས་ ཐབས་འབའ་ཞིག་བྱས་ཏེ་ཟླ་བ་དགུ་ལོ་10་བར་དུ་ད་ནི་བརྩེ་བས་བསྐྱངས་བྱས་ནས་མངལ་ནས་ཉར་ཡོད་རེད། འོ་དེ་གཅིག་པོ་གི་ཐོག་ནས་ཡིན་ན་ཡང་ད་ང་རང་ཚོ་པའི་ཚེ་འདི་ཡི་མ་དེ་ཧ་ཅང་གི་དེ་ནི་དྲིན་ཆེན་པོ། འོ་དེ་དང་བཀའ་དྲིན་ཆེན་པོ་ཡིན་པ་ངོས་ཟིན། དེ་ནས་ཨ་ནི་ལུས་ལ་འཁོར་ནས་རེད་པ། ད་དལ་འབྱོར་གྱི་མི་ལུས་ཀྱི་སྦྱིན་པའི་ཐོག་མར་དྲིན་ཆེ། དེ་ནས་ཨ་ནི་ཟླ་བ་དགུ་ལོ་10་ནང་ནས་མར་ཨ་ནི་མ་ཡི་མངལ་ནས་མར་བཙིར་ཡོང་དུས་ཨ་ནི། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཟེར། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་འདི་ཨོ་མ་ཡི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་ད་ཐོབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་དྲིན་ཆེ་བ་རེད་མ་དེ། བར་དུ་ཨ་ནི་ཕྱིས་བཙས་མ་ཐག་ཏུ་ཨ་ནི་གང་ཡང་མི་ཤེས་པ་རེད། ད་ང་རང་ཚོ་མར་བཙས་མ་ཐག་ཏུ་གང་ཡང་མི་ཤེས་ཀྱི་ཤ་རྡོག་རྡོག་ཅིག་མ་གཏོགས་མེད་པ། དེ་ལྟ་བ་ཅིག་གཡོག་བཞག་ན་ཨ་ནི་ཅིག་ཟ་འགྲོ་གི་རེད། ཇ་གི་དེ་ནི་བས་ཟ་འགྲོ་གི་རེད་མ་གཏོགས་དེ་ནི་རང་གི་རང་མགོ་ཐོན་པ་ཅི་ཡང་མེད་པ་ཤ་རྡོག་རྡོག་ཅིག་ཡོད་རེད། འོ་ད་དེ་འདྲའི་གི་ལྟ་བུ་དེ་ཨ་ནི་ལུས་ཀྱི་དྲོད་རེད་བ། ལུས་ཀྱི་འགྲོ་འདུག་དང་ངག་གི་སྨྲ་བརྗོད་དང་སེམས་ཀྱི་བླང་དོར་ཅི་ཡང་མི་ཤེས་པ་སྐྱུག་བྲོ་བའི་གནས་དེ་ལ་ཟེར། ད་ང་རང་ཚོ་དང་པོ་སྐྱེས་ཡོང་དུས་དེ་འདྲ་ཅིག་ཡོད་རེད། ད་ཧ་ཅང་གི་མི་གི་ད་སྐྱུག་བྲོ་མདོག་ཁ་པོ་དེ་འདྲ་ཅིག་ལ། འོ་ད་དེ་ནི་མ་ཡི་དེ་ཡི་དེ་དབུལ་པོ་སྟེར་ཉེས་པ་དང་པོས་ད་མི་སྐྱོ་པོ་ཞེ་པོ་དེ་འདྲའི་ཟ་རྒྱུ་འཐུང་རྒྱུ་གང་ཡང་མེད་མཁན་སྤྲང་པོ་འདྲ་པོ་དེ་འདྲ་ཅིག་ཉི་མ་གཅིག་ལ་ཡང་ཨ་ནི་རིན་པོ་ཆེ་གི་གཏེར་ཅིག་རག་སོང་ད་དགའ་ཐག་ཆོད་ནས་པའི་ཡོང་གི་རེད་བ། དབུལ་པོ་སྟེར་ཉེས་པ་ལྟ་བུ་དེ་འདྲའི་མ་དེ་གི་ད་ཕྲུ་གུ་དེ་སྐྱེས་སོང་ལྟ་བུའི་བསམ་པ་བྱས་ནས་དགའ་སྤྲོ་དང་བརྩེ་སེམས་ཀྱིས་བྱི་དོར་བྱེད། གང་འོས་ད་བྱས་ཏེ་ཨ་ནི་པང་དུ་བླངས་ཟེར། ད་པང་དུ་ཚུར་ཉར། འོ་དེ་འདྲ་ཡོད་དོ་ནི་དགའ་སྤྲོ་བྱས་ནས། ཨ་ནི་སོར་མོ་10་ཡི་རྩེ་ལ་སྦྱར། ས་ལ་ཡང་བཞག་མ་ནུས་པའི་ཕྱིར་ནི་ལག་པ་གཉིས་ཀྱིས་སོར་མོ་10་ཡི་རྩེ་ལ་གཡེངས་ནས་འོ་ད་ཕར་གི་ཚུར་གི་བྱས་ནས་འོ་དེ་ལ་བྱམས་པོ་བྱེད་ཡག་གི་འོ་དེ་རེད། འོ་ན་ཤ་དྲོད་ལ་སྦྱར། མ་ཡི་གི་དྲོད་ལ་ཚུར་སྦྱར། འཇམ་པའི་སྟན་ལ་བཞག་སྟན་ཡིན་ན་ཡང་ད་རས་འདྲ་ག་རེ་ཡིན་ན་འཇམ་རིང་འཇམ་ཚད་ཡག་རིང་ཡག་ཚད་ཀྱི་གཙང་རིང་གཙང་ཚད་སྒང་ལ་བཞག་ནས་བྱེད་ཀྱི་རེད་མ་དེ་གི། དྲོ་ཡི་གོས་ཀྱིས་ལྕིབས། བརྩེ་བའི་སེམས་ཀྱིས་བསྐྱངས་ཟེར་དུས་མ་དེ་གི་དེ་བུ་དེ་མཐོང་ཡོང་དུས་རང་བཞིན་གྱི་བུ་གི་ད་རེད་བ་ད། དགོད་འཛུམ་འཛུམ་འདྲ་བོ་དང་བུ་གི་འཛུམ་མུར་མུར་བྱེད་ཡག་དེ་བའི་སེམས་ཀྱི་གཏིང་ནས་ཨ་ནི་བརྩེ་བ་ཡོད་རེད། འོ་ད་དེ་གི་དེ་ནི་འོ་ད་མ་དེ་གི་དེ་ནི་བརྩེ་བའི་སེམས་ཀྱིས་བསྐྱངས། བྱམས་པའི་མིག་གིས་བལྟས། མིག་གིས་ཕར་སྤུ་དེ་ལ་བལྟས་ཡོང་དུས་དགའ་བའི་མིག་གི་ལྟ་སྟངས་ཅིག་ཡོད་རེད། མིག་གི་ལྟ་སྟངས་དེ་ལ་མང་པོ་ཡོད། དགའ་བའི་མིག་གི་ལྟ་སྟངས་དང་མ་དགའ་བའི་མིག་གི་ལྟ་སྟངས་དང་ད་ག་ནང་བཞིན་རླུང་ལངས་པ་དང་འོ་ད་དེ་འདྲའི་གི་དུས་མིག་གི་ལྟ་སྟངས་ཁོ་རང་ནི་དེ་རྣམ་པ་རིག་བྱེད་ཀྱི་མིག་གི་ཁོ་དེ་ཡང་དེ་འདྲའི་ལྟ་ཡོད་ཙང་མ་དེ་གི་ཕྲུ་གུ་དེ་ལ་མིག་ལྟ་དུས་ནི་ཁོ་རང་གི་འཛུམ་མདངས་ཀྱི་མིག་གིས་བལྟས་ནས་འོ་ད་རེད་བ། བྱམས་པའི་མིག་གིས་བལྟས། དགའ་བའི་འཛུམ་གྱིས་བསུས། སྙན་པའི་མིང་ནས་བོས་ད་ནི་འོ་ད་བྱས། མངར་བའི་ནུ་ཞོ་ནུས་ཤིང་། འོ་ད་དེ་འདྲ་ཡོད་ན་ཤ་ལ་སྦྱར་ནས་ནུ་ཞོ། འོ་ད་དེ་འདྲ་དེ་འདྲ་བྱས་ནས་དེ་སྣབས་ལག་པས་ཕྱིས་ཆོག་པ་ཡང་ཕྲུ་གུ་ལ་གནོད་དོགས་ནས་ཁ་གིས་ཕྱིས། ད་སྤུ་གུ་གི་སྣབས་ལུད་དེ་ཚོ་ལག་པ་གིས་ཕར་ཕྱིས་ནས་ཕར་ཡང་ན་རས་རེ་དེ་འདྲའི་ཤོག་བུ་གིས་ཕྱིས་ཆོག་གི་རེད་དེ་ཡང་སྤུ་གུ་ལ་གནོད་གི་རེད་བསམ་ནས་ཁ་ཡིས་ཕར་ཕྱིས་ནས་ཕ་མ་ཟེར་མཁན་དེ་གིས་སྤུ་གུ་དེ་འདྲ་ཞིག་བསྐྱངས་ཡོད་རེད་ད། དེ་ནས་མི་གཙང་བ་ཤིང་ལ་སོགས་པས་བྲད་ཆོག་པའང་དེ་ནི་ཕྲུ་གུ་ལ་གནོད་དོགས་ནས་སྐྱུག་བྲོ་གང་ཡང་མེད་པར་ལག་པས་ཕར་ཕྱིས། བཙོག་པ་དང་གཅིན་སྐྱག་ཅིག་དང་ཚང་མ་ལོ་ཡ་འོ་དེ་ནས་པའི་ཤིང་དང་རྡོ་ལ་སོགས་པ་གིས་ཕར་བྲད་ཆོག་གི་རེད་དེ་འོ་ད་སྤུ་གུ་ལ་གནོད་གི་རེད་བསམ་པ་བྱས་ནས་དེ་ཚང་མ་བའི་ལག་པ་གིས་ཕར་ཕྱིས་ནས་གཙང་མ་བྱས་ནས་ཕར་ཕྱིས། དེའི་སྐབས་སུ་རང་ཉིད་ཉི་མ་གཅིག་གམ་ཆུ་ཚོད་གཅིག་ཙམ་རིང་ལ་ཡལ་བར་དོར་ནའང་ཟེར། དེ་འདྲ་ཅིག་གཡུག་བཞག་པ་ཡིན་ན་ཡང་ན་ཁྱི་ཡིས་ཟ་བ་ཡང་ན་མེ་ཆུ་གཡང་སོགས་ཀྱིས་འཇིག་པས་འཆི་བར་འགྱུར་བ་ལ་འོས་མེད་པས་ཟེར་བ། ཡལ་བར་དོར་ནས་མེད་ཀྱི་ཆུ་ཚོད་སྐར་མ་ཁ་ཤས་ཅིག་ལ་ཡང་གཡུག་བཞག་པ་ཡིན་ན་ཨ་ནི་ཁྱི་ཡིས་ཟས་འགྲོ་བ་དེ་གཡང་ལ་ཟག་འགྲོ་ཡ་ལ་སོགས་དེ་འདྲ་གི་ད་གསོན་པོ་གནས་ཐུབ་རྒྱུ་ཁག་པོ་རེད་བ། སྤུ་གུ་དེ། དེ་དག་ཐམས་ཅད་ལས་བསྐྱབས་ཏེ་ཕན་པའི་ཐབས་སྣ་ཚོགས་ཀྱིས་དེ་ནི་སྐྱོ་ངལ་མེད་པ་བྱས་ནས་ད་ལྟ་བར་དུ་ང་རང་ཚོ་ལ་ཡང་ཨ་ནི་ཕ་མས་ཡང་གསོས་ནས་འོ་དེ་འདྲ་བསྐྱངས་ཡོད་རེད། དེ་བ། རང་ཡང་དེ་ནས་བཀྲེས་སྐོམ་གྱི་དུས་སུ་བཟའ་བཏུང་དང་། འཁྱག་པའི་དུས་སུ་གོས་དང་། ཕོངས་པའི་དུས་སུ་ནོར་རང་གི་ཅིས་མི་འདྲ་བ་རྣམས་ཀྱི་སྤུ་གུ་ཕྲུ་གུ་ལ་ཕར་བྱིན། སོ་སོ་བེད་སྤྱོད་བཏང་མ་ཐུབ་མ་འདྲ་བ་དེ་ཚོ་གང་ག་སྤུ་གུ་ཕྲུ་གུ་ལ་བེད་སྤྱོད་བཏང་ཡ་བྱས། ཡོ་བྱད་དེ་རྣམས་ཀྱང་བདེ་བླག་ཏུ་རྙེད་ནས་འབྱུང་བ་མེད་ཀྱི། ཕ་མའི་ལག་ལ་ཡོད་པའི་ཡོ་བྱད་དེ་གའི་ལས་སླ་པོ་གཅིག་པུས་དེ་ནས་ལག་པ་ལ་འབྱོར་ཐུབ་པ་མ་རེད། དེ་ལས་བས་ནས་སྡིག་སྡུག་གཏམ་ངན་ཐམས་ཅད་ཁྱད་དུ་བསད་ནས་རང་སྲོག་ལ་ཡང་མ་བལྟས་པར་བྱས་ནས་ཤ་ཐང་ཐང་དུ་བཙལ་ནས་བདག་ལ་བརྩེ་བས་བྱིན་པ་རེད། དེ་གི་དེ་གང་ག་འོ་ད་དེ་འདྲ་ཡིན་པ་ཡིན་ཙང་ཕ་མ་དེ་ཞེ་དྲག་གི་ད་དྲིན་ཆེན་པོ། ཐ་ན་གཉིད་ཀྱི་ཚེ་ཡང་དེ་ནི་བུ་ལ་སེམས་པ་འབའ་ཞིག་གིས་སྔར་རྒྱུན་ལྟར་གྱི་དེ་ནི་ལྷོད་དེར་ཉམས་མི་ཕོད་རེད་བ་ད། སྤུ་གུ་དེ་གཅིག་རེད་འགྲོ་གི་རེད་བསམ་པའི་ཕྱིར་ནི་གཉིད་པའི་ལྷོད་ལྷོད་བྱས་ནས་ཁུག་མ་ཐུབ་པ་བྱས་ཕ་མ་ཟེར་མཁན་དེ་སྤུ་གུ་ལ་དེ་ནས་ འཚོས་ནས་བསྡད་ཀྱི་ཡོད། བུ་ན་ཚ་ལ་སོགས་པའི་སྡུག་བསྔལ་བྱུང་ན། བུ་ན་བ་ལས་ཀྱང་རང་ན་བ་དང་། བུ་འཆི་བ་ལས་ཀྱང་རང་འཆི་བ་དང་། བུ་སྡུག་པ་ལས་ཀྱང་རང་སྡུག་པ་ལ་བསམ་པ་དེ་ནས་ཐག་པ་ནས་དེ་བསྡམས་ཤིང་ཟེར། བསྡམས་པ་རེ་བྱེད་དགོས་ཡིན་ན་ཅིག་བུ་ན་ན་དགའ་གི་འདུག་ཁྱེད་རང་ན་ན་དགའ་གི་འདུག་ཟེར་ན། ང་ན་གི་ཡིན། བུ་མ་ན་རོགས་བྱེད་ཟེར། ཨ་ནི་ང་ལ་སྡུག་པ་མ་འོང་ཤོག་ཕྲུ་གུ་ལ་སྡུག་པ་མ་འོང་ཤོག་བསམ་པ་བྱས་བསྡམས་པ་བྱེད་ཐུབ་ཡག་གི་དེ་འདྲ་གི་ད་ཕ་མས་འོ་དེ་འདྲ་གི་སྤོབས་པ་ཡོད། བུ་འདིའི་ཚབ་ཏུ་ང་ན་ཆོག་པ། ང་ཤི་ཆོག་པ་ཟེར་ཞིང་དེ་བསམ་པས་དེ་ནི། ཐབས་སྣ་ཚོགས་བྱས་པ་སོགས་ཀྱིས་བསྐྱངས་པས་བར་དུ་དྲིན་ཆེ་བ་བསམ་པ་རེད། ད་མ་བཙས་ནས་བར་དུ་དེ་ནི་ཐོག་མར་དྲིན་ཆེ་བ། བར་དུ་དྲིན་ཆེ་བ། འདི་བསམ་སྙམ་དུ་བསམ། ནར་སོན་ཚེ་ད་ཡང་ཕྲུ་གུ་ཆེན་པོ་ཡང་ཆགས་ཡོང་དུས་ནར་སོན་ཚེ་ཟ་ལུགས་འགྲོ་ལུགས་འོ་ད་གཏམ་བཤད་ཚུན་ཆད་དེ་ནི་མཐར་དེ་ནི་རེད་བ། ད་རྩམ་ཟན་ཤུལ་བཞིན་གྱི་ཐབས་བསྟན་པའི་བསླབ་བྱ་སྙིང་ནས་སློབ་རེད་བ། ད་ཨ་ནི་ཟ་སྟངས་འདུག་སྟངས་འགྲོ་སྟངས་ཐ་ན་སྐད་ཆ་བཤད་པ་ཡན་དག་ནི་འོ་ད་མི་ལ་སྐད་ཆ་བཤད་པ་ཡན་དག་ནི་མི་དང་འབྲེལ་བ་བྱེད་དགོས་ས་ཡན་དག་ནི་ཕ་མས་བསླབས་ནས་འོ་འགྲོ་གི་ཡོད་རེད། ལ་ཉག་པོ་དེ་འདྲ་གི་ཐོག་ནས་དེ་ནི་བསླབ་བྱ་སྙིང་ནས་སློབ། ཚེ་འདི་ཡི་ཟས་གོས་སོགས་དང་ཕྱི་མའི་ཆོས་སྒར་གང་དུའང་ནི་གཏོང་མི་ནུས་པའི་ཁང་ཞིང་ནོར་རྫས་གང་ཡོད་ཐམས་ཅད་ཕངས་སེམས་མེད་པར་བུ་ལ་སྦྱིན་པ་ན་རང་ཉིད་ཀྱི་འདོད་དོན་རྣམས་འགྲུབ་པ་ལྟ་བུ་དགའ་སྤྲོ་ཚད་མེད་བྱེད་ཀྱི་རེད་ཕ་མ་གིས། སྡུག་བསྔལ་ཁྱད་དུ་བསད་ནས་བསགས་པའི་ནོར་རང་གི་ཤ་ལས་ཀྱང་དེ་ནི་གཅེས་པར་བཟུང་ནས་ནོར་ལོངས་སྤྱོད་དེ་ནི་མི་འདྲ་བའང་སྦྱིན་ཏེ། བུ་བུ་མོ་ལ་ཁྱིམ་འབོག་པ་དང་། ད་བུ་རེད་བ་ད་ཁྱིམ་པ་ཚོ་ཡིན་པ་ཡིན་ན་བུ་དང་བུ་མོ་ལ་སོགས་པ་དེ་ཚོ་ཨ་ནི་ཁྱིམ་ཐབ་ཀྱི་ཕ་གི་ད་སོ་སོའི་བསམ་པ་ནང་ལྟར་གྱི་ཐོག་ནས་ཡོང་བ་གི་ཐབས་ཤེས་སྣ་མིན་སྣ་ཚོགས་བྱས་ནས་ཡོང་དགོས་ཀྱི་འདུག་ཨ། མནའ་མ་བརྫངས་པ་དང་། དེ་ནི་བླ་མའི་དྲུང་དུ་བསྐྱལ་ནས་ཟེར་ཡང་། ཁ་ཤས་ཀྱིས་དེ་ནི་བླ་མའི་དྲུང་དུ་བསྐྱལ་ནས་རབ་ཏུ་བྱུང་བ། འོ་དེ་མིན་གྱི་དེ་ནི་ཕ་གི་ཁྱིམ་ཐབ་དང་དེ་ཚོ་ལ་ཡང་འོ་ད་བྱས་ནས་པ་འཇིག་རྟེན་གྱི་འགྲོ་སྟངས་དེ་ཚོ་ད་ཡག་རེད་ཡག་ཚིག་གང་གཟབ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 ་བྱས་ནས་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པའི་སྒོར་བཅུག་པ། ཟས་གོས་གནས་མལ་སོགས་ཀྱི་མཐུན་རྐྱེན་ཐམས་ཅད་བསྒྲུབས། གནས་སྐབས་དང་མཐར་ཐུག་གི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཚུགས་པ་དེ་ཨ་ནི་ཕ་མས་བྱས་པ་རེད། དེ་འདྲ་ཡིན་ཙང་མདོར་ན་མ་རང་ལ་འཁོས་ཀ་དང་ནུས་པ་གང་ཡོད་པ་བསྟུན་པའི་དེ་ནི་ཕན་པ་དང་བདེ་བ་ཚད་མེད་པ་དེ་ཨ་ནི་བསྒྲུབས་ཡོད་རེད། ད་རང་གི་ཆེད་དུ། གནོད་པ་དང་སྡུག་བསྔལ་ཚད་མེད་པ་ལས་བསྐྱབས་པའི་ཐ་མར་ཡང་དེ་ནི་དྲིན་ཤིན་ཏུ་ཆེ་སྙམ་དུ་འོ་ད་ཚེ་འདི་གི་མ་གི་དེ་ནི་དྲིན་དེ་བསམ་བློ་བཏང་། ཚེ་འདི་མའི་མ་དེ་ནི་དྲིན་དེ་ཐོག་མཐའ་བར་གསུམ་དུ་ཡང་རང་ལ་དྲིན་གྱིས་བསྐྱངས་པ་དེ་འོ་ད་དེ་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་ཡོང་དུས་གང་ལ་ཨ་ནི་ག་རེ་གོ་ཡོང་གི་རེད་ཟེར་ན། ཨ་ནི་ཕ་མ་ལ་ད་དྲིན་གསོ་རྒྱུ་དེ་བསམ་བློ་བཏང་གི་རེད། གོ་ཡོང་གི་རེད། དྲིན་གསོ་རྒྱུ། ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཐོག་མཐའ་བར་གསུམ་ནས་ད་དངོས་གནས་དྲང་གནས་ད་ལྟ་བར་དུ་འོ་ད་འདི་ནས་མི་ཡི་གྲལ་ལ་ཡར་ཚུད་པ་དེ་ཕ་མའི་བཀའ་དྲིན་རེད་བསམ་པ་དྲན་ཡོང་དུས་གང་ལ་ཨ་ནི་ཕ་མ་ལ་དྲིན་གསོ་བྱེད་ཡ་དྲིན་ལན་འཇལ་ཡ་ཟེར། ད་དྲིན་ལན་འཇལ་ཡ་བསམ་བློ་བཏང་དགོས་རེད། འོ་ད་དེའི་དེ་ནི་བསམ་བློ་འཁོར་ནས་ཕ་མ་ལ་དྲིན་ལན་གསོ་ཡ་དང་ཕ་མའི་ཆེད་དུ་ཨ་ནི་རང་གི་བས་འོ་ད་གང་བཟང་བཟང་གང་ཡག་ཡག་འོ་ད་དེ་བྱེད་ཐུབ་པ་བྱུང་བ་ཡིན་ན་ཨ་ནི་ཁ་སང་ག་ཡིན་ཞུས་པ་ནང་ལྟར་གྱི་ད་ང་རང་ཚོ་ཆོས་ཀྱི་ཉམས་ལེན་ཟེར་ན་རྩ་བ་འོ་ད་དེ་འདྲ་གཅིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་དེ་ནི་བས་རྩ་བ་སྦྱང་ཡ་དེ་ཨ་ནི་ཕ་མ་མ་ཤེས་པ་དང་མ་ལ་དྲིན་གསོ་བ་དང་དྲིན་དྲན་པ་དེ་ཚོ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་རེད་འདུག་བ། ངས་ཁ་སང་ཞུས་པ་ནང་ལྟར་གྱི་དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་རྩ་བ་ཉམས་ལེན་གྱི་རྩ་བ་དེ་ནི་ཕ་མ་ལ་དྲིན་ལན་གསོ་ཡ། ཕ་མ་ལ་བྱམས་སྐྱོང་བྱེད་ཡ། ཕ་མ་ལ་དེ་ནི་བི་གའི་ག་རེ་ཟེར་དགོས་རེད། གང་ཡག་ཡག་དང་གང་དགའ་དགའ་འདྲ་པོ་བྱེད་ཐུབ་ཡ། ཚེ་འདིའི་ཕ་མ་ཡོད་པའི་གནས་སྐབས་ལ་རང་ཉིད་ཀྱིས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དྲིན་ལན་འཇལ་བ་ཞིག་བྱུང་ན་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཕ་མ་ཡོད་ཚད་རིང་ག་དེ་ལ་དེ་ནི་སོ་སོ་གི་དངོས་གནས་དྲང་གནས་ཀྱི་བ་དང་གང་ཐུབ་ཐུབ་ཀྱི་དེ་ནི་ཕ་མས་ཡ་ད་ཕྱོགས་ལ་ཕར་བཏང་ནས་དྲིན་ལན་གསབ་ཐུབ་ཡ་འོ་དེ་འདྲ་དགོས་རེད། འོ་ད་དེ་འདྲ་ཡིན་ཙང་ད་དེ་ལ་མྱོང་བ་ཐོན་པ་ན་ཨ་ནི་ག་རེ་དགོས་རེད་ཟེར་ན། ཕ་ལ་སོགས་པའི་གཉེན་རྣམས་ཟེར་ན་མ་དེ་ལ་བཀའ་དྲིན་ཆེན་པོ་དེ་དྲན་ཡོང་དུས་ཨ་ནི་ཕ་དེ་དང་གཅིག་པ་གཅིག་རྐྱང་རེད། དེ་ལ་ཁག་པ་བསྐྱུར་ནས་ཕ་མ་ཟེར་མཁན་དེ་རང་ལ་དྲིན་དེ་ཆེ་བ་དང་ཐོག་མཐའ་བར་གསུམ་དུ་འོ་ད་གཅིག་པ་གཅིག་དེ་ནས་གཉེན་ལ་དམིགས་ནས་དེ་ནས་བདག་གི་འོ་ད་ཕ་ལ་སོགས་པའི་གཉེན་བཤེས་འདི་རྣམས་ཀྱིས་ཀྱང་རང་ལ་དེ་ནི་སྐྱེ་བ་འདིར་ཕན་པ་བསྒྲུབས་ཤིང་གནོད་པ་བསལ། ཚེ་རབས་ཐོག་མ་མེད་པ་ནས་བདག་གི་མ་བྱས་པ་གྲངས་ལས་འདས་ཤིང་མ་ནམ་ཞིག་པའི་ཚེ་ན་ཚེ་འདི་ཡི་མ་ཡིས་ཇི་ལྟར་དྲིན་གྱིས་བསྐྱངས་པ་བཞིན་དུ་དྲིན་གྱིས་བསྐྱངས་པ་ནི་དྲིན་ཤིན་ཏུ་ཆེ་སྙམ་དུ་བསམ། དེ་ལ་མྱོང་བ་ཐོན་པ་ན་དེ་ནི་ཕ་མས་སེམས་ཅན་རྣམས་ལ་དམིགས་ནས་ད་ལྟ་བདག་དང་འདི་རྣམས་ལ་ཡང་འབྲེལ་བ་མེད་པ་འདྲ་ཞིག་འདུག་མོད། འདི་རྣམས་ཀྱིས་ཚེ་རབས་ཐོག་མ་མེད་པ་ནས་བདག་གི་མ་བྱས་པ་གྲངས་ལས་འདས་ཤིང་མ་ནམ་ཞིག་པའི་ཚེ་དེ་ནི་ཚེ་འདི་ཡི་མ་བཞིན་དུ་དྲིན་གྱིས་བསྐྱངས་པས་དྲིན་ཤིན་ཏུ་ཆེ་སྙམ་དུ་བསམས་ནས་དེ་ནི་མ་མས་སེམས་ཅན་ལ་དམིགས། དེ་ལ་མྱོང་བ་ཐོན་པ་ན་ནི་དགྲ་ལ་ཕར་དམིགས་ཏེ། ད་ལྟ་འདི་དགྲ་བཟུང་བ་འདི་ཅི་ཞིག་བྱ། འོ་ད་ཚེ་འདི་ཚེ་རབས་རེད་བ། ད་འདི་ཡི་ཚེ་རབས་ཐོག་མ་མེད་པ་ནས་བདག་གི་མ་བྱས་པ་གྲངས་ལས་འདས་ཤིང་། འོ་ད་ནི་མ་ནམ་བྱས་པའི་ཚེ་ཡང་དེ་ནི་ཕན་པ་དང་བདེ་བ་ཚད་མེད་པར་བསྒྲུབས། གནོད་པ་དང་སྡུག་བསྔལ་ཚད་མེད་པ་ལས་བསྐྱབས། ཁྱད་པར་བདག་གི་དེ་ནི་འདིར་མེད་ན་ཅུང་ཟད་ཀྱང་ནི་སྡོད་མི་ཚུགས་པ་དང་། འདིས་ཀྱང་བདག་མེད་ན་ཅུང་ཟད་ཀྱང་སྡོད་མི་ཚུགས་པ་ལྟ་བུ་ཡིད་གཅུགས་པ་གྲངས་ལས་འདས་པ་ཞིག་བྱས་ཡོད་རེད། གཉེན་གྱི་མཐར་ཐུག་པ་བྱས་ནས། ད་ལྟ་གནས་སྐབས་འདི་འདྲ་གྱུར་པ་ནི་ལས་ངན་པའི་དབང་གིས་ཡིན་འདུག་གཞན་དུ་ན་དྲིན་གྱིས་བསྐྱངས་པའི་མ་ཤ་སྟག་ཡིན་སྙམ་དུ་ད་དགྲ་ཡི་ཕྱོགས་ལ་ཕར་དམིགས་ནས་འོ་ན་དེ་བསམ་བློ་བཏང་། ད་དེ་ལ་དེ་ནས་དགྲ་གཉེན་བར་གསུམ་ལ་དེ་ནས་དེ་ལྟ་བུ་བསྒོམས་པས་དེ་ནས་དེ་ལ་མྱོང་བ་ཐོན་པ་ན། སེམས་ཅན་ཐམས་ཅད་ཀྱིས་ཀྱང་དེ་ནི་སྔར་གྱི་གྲངས་དེ་ནས་རང་གི་མ་བྱས་ནས་ཚེ་འདི་ཡི་མ་བཞིན་དུ་དྲིན་གྱིས་བསྐྱངས་པ་འདྲ་བ་ཡིན། དེ་ལྟར་སེམས་ཅན་ཐམས་ཅད་ཀྱིས་མི་ཡི་རྟེན་ལ་རང་གི་མ་བྱས་པ་གཅིག་པུ་གྲངས་ཀྱིས་མི་ཆོད། དེའི་ཚེ་ཡང་ད་ལྟ་མ་བཞིན་དྲིན་གྱིས་བསྐྱངས། དེ་བཞིན་དུ་འགྲོ་བ་གཞན་གྱིས་ཀྱང་དེ་ནི་མ་བྱས་སྐབས། ཀྱང་དེ་ནས་རི་དྭགས་ལྟ་བུའི་སྐྱེ་བའི་ཚེ་ཡང་དེ་ནི་དེ་ཡི་མར་བྱས་ཏེ་ད། བྱམས་པའི་ལས་མཐའ་དག་དེ་ནི་ལྕེ་ཡིས་ལྡག་པ་ཚུན་ཆད་ཀྱིས་དེ་ནི་བྱམས་པས་བསྐྱངས། མ་ཟེར་མཁན་དེ་དུད་འགྲོ་སེམས་ཅན་དེ་ཚོ་ཡིན་པ་ཡིན་ན་རང་གི་ཕྲུ་གུ་དེ་སྐྱེ་ཡོང་དུས་གང་ནས་ལམ་སང་བས་ད་ལྕེ་གཞན་དག་གམ་བྱེད་ཐུབ་ཡ་གང་ཡོད་མ་རེད། ལྕེ་ལྡག་བྱས་ནས་ཕི་ལས། དེ་ནི་རྣམ་འགྱུར་མི་འདྲ་ཅིག་བྱེད་ཡ་འདུག་བ། བརྩེ་བའི་རྣམ་འགྱུར་ཟེར་མཁན་དེ་ཁོ་དེ་གཞན་ལ་མི་འདྲ་ཅིག་བྱེད་ཡ་འདུག་བ། འོ་ད་ནི་ཨ་ནི་རང་གི་ཕྲུ་གུ་དེ་ལ་སེམས་ཅན་གཞན་དག་གིས་གནོད་པ་བྱེད་ཡོང་དུས་གང་ནས་ཨ་ནི་མ་བསྟན་པའི་ཚ་གི་ཚིག་གི་བྱས་ནས་སོ་སོའི་སྲོག་ཞིག་ལ་ཕར་བཏང་ཐུབ་ཡ་གི་དེ་འདྲའི་སྐད་ཞིག་ལ་རྒྱག་ཡོང་དུས་གང་ནས་འོ་ད་མི་འདྲ་བ་ཞིག་སྐད་ཅིག་འོ་ད་ཁོ་བརྩེ་བའི་བི་ཡ་ད་ཞེ་དྲག་གི་ཨ་ནི་ཕྲུ་གུ་དེ་ལ་བརྩེ་བ་ཡོད་བསྡད་པ་ཅིག་ཇི་ལྟར་ད་སེམས་ཅན་ག་འདྲ་ཅིག་གིས་ང་རང་ཚོ་ལུས་བླངས་པ་ཡིན་ན་དེ་མ་བྱས་པའི་གནས་སྐབས་ལ་ཕྲུ་གུ་དེ་ལ་དེ་ནི་བརྩེ་བ་ཡོད་པ་འདྲ་འདྲ་རེད། ཁ་གྲག་ཤེས་ཀྱི་ཡོད་མ་རེད་མ་གཏོགས་སེམས་ཀྱི་གཏིང་ནས་བརྩེ་བ་ཡོད་པ། འོ་ལྕེ་ལྡག་ཚུན་ཆད་ཀྱི་བྱམས་པས་བསྐྱངས་ཟེར་འདུག་བ། བྱ་བྱིའུ་ལྟ་བུ་མ་བྱེད་སྐབས་ཀྱང་ཟླ་བ་གཅིག་ཙམ་གཤོག་པས་རུམ། སྒོ་ང་མར་བཞག་ཡོང་དུས་གང་ནས་ཟླ་བ་རེ་རེ་ཙམ་དེ་འདྲ་བའི་གཤོག་པ་ནང་ལ་རུམ་བྱས། ཨ་ནི་ཕ་མ་གཉིས་པོ་དེ་ལེ་ལན་བྱས་བྱས་ནས་ཨ་ནི་འོ་ད་དེ་གཤོག་པ་འོག་ལ་རུམ་བྱས་ནས་བསྡད་ཀྱི་འདུག་བ། ཨ་ནི་མི་ཡི་དབྱུག་པ་སོགས་ཀྱིས་དགྲ་བྱས་པ་ནའང་བྱིའུ་དེ་ལ་ཡང་རང་ཉིད་གཤོག་པ་ཡོད་པས་འཕུར་ནུས་ཡོད་ཀྱང་ཟེར། ཁོ་གཤོག་པ་ཡོད་རེད། འཕུར་ཆོག་གི་རེད་བ། འཕུར་འགྲོ་གི་རེད་དེ་ཆོག་གི་རེད་དེ། ཨ་ནི་བུ་ལ་གཅེས་ནས་སྲོག་ཀྱང་ཡལ་བར་དོར་ནས་ཨ་ནི་སྲུང་བསྡད་ཀྱི་འདུག་བ། རེད་བ་ད། ཕྱིས་ནས་ཨ་ནི་བུ་གཅིག་ནི་རེད་ད། ཕྱིས་ནས་དེ་ནི་འབུ་གཅིག་ལས་མ་རྙེད་ནའང་སྦྱིན་ནས་གསོ་བར་བྱས། ད་བྱིའུ་དེ་གིས་དེ་ལྟར་ཐེངས་རེ་ཐེངས་གཉིས་ཙམ་མིན་པར་གནས་སྐབས་ཐམས་ཅད་དུ་དྲིན་གྱིས་བསྐྱངས་པ་ལ་དེ་ནི་གྲངས་ཀྱིས་མི་ཆོད། འོ་ད་དེ་རེད། ད་གྲངས་ཀྱིས་མི་ཆོད། ཡ་འོ་ད་དེ་བཞག་འོ་ད་དེ་རིང་དེ། འོ་ད་གོང་དུ་གང་ཞུས་པ་ལྟར་གྱི་ཕྱག་ལེན་ནས་བསྟན་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད།